དེ་ཆོས་ཚོགས་འགན་འཛིན་རྒན་ཨོ་རྒྱན་ལགས་འདི་གསུངས་འདུག་དེ་མཎྜལ་ཅིག་ཆོས་ཚོགས་ཀྱི་ལུགས་སྲོལ་བྱས་ནས་མཎྜལ་ཕུལ་ཡོད་རེད། ཨ་ནི་དེ་ང་ཚོས་རྟེན་འབྲེལ་ཡོང་སོང་འདོན་ཚར་བ་དང་ཨ་ནི་མཎྜལ་ཕུལ་ཞིག་འདི་བྱས་ནས་ད་རྒན་ཨོ་རྒྱན་ལགས་འདི་གསུངས་འདུག་འོ་འདི་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཾ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏད། ནི་རོ་དྷ། ཨེ་ཝཾ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཾ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏད། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཾ། ཧེ་ཏུམ་ཏེ་ཤཾ། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། འོ་ན་སོ་ད་བྱས་ནས་འོ་འདུག་སེ། ད་དེ་འདི་རུ་བྱས། འོ་རེད། ད་འོ་དེ་ག་ཚོད་རེད། ད་འདུག་སེ་མ། ད་ལྟ་སངས་རྒྱས་བཅོམ་ལྡན་འདས་ད་འཛམ་བུ་གླིང་དེ་བྱོན་བྱས། དེ་ནས་ད་ལྟ་ད་བྱ་རྒོད་ཕུང་པོ་འདི་ག་ཚོད་རེད་དེ། བྱང་ཆུབ་ཤིང་དྲུང་འོག་ལ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་གནང་། མངོན་པར་རྫོགས་པར་སངས་རྒྱས་གནང་བྱས། ད་སངས་དགོས་རྒྱུ་མཚན་གཙོ་བོ་སངས་རྒྱས་དགོས་རྒྱུ་མཚན་གཙོ་བོ་འདི་ཡིན་པ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་བྱས་ནས། ད་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་གསུངས་པ་ཡིན་ནི། ད་ག་ན་ཡིན་སྟོན་པ་བདེ་གཤེགས་སྐྱོབ་ཟེར་ནས་སྐྱོབ་ཡ་ཆེད་དུ་རེད། ད་རང་གི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བདེན་བཞིའི་གནས་ལུགས་ཇི་ལྟར་བས་ཁོ་རང་ཁོང་དུ་ཆུད། ད་ག་ན་ཡིན་ཅིག་དེ་ཁོང་དུ་ཆུད་ནས་ཉམས་མྱོང་ཐོག་ནས་སྒོམ་སྐྱོན་གནང་། སྒོམ་སྐྱོན་གནང་བྱས་ནས་ཅིག་སོ་སོའི་ཐུགས་རྒྱུད་ཀྱི་ཉོན་སྒྲིབ་ཤེས་སྒྲིབ་ཐམས་ཅད་ཕར་དག་པར་བྱས། དང་སེམས་ཀྱི་སྐྱོན་ཐམས་ཅད་ཕར་དག་པར་མཛད་ནས། ཨ་ནི་གནས་མཆོག་རྡོ་རྗེ་གདན་ད་ལྟ་མངོན་པར་རྫོགས་པར་སངས་རྒྱས་པ་རེད་ཅེས། ད་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ག་ནས་བདེ་གཤེགས་བྱས། ད་བདེ་གཤེགས་རྗེས་ལ་བདེ་གཤེགས་ཟེར་ན་ད་སངས་རྒྱས་བཅོམ་ལྡན་འདས་སྐུ་སྒེར་ཆ་ནས་བྱེད་ཀྱི་ཡིན་ན་ཨ་ནི་དེ་ག་ཚོད་ད་ཡ་གི་བདེ་བར་གཤེགས་པ། ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་འདྲའི་གི་ཨ་ནི་བདེ་བའི་ས་ལ་གཤེགས་པ་རེད་ཞེས་བདེ་གཤེགས་བཤད། ད་གཤེགས་ཚར་ནས་ཨ་ནི་སྐྱོབ་པ་བདེ་གཤེགས་སྐྱོབ་པ་བྱས་ནས། ད་རེད་དེ་མངོན་པར་རྫོགས་པར་སངས་རྒྱས་ཟིན་ནས་ཨ་ནི་བདེན་བཞིའི་གནས་ལུགས་བསྟན་པའི་སྒོ་ནས་སྐྱོབ་པར་མཛད་དགོས་ཀྱི་ཡོད་རེད། ད་ཆོས་གསུངས་ནས་ད་སྐྱོབ་པར་མཛད་དགོས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་དེ་ཆོས་མ་གསུངས་པ་བྱས་བྱས་ཉི་མ་49བཞུགས་པ་རེད། རྡོ་རྗེ་གདན་རང་ལ། ད་ད་ལྟ་རྡོ་རྗེ་གདན་ནང་ལོགས་ལ་འདི་ཡ་གི་མཆོད་རྟེན་རིན་པོ་ཆེ་ནང་ལོགས་ལ་ཐེབས་ཡིན་ན་ནང་ལོགས་ལ་འདི་ད་ལྟ་ག་ཚོད་རེད། སྦྱར་པང་དེ་རེད་འདུག་བ། དེ་རྡོ་སྒང་ན་རྡོ་བརྐོས་བརྒྱབ་འདུག་བ། འདི་ལ་སངས་རྒྱས་བཅོམ་ལྡན་འདས་བདུན་ཕྲག་གཅིག་བཞུགས་པ་རེད། དེར་བདུན་ཕྲག་གཅིག་བཞུགས་པ་རེད་ཟེར་འདུག་བ། འོ་དེ་རེད་ཅེ་ན་གང་ལྟར་ཞག་49འི་རིང་ལ་བཀའ་ཆོས་མ་གནང་ནས་བཞུགས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་ཆོས་མ་གནང་ནས་བཞུགས་པ་རེད། ད་འདི་ལོ་རྒྱུས་དེ་མཁྱེན་དགོས་རེད། ད་ལོ་རྒྱུས་སྟོང་ཉིད་ལྟ་བ་དེ་གལ་ཆེན་པོ་རེད། བྱང་ཆུབ་སེམས་གལ་ཆེན་པོ་རེད། མཉམ་དུ་ལོ་རྒྱུས་དེ་མཁྱེན་དགོས་རེད། བྱས་ནས་ཨ་ནི་ ཅིག་ག་ཟེར་རེད། ད་ང་རང་ཚོ་མི་དཀྱུས་མས་བྱས་པ་ཡིན་ན་ད་དེ་འདྲ་ཡོང་སྟངས་ཡོད་མ་རེད། ཡོང་སྟངས་ཡོང་སྲིད་ཀྱི་མ་རེད་བསམ་པ་དྲན་གྱི་ཡོད་རེད་དེ། ད་འདི་ང་རང་ཚོའི་བསམ་སྤྱོད་ལས་འདས་པ་རེད། དེ་ནི་ཡོང་ཡ་ཡོད་རེད། ཨ་ནི་ལྷ་ཡི་རྒྱལ་པོ་བརྒྱ་བྱིན་དང་ལྷ་ཡི་རྒྱལ་པོ་ཚངས་པ། ལྷ་ཡི་རྒྱལ་པོ་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས། ཨ་ནི་ཁོ་རང་ཚོ་ད་ལྷ་ཡི་རྒྱལ་པོ་ཚོ་ལ་ད་ལྷ་ཚོ་ལ་མངོན་ཤེས་ཡོད་པ་ཡིན་ཙང་མངོན་ཤེས་མར་བལྟས་ཡོང་དུས། ཨ་ནི་ཅིག་འཛམ་བུ་གླིང་འདིའི་སྒང་ལ་རྒྱལ་སྲས་དོན་གྲུབ་མངོན་པར་རྫོགས་པར་སངས་རྒྱས་ཟིན་པ་འདི་ཁོ་ཚོས་མངོན་ཤེས་མཁྱེན་པ་རེད། མངོན་ཤེས་མཁྱེན་ནས། ཨ་ནི་ཅིག་ག་ཟེར་རེད། དེ་ང་ཚོའི་གྲོགས་པོ་དེ་དེ་ཞིག་མ་འདྲ་སོང་སྐུ་ངོ་དེ། ཨ་ནི་ག་རེ་མ་འདྲ། ཁྱེད་རང་གི་དེ་སྐྱོན་རེད། དེ་ཨེར་ཕོན་ཨ་རེ་སྐུ་ངོ་དེ། སྲིད་དོན་སྐུ་ངོ་དེ་ས། ཧེ་ལོ་ཧེ་ལོ། གོ་འདུག་གོ་འདུག་ས་གོ་འདུག་ལ། དེ་སྐྱོན་ཡིན་ན། ཁ་ཤས་མོ་བཱལ་ལེན་དགོས་ཀྱི་ད། ཨ་མ་སྒྲོལ་མ་ལྷ་མོ་གོ་འདུག་བོད་སྐད་གོ་འདུག་ལ་དྭགས་སྐད་གོ་འདུག་ལ། ལ་དྭགས་སྐད། ལགས་སོ། གོ་འདུག་ཚེ་རིང་གོ་འདུག་གོ་མི་འདུག་གོ་འདུག་ཨོ་ཡ། ཨོ་དེ་བྱས། གྲོགས་ལ་ལོག་ཟིན་པ། ལོག་ཟེར། How old are you? 15, okay, 14, 15. ད་གཅིག་ག་བ་རེད། གཅིག་ལོ་7་གཅིག་འབྱོར་རེད། ཨོ། དེ་དང་ཆུང་ཤོས་དེར་འདུག་བཀའ་དྲིན་རིམ་ལ་ཧོ་ཡེ། བཀའ་དྲིན་རིམ་ལ་ལག་པ་བརྐྱངས། ཡར་ལངས་དང་། བཀའ་དྲིན་རིམ་ལ་ད་ལོ་8་རེད། ཨོ་རེད། ལོ་8་རེད། ལོ་ག་ཚོད་རེད། ལོ་8་ཡིན་པ་ལས། བཀའ་དྲིན་བོད་སྐད་རྒྱག་རེད་ད། ཨོ། ལགས་སོ། ཐུགས་རྗེ་གནང་ཞུ། ཨོ་ལགས་སོ། ད་བྱས་ན་དེ་གྲོགས་པོ་མིང་ག་རེ་ཟ། མིང་ག་རེ། སྐལ་བཟང་བསྟན་འཛིན། བསྟན་འཛིན་སྐལ་བཟང་། ཨོ་ལགས་སོ། ད་དེ་ཡིན་ད། ལྷ་ཡི་རྒྱལ་པོ་ད་ལྷ་ཡི་དབང་པོ་ལྷ་ཡི་རྒྱལ་པོ་ཨ་ནི་བརྒྱ་བྱིན་དང་ཚངས་པ། ཁོ་རང་ཚོ་དེ་མངོན་ཤེས་ཀྱིས་མར་གཟིགས་ཡོང་དུས་ཙམ་པར་ད་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཟིན་ཤག་མངོན་པར་རྫོགས་པར་སངས་རྒྱས་ཟིན་ཤག་དེ་ཉི་མ་49འི་རིང་ལ་གསུང་ཆོས་མ་བཀའ་ཆོས་མ་གནང་ཞུ་རེད། ད་གསུང་ཆོས་མ་གནང་ཞུ་རེད་བ། ཨ་ནི་འོ་དེ་འདྲ་བྱས་ནས་ཨ་ནི་ལྷ་ཡི་རྒྱལ་པོ་ད་ལྷ་ཡི་རྒྱལ་པོ་དང་ཚངས་པ་དང་བརྒྱ་བྱིན། ད་ཚངས་པ་དང་བརྒྱ་བྱིན་ཟེར་ལབ་པ་ཡིན་ད་མུ་སྟེགས་པའི་ད་ལྟ་ཧིན་དུ་དེ་ཚོ་གི་ད་ལྷ་རང་བརྩི་གི་རེད་བ། ལྷ་ད་ལྷ་རེད་བ། ལྷ་རེད། ལྷ་དེ་ལ་གཉིས་ཡོད་རེད། ལྷ་ལ་གཉིས་ཆགས་པ་རེད་ད། ལྷ་ལ། ལྷ་ལ་གཉིས་ཆགས་པ་རེད། ལྷ་ཟེར་སོང་ད་འགྱུར་མང་པོ་ཡོང་འདུག་བ། ཌི་ཨེ་ཊི་ཟེར་གཅིག་འགྱུར་གི་འདུག་གོཌ་ལ་གཅིག་འགྱུར་གི་འདུག་གོཌ་གོཌ་ཟེར་གཅིག་འགྱུར་གི་རེད། གོཌ་ལ་གཅིག་འགྱུར་གི་རེད། གོཌ་དེ་ལ་ཡང་དེ་པོ་ལི་ཐི་ཨི་ཛམ་མོ་ནོ་ཐི་ཨི་ཛམ་ཟེར་གི་འདུག་དེ་འདྲའི་གོཌ་དཀོན་མཆོག་གཅིག་མ་གཏོགས་ཁས་མ་ལེན་མཁན། དཀོན་མཆོག་མང་པོ་ཁས་ལེན་མཁན་དེ་འདྲ་ཡོང་གི་འདུག་བ། དེ་ཡིན་པ་ཡིན་ཙང་ད་དེ་ད་ལྟ་རྒྱ་གར་ནང་བྱས་པ་ཡིན་ན་ཧིན་དུ་ཆོས་ལུགས་མང་ཆེ་བ་པོ་ལི་ཐི་ཨི་ཛམ་ཡིན་ཟེར་བ་རེད་ད། པོ་ལི་ཐི་ཨི་ཛམ་ཁ་ཏོན་དཀོན་མཆོག་དཀོན་མཆོག་ཟེར་བ་ད་ལྷ་མང་པོ་ཁས་ལེན་མཁན་བྱས་ནས་འོ་དེ་འདྲ་ཅིག་རེད། ད་བྱས་ནས་ཨ་ནི་འདི་ག་ཚོད་རེད་ད། ནང་པའི་གི་ཚངས་པ་དང་བརྒྱ་བྱིན་ཁས་ལེན་གི་རེད། ནང་པའི་ཚངས་པ་བརྒྱ་བྱིན་ཁས་ལེན་གི་རེད། མུ་སྟེགས་པའི་གི་ཚངས་པ་བརྒྱ་བྱིན་ཁས་ལེན། མུ་སྟེགས་པ་དང་ཚངས་པ་བརྒྱ་བྱིན་ཟེར་སོང་བ་ལ་བས་དངོས་གནས་རང་ཅིག་ང་རང་ཚོ་སངས་རྒྱས་བརྩིས་པ་ན་ཁོ་ཚོས་བརྩི་གི་ཡོད་རེད་བ། ད་དོན་ངོ་མའི་གནས་ཚུལ་བྱས་པ་ན་ཚངས་པ་བརྒྱ་བྱིན་དེ་ཚོ་སྤྱིའི་ཆ་ནས་བྱེད་ཀྱི་ཡིན་ན་ཨ་ནི་འཇིག་རྟེན་པའི་ལྷ་ཡིན་ཟེར་བ་རེད། ལྷ་ལ་གཉིས་ཡོད་རེད། འཇིག་རྟེན་པའི་ལྷ་དང་འཇིག་རྟེན་ལས་འདས་པའི་ལྷ་ཟེར་གཉིས་ཡོད་རེད། འཇིག་རྟེན་པའི་ལྷ་ཟེར་བ་ཡིན་ན་ད་གང་ལྟར་ཡིན་ག་དེ་ག་དེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ། བོ་དྷི་སྭཱ་ཧཱ་ཟེར་ལྔ་འདུག་བ། ལྔ་ཡི་ནང་ལོགས་ནས་དེའི་གསུམ་པ་དེ་དེ་མཐོང་ལམ་ཟེར་བ་རེད་བ། པཱ་ར་ག་ཏེ་ཟེར་མཐོང་ལམ། མཐོང་ལམ་རྒྱུད་ལ་སྐྱེས་མེད་ན། མཐོང་ལམ་ཡན་ཆད། མཐོང་ལམ་དང་མཐོང་ལམ་ཡན་ཆད་རྒྱུད་ལ་སྐྱེས་མེད་ན་འཇིག་རྟེན་པ་ལྷ་ཆགས་ཀྱི་ཡོད་རེད། འཇིག་རྟེན་པ་ཆགས་ཀྱི་ཡོད་རེད། ད་ནི་ང་རང་ཚོ་འཇིག་རྟེན་པ་ཟེར་གྱི་ཡིན་ན་ད་མི་དཀྱུས་མ་ཟེར་ཤེས་པ་དེ་སྐད་ཆ་མ་རེད། འཇིག་རྟེན་པ་ཟེར་སོང་སྟོང་ཉིད་མངོན་སུམ་དུ་མ་རྟོགས་པ། སྟོང་ཉིད་མངོན་སུམ་དུ་མ་རྟོགས་པའི་གང་ཟག་ལ་འཇིག་རྟེན་པ་ཟེར་གྱི་ཡོད་རེད། སོང་ཙང་ལྷ་ཡི་ནང་ལོགས་ལ་འཇིག་རྟེན་པའི་ལྷ་མང་པོ་ཡོད་རེད། ད་ཚངས་པ་དང་བརྒྱ་བྱིན་ནང་ལོགས་ལ་ཡང་ཚངས་པ་དང་བརྒྱ་བྱིན་གཅིག་ལ་གཅིག་མ་རེད། ཚངས་པ་དང་བརྒྱ་བྱིན་མང་པོ་ཡོད་རེད་ད། ཚངས་པ་བརྒྱ་བྱིན་དཔེ་མང་པོ་ཡོད་རེད། འཇིག་རྟེན་ཁམས་ཁོ་རང་གྲངས་འདས་པ་ཡོད་རེད་པ། ད་ག་རེ་བྱས་པ་ཟེར་དུས། ཚངས་པ་དང་བརྒྱ་བྱིན་ནང་ལོགས་ལ་ཡང་འགའ་ཤས་ནང་པའི་ཆོས་ཁས་ལེན་མཁན། ཁ་ཤས་ནང་པའི་ཆོས་ཁས་མི་ལེན་མཁན་མི་འདྲ་མི་འདྲ་ཡོད་རེད། ད་ཚངས་པ་བརྒྱ་བྱིན་ནང་ལོགས་ལ། ཚངས་པ་བརྒྱ་བྱིན་ད་ག་ནང་ཡིན། མངོན་ཤེས་ཀྱིས་གཟིགས་ཡིན་དུས་ཙང་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་གནང་གི་མི་འདུག་ཨ་ནི་མར་ཕེབས་བྱས་ད། ཆོས་འཁོར་བསྐོར་རོགས་གནང་ཞེས་གསོལ་བ་བཏབ་དགོས་འདུག་ཟེར་ནས་མར་འཇིག་རྟེན་མར་ཕེབས། ད་གནས་མཆོག་རྡོ་རྗེ་གདན་རེད་པ་ད། ལྷ་ཡུལ་ནས་མར་བབས་བྱས། ཨ་ནི་སངས་རྒྱས་བཅོམ་ལྡན་སྐུ་མདུན་ཕྱག་འཚལ། ཕྱག་འཚལ་གནང་བྱས། འདུག་སེ་མར་བཞུགས་རོགས་གནང་། ཆོས་འཁོར་བསྐོར་རོགས་གནང་ཞུས་རེད། ད་ཞུས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ཚིག་འདི། ས་གཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། ད་ངས་རྙེད་སོང་ཟེར་བ་ད། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནགས་སུ་གནས་པར་བྱ་གསུངས་ནས། ཨ་ནི་སུ་ལ་བསྟན་ཀྱང་གོ་བར་མི་ནུས་པས། སུ་ལ་བཤད་པས་ད་ཤེས་ས་མི་འདུག་གོ་ཐུབ་ཀྱི་མ་རེད། ད་སྟོང་ཉིད་ལྟ་བ་དེ་རེད། སྟོང་ཉིད་ལྟ་བ་གོ་ཐུབ་ཀྱི་མ་རེད། སུ་ལ་བཤད་ཀྱང་གོ་བར་མི་ནུས་པས། མི་སྨྲ་ཟེར། ད་ང་བཤད་ཀྱི་མེད། ཆོས་བཤད་ཀྱི་མེད། མི་སྨྲ། ནགས་ཀྱི་གནས་སུ་གནས་པར་བྱ། ད་ནགས་ཟེར་ན་ཤིང་ནགས་ཀྱི་ལ་འདུག་བཞིན་བཞུགས་བྱས་སོ་སོ་སྒོམ་སྐྱོན་བཞུགས་ཡིན། དེ་གསུངས་གནང་རེད་པ། ཨ་ནི་ཚངས་པ་དང་བརྒྱ་བྱིན་གྱིས་ཡང་བསྐྱར་དུ་གསོལ་བ་བཏབ་བྱས། ཚངས་པས་ཆོས་ཀྱི་འཁོར་ལོ་ཡང་ཕུལ། ཆོས་ཀྱི་འཁོར་ལོ་ཕུལ་བྱས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཞེས་གསོལ་བ་བཏབ། བརྒྱ་བྱིན་གྱིས་དུང་ཡང་ཕུལ། ཆོས་དུང་ཕུལ་བྱས། ཆོས་དུང་། དུང་ཟེར་ད་ཀོན་ཆི། ཆོས་དུང་ཕུལ་བྱས། ཨ་ནི་ཆོས་ཀྱི་དུང་དེ་འབུད་རོགས་གནང་། འབུད་བྱས་ནས་ཆོས་འཁོར་བསྐོར་རོགས་གནང་ཞེས་ནས་གསོལ་བ་བཏབ་རེད་པ། བཏབ་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་གསོལ་བ་ནན་པོ་ཞིག་བཏབ་པ་ཡིན་ཙང་ཨ་ནི་ད་རྡོ་རྗེ་གདན་ནས་ཨ་ནི་ཝཱ་ར་ཎ་སི་ཕྱོགས་ལ་མར་བཞུགས་གནང་བྱས། ད་ག་ཚོད་འགོར་ཡོད་འགྲོ་རེད་པ། ག་ཚོད་འགོར། ང་ཚོ་མི་ཐ་མལ་པ་བྱས་པ་ཡིན་ན་ད་མོ་ཊ་ནང་བྱས་པ་ཡིན་ན་ཆུ་ཚོད་ག་ཚོད་འགོར་འདུག་ཆུ་ཚོད་6་འགོར་འདུག་པ། ད་དེ་ཞག་དང་ཕེབས་ན་ང་ཚོ་མི་དཀྱུས་མ་རུ་བྱས་པ་ན་ཉི་མ་ག་ཚོད་འགོར། ཉི་མ་གསུམ་བཞི་དུ་འགོར་གྱི་རེད་པ། གསུམ་བཞི་དུ་དཔེ་འགོར་གྱི་རེད། ད་སངས་རྒྱས་བཅོམ་ལྡན་འདས་ཡང་སྐབས་རེ་མི་དཀྱུས་མའི་ཚུལ་བཞེས་ནས་འདུག་ཞག་དང་ཕེབས་པ་ཡོང་གི་ཡོད་རེད། ཡང་སྐབས་མང་པོ་ཅིག་ལ་ཨ་ནི་རྫུ་འཕྲུལ་ཕེབས་པ་དེ་ཡོང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་རྫུ་འཕྲུལ་ཕེབས་ལོ་རྒྱུས་མང་པོ་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ད་ང་རང་ཚོ་བྱས་པ་ན་སངས་རྒྱས་བཅོམ་ལྡན་འདས་མཛད་པ་བསྐྱངས་སྟངས་ནི་བྱས་ནས་བསམ་པ་ལ་མི་དཀྱུས་མའི་མཛད་པ་བསྐྱངས་སྟངས་བསྐྱངས་པའི་བཟོ་ཞིག་འདུག་པ། དེ་ད་ཨ་ནི་སྐབས་རེ་སྐབས་རེ་གསོལ་ཚིགས་མ་རག་པའི་བཟོ་དེ་འདྲའི་གི་མཛད་པ་བསྐྱངས་ཡོད་རེད། གསོལ་ཚིགས་མེད་པ་བྱས་ནས་ད་བར་ལུང་པ་ཁོ་རང་ནས་བར་ཁོ་རང་ཅིག་ག་ཚོད་རེད་ད། དེ་མུ་གེ། ད་ཅིག་མུ་གེ་ཐེབས་འགྲོ་དུས། མུ་གེ་ཐེབས་པ་ད་ག་ནང་ཁ་ལག་ཟ་ཡ་མེད་པ་ཞིག་ལུང་པ་ཁོ་རང་ལུང་པ་ཁོ་ཚོ་རང་ཅིག་ད་འདུག་བྱས་ནས་ད་ག་ནང་ཡིན། མུ་གེ་ཐེབས་པའི་རབ་དེ་བྱུང་བའི་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་གསོལ་ཚིགས་མཆོད་མེད་པ་བྱས། གསོལ་ཚིགས་མཆོད་མེད་པ་བྱས་ནས་ཨ་ནི་ད་ལྟ་ག་ཚོད་རེད། དེ་ཀུན་དགའ་བོ། སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་ཞུ་དགོས་རེད་ད། ཨ་ནི་ཀུན་དགའ་བོ་གསོལ་ཚིགས་ད་སློང་ག་ཕེབས་ནས། ཨ་ནི་ཐ་མ་དེ་ལ་འདི་བྱུང་བ་རེད་ད། འདི་ག་ཚོད་རེད། ད་འདི་ཚོ་ལོ་རྒྱུས་འདི་གསན་དགོས་རེད། ལོ་རྒྱུས་གཅིག་བྱས་དུས་ང་རང་ཚོ་མི་དཀྱུས་མའི་གི་མཛད་པ་བསྐྱངས་སྟངས་ཤིག་ཡོད་རེད། གཅིག་བྱས་དུས་དཔེ་ཁོ་རང་ནས་ག་ད་ཡིན་ཐུན་མོང་མ་ཡིན་པའི་མཛད་པ་དེ་འདྲ་ཐོན་གྱི་རེད། ཨ་ནི་ཅིག་ཀུན་དགའ་བོས་མར་ཕྱིན་ཨ་ནི་ཚོང་པ་ཅིག་བྱས་རེད་པ། ཚོང་པ་དེ་བྱས་ནས་ཚོང་པ་དེ་ལ་ཀུན་དགའ་བོས་ཨ་ནི་ཁྱེད་རང་དེ་བསོད་སྙོམས་གནང་རོགས་གནང་ཟེར་ནས་ཞུས་པའི་སྐབས་ལ་ཚོང་པ་དེ་གིས་ད་ལུང་པ་ཁོ་རང་དཔེ་ཁོ་རང་ནས་ཅིག་མུ་གེ་ཐེབས་བསྡད་ཡོད་རེད། ཨ་ནི་ཅིག་ང་ལ་དེ་ཕུལ་ཡ་གང་ཡང་མི་འདུག་ད་ཡིན་ནའི་ངའི་བ་ཐོ་ཁོ་ད་འདི་སྐབས་ལ་ཚོང་པ་སེམས་དེ་མོ་ཊ་དེ་འདྲ་འཁྱེར་ཡོད་མ་རེད། རྟ་དྲེལ་རེད་པ། ད་རྟ་དེ་དྲེལ་བྱས་ནས་ཨ་ནི་རྟ་ཆས་ཟེར་བ་ད། རྟ་གི་བ་ཐོ་ཆས་ཟེར་བ་རྟ་ཆས། རྟ་གི་ཟ་ཡ་གི་ཁ་ལག་ད་རྟ་ཚོར་སྤྲད་གི་ཁ་ལག་དེ་ངའི་དེ་ལ་ཡོད། དེ་ཁོ་ན་ནི་ངས་སྤྲད་དགོས། དེ་མ་གཏོགས་གཞན་ང་ལ་ཁྱེར་དགོས་སྤྲད་མེད། ཨ་ནི་དེ་གི་རེད། ཨ་ནི་ཀུན་དགའ་བོས་རྟ་ཆས་དེ་བཞེས་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཕུལ་རོ། ད་ནམ་རྒྱུན་མི་ཟ་གི་མ་རེད་པ། ད་སངས་རྒྱས་བཅོམ་ལྡན་འདས་ཕུལ་རེད། སངས་རྒྱས་འདི་མཆོད་རེད། མཆོད་དུས་ད་ང་རང་ཚོ་མི་དཀྱུས་མས་བྱས་པ་ན་ད་བ་ད་ཨ་ཙི་སངས་རྒྱས་ཟ་བ་རེད། སྐུ་མཉེལ་རེད་བསམ་པ་ཡོང་གི་རེད་པ། ད་དེ་ང་རང་ཚོ་མི་དཀྱུས་མའི་བསམ་བློ་ནང་ལ་རེད་པ། ཨ་ནི་ཀུན་དགའ་བོ་མི་སྤྱན་ཆབ་བསིལ་རེད། སྤྱན་ཆབ་བསིལ་བ་ཟེར་ད་བཤུམས་རེད། ད་དོན་དག་ཏུ་བཤུམས་བྱས་ཀུན་དགའ་བོ་བཤུམས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ག་རེ་བྱས་ནས་ངུ་གི་ཡོད་གསུངས་པ་རེད། ག་འདྲ་ཞིག་དགོངས་ཀྱི་ཡོད། ཨ་ཀུན་དགའ་བོ་ད་དུས་ཚོད་དེ་འདྲའི་དུས་ཚོད་ཉག་ཕྲ་པོ་དུས་ཚོད་སྐྱོ་པོ་དུས་ཚོད་སྐྱོ་པོ་དེ་འདྲ་ཞིག་ག་ལ་དེ་བཞིན་གཤེགས་པ་ཡིན་པ་ཡིན་ནའི་ཨ་ནི་དཔེ་ཁོ་རང་རྟ་ལྕག་ལ་བརྟེན་དགོས་དེ་འདྲ་ཆགས་ཀྱི་འདུག་ཟེར་ནས་ཨོ་འདུག་ཟེར་ནས་ཞུས་པ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད་གསུངས་པ་རེད། སེམས་ཁྲལ་བྱེད་དགོས་མ་རེད། དེ་བཞིན་གཤེགས་པའི་ཨ་ནི་ཞལ་དང་ཚེམས། ཚེམས་དང་ཞལ་དང་། ཨ་ནི་ཟས་ག་རེ་རུ་ཐེབས་པ་ཡིན་ནའི་དེ་བདུད་རྩིར་འགྱུར་གྱི་རེད། ད་ང་རང་ཚོ་མི་དཀྱུས་མ་ལ་ད་རྟ་ལྕག་ནི་རྟ་ལྕག་རང་རེད་བ། ད་ནི་ཁ་ལག་རྙིང་པ་ཁ་ལག་རྙིང་པ་རང་རེད་བ། ད་སངས་རྒྱས་དེ་བཞིན་གཤེགས་པ་ལ་དེ་ཡང་འཕྲད་ཡོང་དུས་ད་ཁོ་བདུད་རྩིར་འགྱུར་གྱི་ཡོད་རེད། ཁྱེད་རང་ཡིད་མ་ཆེས་ན་ནི་དེ་ནས་ཅིག་བལྟས་ཤོག་གསུངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཚེམས་ནས་ད་རྟ་གི་ཟ་ཡག་གི་འབྲུ་ཅིག་རྟ་ལྕག་གི་འབྲུ་ཅིག་ཚུར་བཏོན་གནང་རེད། བཏོན་གནང་བྱས་ཀུན་དགའ་བོ་ལ་གནང་རེད། ཀུན་དགའ་བོ་མཆོད་ཡོང་དུས་ཙམ་བདུད་རྩི་རང་རེད་དེ། ད་དེ་འདྲའི་ཟས་ད་ལྟ་བར་མཆོད་མ་མྱོང་བ་དེ་འདྲའི་གི་རོ་དེ་འདྲའི་མྱོང་གི་ཡོད་རེད། དེ་ཡིན་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་རྩིབ་ཏུ་བརྐྱངས་རེད་བ། ད་ནི་ཕར་གང་ཝཱ་ར་ཎ་སི་ཕྱོགས་ལ་ཐད་རེད། ཝཱ་ར་ཎ་སི་ཕྱོགས་ལ་དེ་ནས་ཕྱིན་ནས་རྡོ་རྗེ་གདན་དང་ཚངས་པ་དང་བརྒྱ་བྱིན་གསོལ་བ་བཏབ་ནས་ཝཱ་ར་ཎ་སི་ཕྱོགས་ལ་ཐད་བྱས་ཨ་ནི་ཆོས་འཁོར་བསྐོར་གནང་རེད་བ། ད་དྲི་བ་ཡོང་གི་རེད་བ། ང་རང་ཚོ་ནང་ལོགས་དྲི་བ་ཏན་ཏན་ཡོང་གི་རེད། དྲི་བ་དེ་ཚོ་ཡིན་གཅིག་བསྐུར་རོགས་གནང་། དྲི་བ་དེ་འཚེར་སྣང་གནང་བ་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་བེད་ཁོ་རང་ནས་ཆོས་འཁོར་བསྐོར་གྱི་མེད་གསུངས་འདུག་བ། བསྐོར་ཐུབ་ཀྱི་ཡོད་མ་རེད་གསུང་གི་འདུག་བ། ཨ་ནི་ཡང་བེད་ཁོ་རང་གསོལ་བ་བཏབ་ནས་གོ་མ་ཐུབ་གོ་མ་ཐུབ་རང་རེད་བ། གསོལ་བ་བཏབ་པ་ཡིན་ནའི་གོ་མ་ཐུབ་གོ་མ་ཐུབ་པ་རང་རེད། ཨ་ནི་གོ་མ་ཐུབ་གོ་ཐུབ་པ་བྱ་ཡ་ནི་ཡོད་མ་རེད་བ། ཨ་ནི་ག་རེ་བྱས་ནས་རྗེས་ལ་ཆོས་འཁོར་བསྐོར་བ་རེད། ག་རེ་བྱས་ནས་བསྐོར་བ་རེད། དྲི་བ་དེ་ཡོང་གི་རེད་བ། དྲི་བ་དེ་ཡིན་མིན་བཏང་རོགས་གནང་། དྲི་བ་ག་རེ་ཡོད་མེད་བཏང་རོགས་གནང་། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་མར་ཕེབས་ནས་ཆོས་འཁོར་རིམ་པ་གསུམ་བསྐོར་གནང་། ད་ཆོས་འཁོར་རིམ་པ་གསུམ། ཆོས་འཁོར་རིམ་པ་གསུམ་ཞེས་ནི་ང་ཚོ་ག་རེ་དྲུག་པ་ཚེས་བཞི་ཟེར་ཆོས་འཁོར་དུས་ཆེན་ཟེར་གྱི་འདུག་བ། དྲུག་པ་ཚེས་བཞི་ཟླ་བ་དྲུག་པའི་ཚེས་བཞི་ལ་ཨ་ནི་ཆོས་འཁོར་དུས་ཆེན་ཞེས་ད་ཆོས་འཁོར་རིམ་པ་གསུམ་བསྐོར་གནང་ཞེས། འོ་དེ་རེད། ད་ཆོས་འཁོར་རིམ་པ་གསུམ་ནི་ངས་ཧྲོབ་ཞུ་གིན་ད་རིམ་པ་གསུམ་དེ། ད་ཆོས་འཁོར་རིམ་པ་དང་པོ་བྱས་པ་ཡིན་ན། ད་གནས་དེ་མཁྱེན་དགོས་ཀྱི་ཡོད་རེད། ཆོས་འཁོར་བསྐོར་སའི་གནས་དེ་གཅིག་བྱས། ད་གཉིས་པ་དེ་ཆོས་འཁོར་བསྐོར་སའི་གི་གདུལ་བྱ། གདུལ་བྱ་མཁྱེན་དགོས་རེད། སུ་ལ་བསྐོར་གནང་བ་རེད། གཉིས་པ་བྱས། ཨ་ནི་གསུམ་པ་དེ་ཆོས་འཁོར་གྱི་བརྗོད་བྱ། བརྗོད་བྱ་ཟེར་བ་ན་གསུང་ངེས་ག་རེ་གསུངས་པ་རེད། དང་པོ་དེ་ག་རེ་ཡིན་པ། ཆོས་འཁོར་བསྐོར་སའི་གནས། གཉིས་པ་དེ་ཆོས་འཁོར་བསྐོར་སའི་གདུལ་བྱ། གསུམ་པ་དེ་ག་རེ་ཡིན་པ་ཆོས་ཚོ། གསུམ་པ་ག་རེ་ཡིན་པ། ཆོས་འཁོར་གྱི་བརྗོད་བྱ། བརྗོད་བྱ། བརྗོད་བྱ་ནི་ཀོན་ཊེན་ཊི། ཀོན་ཊེན་ཊི་ཟེར་བ། དང་པོ་དེ་གནས་ཡིན་པ། གཉིས་པ་དེ་ག་རེ་ཡིན་པ། ལ་གདུལ་བྱ་དེ་ཡིན་པ། ཆོས་འཁོར་བསྐོར་བའི་གདུལ་བྱ། གསུམ་པ་དེ་ཆོས་འཁོར་གྱི་བརྗོད་བྱ་རེད་བ། ད་འོ་ཡ། ད་གསུམ་དེ་གསུམ་མཁྱེན་དགོས་ཡོད་རེད། ད་དང་པོ་ཆོས་འཁོར་རིམ་པ་དང་པོ་དེ་ཡིན་ད། ད་འོ་ཆོས་འཁོར་རིམ་པ་དང་པོ་བསྐོར་བའི་གནས། ད་འདི་ལས་སླ་པོ་འདུག་བ། གོ་མ་བདེ་གལ་མི་འདུག་བ། ད་དེ་ནི་མ་རྗེས་སྟོང་ཉིད་ལས་འདི་ཏོག་ཙམ་གཟབ་གཟབ་གནང་དགོས་ཡོད་རེད། ད་དང་པོ་ཆོས་འཁོར་བསྐོར་བའི་གདུལ་བྱ། དང་པོ་ཆོས་འཁོར་བསྐོར་བའི་གནས་ལ་བྱས་པ་ན་ཝཱ་ར་ཎ་སི་བྱས། ཆོས་འཁོར་དང་པོ་འདི་ཝཱ་ར་ཎ་སི་བྱས། ད་དེ་ནས་གཉིས་པ་དེ་ལ་ཨ་ནི་ཆོས་འཁོར་གྱི་གདུལ་བྱ་ལ་བྱས་པ་ན་གདུལ་བྱ་དེ་ད་འདི་མཁྱེན་དགོས་རེད། ད་འདི་མང་ཆེ་ད་ངས་འདུག་ས་འདུག་གྲུབ་མཐའ་དང་མཛུབ་མོ་སློབ་སྦྱོང་གནང་ཚར་བཞག་དེ་ངས་འདུག་བྱས་པའི་སྐབས་ལ་ཨ་ནི་རྣམ་པ་ཚོའི་ནང་ལོགས་ལ་ད་ཡང་ཅིག་གཞི་ནས་སང་གསར་པ་དེ་འདྲ་ཡིན་པ་ཡིན་ན་ཡིན་གཅིག་མིན་སྦྱང་རོགས་གནང་། ཐོག་རྒྱབ་ཅིག་སྦྱང་རོགས་གནང་། ད་ནང་པའི་གྲུབ་མཐའ་སྨྲ་བ་ལ་བཞི་ཡོད་གསུངས་པ་རེད། བཞི། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བྱས། འདི་གཉིས་བཟོ་རོགས་གནང་། བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་ཟེར་ལབ་ན་བའི་བྷ་ཤི་ཀ་ཟེར་དེ་རེད་བ། ད་བྱེ་བྲག་སྨྲ་བ་བྱས། གཉིས་པ་དེ་མདོ་སྡེ་པ་བྱས། མདོ་སྡེ་པ། འོ་ཡ། ད་འདི་ནང་ལ་ད་ལྟ་དེ་ཁ་ཤས་གསར་པ་ཡོད་རེད། ཁ་ཤས་བར་དུ་ཡག་པོ་མཁྱེན་མཁན་དེ་འདྲ་ཡོད་རེད། ཨ་ནི་རྗེས་མ་དེ་ལ་ལབ་ལབ་ཚུགས་པའི་སྐབས་ལ་ཨ་ནི་དེ་མཁྱེན་མཁན་ཚོས་མ་མཁྱེན་མཁན་ཚོ་ལ་ཡིན་གཅིག་མིན་གཅིག་ལབ་རོགས་གནང་། རེད་བ། ཨ་ཕོ་ད་ང་བས་ཁོང་ཚོ་གསར་པ་དེ་ཚོ་ཡིན་པ་རེད་དེ། དེ་ང་ཁྱོད་རང་ཚོ་བསམ་པ་རོ་དེ་འདྲ་དགོངས་པ་མ་བཞེས་པ་བྱས། ཨ་ནི་ཕར་ལབ་པའི་སྐབས་ལ་ཕན་གྱི་རེད། འོ་དེ་ཕ་གི་ང་ཚོའི་ག་ཚོད་རེད། ཨན་ཏན་ཆོས་སྒྲོན་ལགས་གཉིས་འདུག་ཨན་ཏན་ཆོས་སྒྲོན་ལགས་རྒན་པ་དེ་འདུག་ཆུང་ཕ་གི་འདུག་ཨན་ཏན་ཆོས་སྒྲོན་ཕྱག་བརྐྱངས་ན། གཉིས་ཀ་འདུག་བ་དེ། འོ་ལགས་སོ། ཁོ་རང་གཉིས་ཀ་ལ་དཔེ་ཆ་ཡག་པོ་ཡོད་རེད། འོ་དེ་ད་དེ་རྒན་ལགས་དེ་འདུག་བྱས་ན་ནི་ད་དགེ་བཤེས་མ་ནི་ཨིན་ཇི་སོས་དེ་ན་ཁོ་ཐག་རུ་རུ་བ་བྱས་ན་ད་ག་ནི་མ་ཡག་པོ་དེ་མང་པོ་འདུག་ད་མང་པོ་འདུག་གཞོན་པ་དེ་གསར་པ་སྦྱང་མཁན་ཚོ་ཐུགས་རེ་གནང་དགོས་མི་འདུག་སོ་སོའི་འཛིན་གྲྭ་དེ་ལབ་ལབ་ཀྱི་འཛིན་གྲྭའི་ནང་ལོགས་ཏན་ཏན་དེ་ཡོད། ཁོ་རང་ཚོ་ཡག་ཐོན་ཡོད་རེད། ཡིན་གཅིག་མིན་གཅིག་དཔེ་སེམས་པ་བཟང་པོ་ཞིག་ལབ་རོགས་གནང་། འོ་ད་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བྱས། ད་འདི་བཞི་འདི་གོ་རིམ་འདི་ཡང་གོ་རིམ་འདི་འཆུག་གི་ཡོད་མ་རེད། གོ་རིམ་འདི་ཏག་ཏག་ངེས་དགོས་ཡོད་རེད། གོ་རིམ་འདི་ཀུན་གྱིས་ག་རེ་ཟེར་ན། བྱེ་བྲག་སྨྲ་བ་ཟེར་དུས་གྲུབ་མཐའ་དམའ་ཤོས་འདི་རེད། རིམ་པ་དམའ་བ་འདི་བྱས། འདི་ནི་རིམ་པ་མཐོ་རུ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 ་འགྲོ་རེད་བ། སྐས་ཀྱི་རིམ་པ་ལྟ་བུར་གསུངས། སྐས་ཀྱི་རིམ་པ་ལྟ་བུར་གསུངས། སྐས་འཛེག་ནང་བཞིན་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐས་ཀྱི་རིམ་པ་ལྟ་བུར་གསུངས་བྱས་ནས། འོ་འདི་ངེས་དགོས་ཡོད་རེད། ད་དེ་ནས་ད་ཆོས་འཁོར་རིམ་པ་དང་པོ་འདི། ད་ཆོས་འཁོར་རིམ་པ་དང་པོ་འདི་གནས་འདི་འཁོར་སའི་གནས་འདི་ཝཱ་ར་ཎ་སི་བྱས། ད་གདུལ་བྱ་ལབ་པ་འདི་སུ་ཡོད་རེད། སློབ་མ། གདུལ་བྱ་ལབ་པ་ནི་གསུང་ས་གཙོ་བོ་འདི་རེད་བ། སུ་ལ་ཕན་ཕྱིར་གསུངས་པ་རེད། གཙོ་བོ་དེ་སུ་ལ་ཕན་ཕྱིར་གསུངས་པ་རེད། དེ་འདིར་གདུལ་བྱ་ཟེར་གྱི་ཡོད་རེད། གདུལ་བྱ་ལབ་ད་དབྱིན་ཇི་ནང་བྱས་པ་ཌི་སའི་པལ་ཟེར་དེ་རེད་བ། ད་ཌི་སའི་པལ་ཟེར་དེ་རེད། གདུལ་བྱ་རེད་བ། ག་འོག་ད་ཞབས་ཀྱུ་གདུ་ལ་གདུལ། བ་ད་བྱ་གདུལ་བྱ་ཟེར། ད་དེ་ནས་གདུལ་བྱ་དེ་ག་རེ་བྱས་པ་ཡིན་ན། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་རེད། གྲུབ་མཐའ་བཞི་ཡོད་པ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བཞིའི་ནང་ལོགས་ནས་དང་པོ་གཉིས་དེ་རེད། ད་ལྟ་འདི་ག་ཚོད་རེད། ཆོས་འཁོར་རིམ་པ་དང་པོ་བསྐོར་སའི་གི་བསྐོར་བའི་བསྐོར་གནང་བའི་གི་ཨ་ནི་གདུལ་བྱ་གཙོ་བོ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་རེད། གདུལ་བྱ་གཙོ་བོ་དེ། གནས་འདི་ཝཱ་ར་ཎ་སི་བྱས། བསྐོར་འདི་ག་ཚོད་རེད། བསྐོར་གནང་སའི་གི་གདུལ་བྱ་ཆེད་དུ་བྱ་བའི་གདུལ་བྱ་དེ་བྱེ་བྲག་སྨྲ་བ་མདོ་སྡེ་པ་གཉིས་བྱས། ད་དེ་ནས་བརྗོད་བྱ་དེ། ད་གསུམ་པ་བརྗོད་བྱ་དེ་རེད་བ། བརྗོད་བྱ་དེ་ཨ་ནི་བདེན་པ་བཞི། བརྗོད་བྱ་བདེན་པ་བཞི་ཡིན་གསུངས་རེད། བདེན་པ་བཞི། ད་ད་དུང་མ་ཞིབ་བྱས་པ་ན་ཨ་ནི་བདེན་པ་རེད་བ། ད་ག་ཚོད་རེད། བདེན་པ་བཞི་ཡིན་པ་ལ་ཨ་ནི་བདེན་པར་གྲུབ་རེད་བ། བདེན་པར་གྲུབ་པའི་དབང་དུ་བྱས་པའི་བདེན་པ་བཞི་ཟེར་བ་ད། བདེན་པར་གྲུབ་པའི་དབང་དུ་བྱས་པའི་བདེན་པ་བཞི། བདེན་པར་གྲུབ་པ་དེ་ཡང་གཅིག་བྱ་དགོས་ཡོད་རེད། ད་འདི་རྒྱུ་མཚན་གཞིར་བཞག་གི་རེད་བ། ད་གཞན་འདི་མ་གཏོགས་བདེན་པ་བཞི་གསུངས་ན་འགྲིག་ཡོད་རེད། སྟབས་བདེ་པོ་བྱས་པ་ན་བདེན་པ་བཞི་གསུངས་འགྲིག་ཡོད་རེད། བརྗོད་བྱ་དེ་བདེན་པ་བཞི། ད་འཁོར་ལོ་དང་པོ་འགྲིག་པ་བྱས། འཁོར་ལོ་དང་པོ་གནས་ཝཱ་ར་ཎ་སི། ཨ་ནི་གདུལ་བྱ་དེ་བྱེ་བྲག་སྨྲ་བ་མདོ་སྡེ་པ་གཉིས། ད་དེ་ནས་ཨ་ནི་ཅིག་བརྗོད་བྱ་དེ་བདེན་པ་བཞི། རེད་བ། བདེན་པ་བཞི། ཨོ་ཡ། ད་འདིར་བ་བྱས། ད་འདི་འཁོར་ལོ་བར་པ་འདི་ཡིན་ད། འཁོར་ལོ་བར་པའི་གནས་འདི་ཨ་ནི་བྱ་རྒོད་ཕུང་པོ་རི་རེད་བ་ད། གནས་བྱ་རྒོད་ཕུང་པོ་རི་བྱས། བྱ་རྒོད་འཁོར་ལོ་བར་པ་བསྐོར་གནང་ས་འདི་བྱ་རྒོད་ཕུང་པོ་རི་བྱས། གནས་འདི་བྱ་རྒོད་ཕུང་པོ་རི། ད་རྒྱལ་པོའི་ཁབ་རེད་བ། རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་གཅིག་པ་རེད། རྒྱལ་པོའི་ཁབ་ཟེར་བ་ནི་ས་ཆ་ཆེན་པོ་དེ་བྱས། བྱ་རྒོད་ཕུང་པོ་རི་ཟེར་ན་ཕ་གིའི་ས་ཆ་ཆེ་འདི་ནང་ལོགས་ཀྱི་རྒྱལ་པོའི་ཁབ་ཀྱི་ནང་ལོགས་ཀྱི་ས་ཆུང་ཆུང་དེ་རེད་བ། དཔེར་ན་ང་ཚོ་བྱས་པ་ན་རྡོ་རྗེ་གདན་ག་ཡ་ལབ་པ་དང་བོདྷ་ག་ཡ་ཟེར་བ་ནི་བོདྷ་ག་ཡ་ཟེར་ག་ཡ་ནང་ལོགས་ཚུད་བསྡད་ཡོད་རེད་བ། འོ་འདུག་བྱས་ནས་གནས་འདི་འདི་བྱས། བྱ་རྒོད་ཕུང་པོ་རི་གསུངས་ནས་འདི་འདུག་རྒྱལ་པོའི་ཁབ་གསུངས་འདི། རྒྱལ་པོའི་ཁབ་ཟེར་ན་རྒྱ་ཆེན་པོ་ཆགས་རེད་བ། བྱ་རྒོད་ཕུང་པོ་ཞིབ་བྱས་པ་ན་བྱ་རྒོད་ཕུང་པོ་རི་གནས། ད་དེ་ནས་བརྗོད་བྱ་འདི་ཨ་ནི་མཚན་ཉིད་མེད་པའི་ཆོས་འཁོར་གསུངས་རེད། མཚན་ཉིད་མེད་པའི་ཆོས་འཁོར། མ་འོ་ཚ་ན་མཚན། ཉ་འོ་ཉི་ད་ཉིད། མཚན་ཉིད་མེད་པའི་ཆོས་འཁོར། མཚན་ཉིད་མེད་པའི་ཆོས་འཁོར། མ་འོ་ཚ་ན་མཚན། ཉ་འོ་ཉི་ད་ཉིད། མཚན་ཉིད་མེད་པའི་ཆོས་འཁོར་བྱས། མཚན་ཉིད་མེད་པའི་ཆོས་འཁོར་བྱས་ནས། ད་མཚན་ཉིད་མེད་པའི་ཆོས་འཁོར་དོན་དག་ག་རེ་རེད། དོན་དག་ངས་ཅིག་ཞུ་བྱས། མཚན་ཉིད་མེད་པའི་ཆོས་འཁོར་ཟེར། མཚན་ཉིད་མེད་པ་ཟེར་རྒྱུ་བདེན་པར་མེད་པ་ཟེར་ཡོད་རེད། བདེན་པར་མེད་པ། ད་ང་རང་ཚོ་སྟོང་པ་ཉིད། སྟོང་པ་ཉིད་ཟེར་བདེན་པར་གྲུབ་པའི་སྟོང་པ་ཟེར་བ་རེད། ད་ག་རེ་སྟོང་པ་ཟེར་ན་བདེན་པར་གྲུབ་པའི་སྟོང་པ། འོ་ད་བདེན་པར་མེད་པ་དང་མཚན་ཉིད་མེད་པ་དོན་དག་གཅིག་པ་རེད། བདེན་པར་མེད་པ་དང་མཚན་ཉིད་མེད་པ་དོན་དག་གཅིག་པ་བྱས། མཚན་ཉིད་མེད་པའི་ཆོས་འཁོར་བྱས། ད་གསུམ་པ་ག་རེ་ཡིན་པ། མ་རེད། ལ། ད་དང་པོ་འདི་ཡིན་པ། མ་རེད་མ་རེད་མ་རེད། ད་དང་པོ་གནས་འདི་འདི་སོང་། གནས་འདི་ག་རེ་ཡིན་པ། གནས་འདི་བྱ་རྒོད་ཕུང་པོ་རི་བྱས། གཉིས་པ་གདུལ་བྱ་རུ། གདུལ་བྱ་གྲུབ་མ་སོང་། གདུལ་བྱ་དེ་སུ་རེད། གདུལ་བྱ་དབུ་མ་པ་ཡིན་ཟེར་མོ་རེད། གདུལ་བྱ་དབུ་མ་པ་ཡིན་ཟེར་བ། ད་ང་ཚོས་དེ་དོན་གྱི་གོ་རིམ་འདི་ཡིན་པ། བྱེ་བྲག་སྨྲ་བ་མདོ་སྡེ་ཚར་སོང་ཨ། གསུམ་པ་སེམས་ཙམ་པ་རེད་བ། སེམས་ཙམ་པ་ལ་འགྲོ་རྒྱུ་ཡོད་མ་རེད། གསུམ་པ་འགྲོ་རྒྱུ་མེད། བཞི་པ་ལ་ཡང་ཆུང་བ་རེད། ཚེ་འདི་ད་ལྟ་འོ་འདི་འཁོར་ལོ་བར་པ་འདི། འཁོར་ལོ་བར་པའི་གི་གདུལ་བྱ་འདི་ཨ་ནི་འདི་དབུ་མ་པ་ཡིན་གསུངས་པ་རེད། གདུལ་བྱ་དབུ་མ་པ་བྱས། ད་ད་ལྟ་འདི་བྲི་རོགས་གནང་། བྲི་འོ་ནས་བྲི་རོགས་གནང་། བྱས་ཏེ་ངས་འགྲེལ་བཤད་ཞུ་གི་ཡིན་ད། གདུལ་བྱ་དབུ་མ་པ་བྱས། ད་འདི་བརྗོད་བྱ་ཆ་ནས་བྱེད་ཀྱི་ཡིན་ན་མཚན་ཉིད་མེད་པ་གསུངས་རེད། རེད་བ། མཚན་ཉིད་མེད་པའི་ཆོས་འཁོར་གསུང་གི་ཡིན་ན་ཡག་པོ་རེད། མཚན་ཉིད་མེད་པའི་ཆོས་འཁོར། ད་ཆོས་འཁོར་ཁོ་རང་གི་མཚན་ལ་མཚན་ཉིད་མེད་པའི་ཆོས་འཁོར་བྱས། རེད་བ། ད་མཚན་ཉིད་མེད་པ། བདེན་པར་མེད་པ། བདེན་པར་གྲུབ་པའི་སྟོང་པ། འོ་ཡ། ད་ནི་འཁོར་ལོ་ཐ་མ་དེ་རེད་བ། ད་འཁོར་ལོ་ཐ་མ་དེའི་གནས་ཆ་ནས་བྱས་ན་གནས་ཡངས་པ་ཅན་ཟེར། ད་ཡག་པོ་འདུག་བ། འདི་ང་རང་ཚོ་འདི་མཁྱེན་པ་ཡིན་ན་གནས་སྐོར་འགྲོ་བའི་སྐབས་ལ་དཔེ་མི་སྲིད་ཡག་པོ་ཆགས་ས་རེད་བ། འོ་ད་ཝཱ་ར་ཎ་སི་འགྲོ་བའི་སྐབས་ལ་ད་འདི་ཆོས་འཁོར་དང་པོ་བསྐོར་གནང་ས་དེ་ཡིན་བསམ་པ་རེད་ཤག་གདུལ་བྱ་འདི་བྱེ་བྲག་སྨྲ་བ་མདོ་སྡེ་པ་གཙོ་བོ་ཡིན་དགོངས་རེད་ཤག་རེད་བ། བརྗོད་བྱ་གཞན་བདེན་པ་བཞི། ད་དེ་ནི་བྱ་རྒོད་ཕུང་པོ་རི་བཅར་བའི་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བར་བར་དུ་བསྐོར་བ་ཡིན། བསྐོར་སའི་གནས་དེ་ཡིན། ད་དེར་བསྐོར་ན་གཙོ་བོ་དེ་མཚན་ཉིད་མེད་པ། མཚན་ཉིད་མེད་པའི་ཆོས་འཁོར་དེ་ཡིན་བསམ་པ་རེད། ཨ་ནི་གདུལ་བྱ་གཙོ་བོ་དེ་དབུ་མ་པ་ཡིན་དགོངས་རེད་ཤག་དཔེ་ཡག་པོ་འདུག་བ། ཨ་ནི་གཅིག་ང་ཚོ་གནས་སྐོར་འགྲོ་གནས་སྐོར་དེ་དངོས་གནས་ལྗིད་ཁོག་ཟེར་བ་ཆགས་ཚར་བ། དེ་གནད་དུ་སྨིན་པོ་ཆགས་ཚར་བ། ད་དེ་ཡངས་པ་ཅན། ཡངས་པ་ཅན་ལ་ཕེབས་མྱོང་མཁན་ག་ཚོད་ཡོད་ཆགས་ཤིག་ཀྱང་ད། ཡངས་པ་ཅན་བཅར་མྱོང་མཁན་ག་ཚོད་ཡོད་ཆགས་ཤིག་ཀྱང་ད། ཡངས་པ་ཅན་བཅར་མྱོང་མཁན། ཡངས་པ་ཅན་ཕེབས་མྱོང་མཁན། ཡངས་པ་ཅན་ཕེབས་མྱོང་མཁན་ཞེ་དྲག་མི་འདུག་བ། ཨ་ནི་ཨོ་ན་ཟེར། ད་ཡངས་པ་ཅན། ང་འོ་ཕལ་ཆེར་ལོ་20 21་དེ་བ་ཕྱིན་པ་ཡོད། དེ་འདྲ་ཅིག་ལ་ཡངས་པ་ཅན་སླེབས་སོང་། ཡངས་པ་ཅན་གྱུར། ད་ཡངས་པ་ཅན་འདི་ཨ་ནི་འདི་ཆོས་འཁོར་རིམ་པ་གསུམ་པོ་བསྐོར་གནང་ས་དེ་ཡངས་པ་ཅན་བྱས། ཡངས་པ་ཅན། ད་དེ་ནས་ག་རེ་ཡིན་པ། བསྐོར་གནང་སའི་གདུལ་བྱ་འདི་སེམས་ཙམ་པ་རེད་ད། བསྐོར་གནང་སའི་གདུལ་བྱ་འདི་སེམས་ཙམ་པ་བྱས། ད་དེ་ནས་བསྐོར་བའི་ཨ་ནི་བརྗོད་བྱ་འདི་རེད་བ། ལེགས་པར་རྣམ་པར་ཕྱེ་བ་ཟེར་བ་ད། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར། ལེགས་པར་རྣམ་པར་ཕྱེ་བ། ཕ་དེ་ཕྱེ་ར་མ་ཕྱེ། རེད་བ། ལེགས་པར་རྣམ་པར་ཕྱེ་བ་ཟེར། ད་ལེགས་པར་རྣམ་པར་ཕྱེ་བ་ཟེར་དབྱེ་བ་ཕྱེ་བ་ཟེར་བ་རེད་ད། དབྱེ་བ་ཕྱེ་བ། དབྱེ་བསལ་ཕྱེ་བ། དེ་ངས་འགྲེལ་བཤད་བྱེད་ཞུ་གི་ཡིན་ད། དབྱེ་བསལ་ཕྱེ་བ་ཟེར་ལེགས་པར་རྣམ་པར་ཕྱེ་བ་ཟེར། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར། རེད་སོང་། ད་འཁོར་ལོ་གསུམ་པ་རེད་སོང་། འཁོར་ལོ་གསུམ་པའི་གནས་འདི་ག་རེ་ཡིན་པ། ཡངས་པ་ཅན། གདུལ་བྱ་ག་རེ། སེམས་ཙམ་པ། ཨ་ནི་བརྗོད་བྱ་ག་རེ། ལེགས་པར་རྣམ་པར་ཕྱེ་བ་ཡང་མིན་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གསུངས་ན་འགྲིག་གི་ཡོད་རེད། ཆོས་འཁོར་ཁོ་རང་གི་བརྗོད་བྱ་དེ་ཐོན་བསྡད་འདུག་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ད་འགྲིག་པ་བཤད། ད་དེ་ནས་ཆོས་འཁོར་རིམ་པ་གསུམ་བསྐོར་གནང་ནི་རེད་བ། འོ་རེད། ད་རིམ་པ་གསུམ་གྱི་རུབ་ཞུ་ཡིན་ད། ད་འདི་ད་ལྟ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གནང་ཞིག་འདུག་འདི་ཡག་པོ་ཞེ་པོ་འདུག་བ། ཧ་ལས་པ་ཡག་པོ། འདི་ངས་དེ་འདྲའི་ཕྱག་དཔེ་ནང་མཇལ་མ་མྱོང་། སྐྱབས་མགོན་རིན་པོ་ཆེ་བཀའ་གནང་དེ་ཞེ་པོ་ཅིག་དཔེ་ཟབ་པོ་འདུག་བ། འོ་འདི་ངས་ཅིག་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེ་བཀའ་གནང་ཞུ་གི་ཡིན་ད། ད་འཁོར་ལོ་རིམ་པ་གསུམ་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལོ་རིམ་པ་གསུམ་བསྐོར་གནང་བའི་སྐབས་ལ་བསྐོར་གནང་ཡག་གི་ཅིག་གོ་རིམ་འདི་གོ་རིམ་འགྲིག་པོ་ཞེ་པོ་ཅིག་ཡོད་རེད་བཀའ་གནང་འདུག་དང་པོ་དེ་ལ་བདེན་པ་བཞི་བཀའ་གནང་། ད་བདེན་པ་བཞིའི་ནང་ལོགས་ལ་ཨ་ནི་གཙོ་བོ་དེ་ག་རེ་ཅིག་ཡིན་ན། ད་ང་རང་ཚོ་ཅིག་ག་སུ་རེད། ད་ལྟ་ང་རང་ཚོ་གནས་སྟངས་ག་རེ་རེད། ཨ་ནི་སྡུག་བསྔལ་བདེན་པ་རེད་པ། ད་ལྟ་ང་ཚོའི་གནས་སྟངས་འདི་སྡུག་བསྔལ་བདེན་པ་བྱས། སྡུག་བསྔལ་བདེན་པ་བྱུང་སའི་རྒྱུ་འདི་ཀུན་འབྱུང་བདེན་པ་བྱས། འོ་ད་ག་ནི་འཁོར་བའི་གི་ངང་ཚུལ་འདི། འཁོར་བ་ཟེར་དེ་འདྲ་ཟེར་གྱི་རེད། སྡུག་བསྔལ་ཡོད་དེ་ངེས་ཤེས་སྡུག་བསྔལ་གྱི་རྒྱུ། འོ་འདི་འཁོར་བ་ཟེར་གྱི་རེད། ད་སྡུག་བསྔལ་འདོད་ཀྱི་མི་འདུག་ན། སྡུག་བསྔལ་གྱི་རྒྱུ་དེ་སྤངས་པའི་ཐོག་ནས་ཨ་ནི་ཅིག་ཐར་པའི་སར་འགྲོ་བ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་བ་རེད། དེ་ལ་ཨ་ནི་འགོག་པའི་བདེན་པ། སྡུག་བསྔལ་འགོག་པ་བྱས། སྡུག་བསྔལ་དང་སྡུག་བསྔལ་རྒྱུ་འགོག་པ་བྱས། ད་དེ་ནས་འགོག་པའི་བདེན་པ་རེད་བ། ད་སྡུག་བསྔལ་དང་སྡུག་བསྔལ་རྒྱུ་འགོག་པར་བྱེད་པ་ལ་ལམ་བདེན་སྒོམ་དགོས་རེད་ཟེར། ལམ་གྱི་བདེན་པ་སྒོམ་དགོས་རེད་ཟེར། ད་བདེན་པ་བཞི་དག་ད་རེད་སོང་། ལམ་གྱི་བདེན་པ་སྒོམ་དགོས་རེད། འགོག་པའི་བདེན་པ་ལམ་གྱི་བདེན་པ་བྱས། དེ་བདེན་པ་བཞི་གསུངས། ད་འདི་ང་ཚོ་མ་ཚུད་ནས་སྡུག་བསྔལ་ནང་ཚུད་པའི་འཁོར་བའི་ནང་བསྡད་པ་ཡིན་ན་ནི། སྡུག་བསྔལ་མྱངས་བསྡད་ཡ་རེད། སྡུག་བསྔལ་ལས་ཐར་བ་ཞིག་ཡིན་ན་ནི་ཐར་པ་ཐོབ་དགོས་རེད། འགོག་བདེན་ལམ་བདེན་ཐོབ་དགོས་རེད་ཟེར་ནས་འདི་ངོ་སྤྲོད་ཞིག་གནང་། ད་ངོ་སྤྲོད་གནང་ཚར་ནས་ད་འགོག་བདེན། འགོག་བདེན་ཟེར་ག་འདྲ་ཞིག་ཡོད་རེད། ད་སྡུག་བསྔལ་སྤངས་པ་ཟེར་ག་འདྲ་ཞིག་ཡོད་རེད། སྡུག་བསྔལ་འགོག་པའི་འགོག་པ་ག་འདྲ་ཞིག་ཡོད་རེད་ཟེར་ནས་ཨ་ནི་ངོ་སྤྲོད་མི་དེ་བསམ་བློ་དེ་ཚད་མཐོ་པོ་ཆགས་པ་ཡིན་ན་བདེན་པ་བཞིའི་སྐོར་དེ་ཡག་པོ་ཅིག་ཤེས། ཨ་ནི་འགོག་བདེན་ཅིག་ད་སྡུག་བསྔལ་འགོག་པ་བྱུང་ན་ད་དཔེ་ཡག་པོ་འདུག་བ། སྡུག་བསྔལ་འགོག་པའི་འགོག་བདེན་ག་འདྲ་ཞིག་ཡོད་རེད། ད་ཅིག་ཞིབ་ཚགས་པོ་སློབ་སྦྱོང་བྱེད་པ་ལ་ཨ་ནི་འཁོར་ལོ་བར་པ་དེ་རེད། ང་ཚོས་འདོད་ཡ་དེ་སྡུག་བསྔལ་འགོག་པ་དེ། སྡུག་བསྔལ་བཀག་དགོས་ཡ་དེ། སྡུག་བསྔལ་མེད་པ་བཟོ་ཡ་དེ་རེད་བ། ཁ་སང་ངས་ཞུས་ཡིན་པ། མིག་ཆུ་བཏང་ཡ། ད་ང་ཚོ་འཁོར་བའི་ད་གནས་སྟངས་མི་ཚེ་ཐུང་ཐུང་འདིའི་ནང་ལོགས་ལ་མིག་ཆུ་ཡང་སེ་ཡང་སེ་བཏང་དགོས་འདུག་བ། རེད་བ། མིག་ཆུ་བཏང་མ་མྱོང་ག་ཚོད་ཆགས་ཀྱང་ད། ད་ལྟ་མིག་ཆུ་བཏང་མ་མྱོང་ཟེར། མིག་ཆུ་བཏང་ས་ག་རེ་ཟེར་བ་རེད་ཟེར་ཆགས་ཀྱང་ད། མིག་ཆུ་བཏང་མྱོང་མཁན་ག་ཚོད་ཆགས་ཀྱང་ད། མིག་ཆུ་བཏང་མྱོང་མཁན་ག་ཚོད་ཆགས་ཀྱང་ད། མིག་ཆུ་བཏང་མྱོང་མཁན། ཨ་ནི་ཁྱོད་རང་བཏང་མ་མྱོང་། མིག་ཆུ། ཨ་ནི་ཁྱོད་རང་བཏང་པས། ལ་དེ། ཡ། ད་ང་ཚང་མ་མིག་ཆུ་བཏང་མྱོང་ཡོད་རེད། ད་སྐྱེ་བ་ཐོག་མ་མེད་ད་ལྟ་མིག་ཆུ་བཏང་བཏང་བསྡད་རེད་ད། རེད་བ། དེ། སྐལ་བཟང་། མིག་ཆུ་བཏང་པས། མིག་ཆུ་བཏང་མྱོང་བས། ད་ལོ་ཆུང་བཏང་མྱོང་ཤག་ད་ང་ཚོའི་དེ་ད་ལྟ་ཀ་ཡ་དེ་ཚོ་རུ་མ། མིག་ཆུ་མང་པོ་བཏང་སོང་ཟེར་ངས་མཐོང་ས་རེད། མིག་ཆུ་བཏང་མཁན་མཐོང་ས་རེད། ང་ཚོ་ད་སོ་སོ་ངས་ད་ཞུ་བ་ད་ཨ་བོ་ད་མིག་ཆུ་བཏང་རྙོག་ཚ་བོ་རེད་བ། ད་ང་རང་ཚོ་འདིར་བ་མིག་ཆུ་བཏང་གི་བཏང་ཡང་ཅིག་ཁ་སོ་དཀའ་ངལ་དེ་ནི་ཏེས་དཀའ་ངལ་དེ་ནི་ཐར་སོང་ན་ འཕྲལ་སེལ་ཅིག་ཐར་སོང་ན་ཡང་བརྗེད་འགྲོ་གི་འདུག་ཡང་། ཡང་མིག་ཆུ་དེ་བཅད་འགྲོ་ཡང་སྣང་བ་ཅིག་སྣང་བ་རེ་དང་ཡང་དཀའ་ངལ་ཅིག་འཕྲད་ཡང་མིག་ཆུ་བཏང་། ཨ་ནི་བསམ་བློ་དེ་རྒྱ་ཆེན་པོ་ཡོད་ན། བསམ་བློ་རྒྱ་མ་ཆུང་དེ་གང་ཡོད་མ་རེད། ཁོ་བསམ་བློ་ཆུང་ཆུང་རེད། ཁོ་བསམ་བློ་ཆེན་པོ་རེད་ཟེར་ཡོད་མ་རེད། བསམ་བློ་ཆུང་ཆུང་ཆེན་པོ་བཟོས་ཡོད་རེད། ང་ཚོ་ཚང་མའི་རྒྱུད་ལ་སངས་རྒྱས་རིགས་ཡོད་རེད། བསམ་བློ་རྒྱ་ཆེན་པོ་བཟོས་ཡོད་རེད། ཡོད་པས་ན་བསམ་བློ་རྒྱ་ཆེན་པོ་བྱས་ད་སློབ་སྦྱོང་བྱས་བསམ་བློ་རྒྱ་ཆེན་པོ་ཆགས་ཀྱི་ཡོད་རེད། ད་བསམ་བློ་རྒྱ་ཆེན་པོ་དངོས་གནས་འདུག་ཆགས་ཀྱི་ཡོད་རེད། སློབ་སྦྱོང་འདི་བྱས་ན་ཆོས་གནད་འགག་ཡག་པོ་བཤད་འདི་ག་ཚོ་དཔེར་ན་ངའི་རྒན་རིན་པོ་ཆེ་རྒན་དབང་ཆེན་རིན་པོ་ཆེ་ང་ནི་ཧ་ལས་སོང་། དེ་དུས་ང་དུས་ལོ་23་ཅིག་ཡིན། རྒན་རིན་པོ་ཆེ་ད་ནི་མོན་གྷོ་འབྲས་སྤུངས་ནས་ཕྱིན་ནི་དེ་ག་བ་རེད། རྒྱུད་སྨད་ཕྱོགས་ལ། ཨ་ནི་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཆོས་གནང་གི་ཡོད་རེད། རྒྱུད་སྨད་ཕྱོགས་ལ་བཀའ་ཆོས་གནང་ཡིན་པ་ཙང་ཨ་ནི་འབྲས་སྤུངས་ནས་དགེ་འདུན་པ་མང་པོ་ཕར་ཐིག་རེད་བ། དེ་དུས་རྒན་རིན་པོ་ཆེ་ཉི་མ་གཅིག་གཉིས་སྔོན་ལ་ཐད་སོང་། སྔོན་དེ་ང་ཚོ་རྗེས་ལ་བཅར་གྱི་ཡོད། རྒན་རིན་པོ་ཆེ་ཉི་མ་གཅིག་སྔོན་ལ་ཐད་བྱས་དེའི་བར་སྟབས་མ་འགྲིག་པ་བྱས་རྒན་རིན་པོ་ཆེ་ཕ་གིའི་མོ་ཊའི་བབས་ཚུགས་རུ་མར་ག་རེ་ད་རི་ལི་བབས་ཚུགས་ཡིན་ནའི་རེད། ད་དེ་བབས་ཚུགས་རུ་མར་བབས་གནང་བྱས་ཨ་ནི་ཨེ་ཅི་ག་ཚོད་རེད། བ་ཕྱུགས་ཀྱི་གདོང་ནས་རྒན་རིན་པོ་ཆེ་བེད་ཁོ་རང་དེ་ག་ཚོད་རེད། ཞབས་པའི་དེ་རུ་བ་ཅིག་ཆག་རེད། ཆག་བྱས་ཨ་ནི་ད་སྨན་ཁང་ལ་སྐྱེལ་དགོས་ཆགས་རེད་བ། དེ་ནས་ང་ཚོ་ཉི་མ་གཅིག་གཉིས་རྗེས་ལ་ཨ་ནི་ཕར་བཅར་ནས་རྒན་རིན་པོ་ཆེ་མཇལ་ཁ་བཅར་ཡིན། མཇལ་ཁ་བཅར་ནས་སོང་བ་ལ། རྒན་རིན་པོ་ཆེ་གིས་ང་ཚོ་ཡིན་ན་ད་བེད་ཁོ་རང་ད་བེད་ད་སྟབས་མ་འགྲིག་པ་སོ་སོ་སྡུག་སྐད་རྒྱབ་ཀྱི་རེད། བེད་ཁོ་རང་ད་ཅིག་མོ་ཤེས་དྲང་གི་རེད། སྡུག་སྐད་རྒྱག་གི་རེད། ད་དཔེ་སྐྱོ་མདོག་ཁ་པོ་ཞིག་རེད་བ། རྒན་རིན་པོ་ཆེ་ཡོད་དུས་ཁ་ཁོ་ཞིག་མི་འདུག་བེད་ཁོ་རང་ད་རྒན་རིན་པོ་ཆེ་ཅིག་དེ་འདྲའི་གི་རྐྱེན་ངན་དེ་བྱུང་ཨ་ཡོད་བསམ་པ་ཞིག་ཡོད་རེད་ད། ཡིད་མ་ཆེས་རེད་པས། ཞེ་སྡང་འཛུམ་འཛུམ་ཨ་ནི་ང་ལ་ག་འདྲ་བྱུང་སོང་། ལམ་ཁ་ག་འདྲ་དཀའ་ངལ་མ་བྱུང་ཨང་ཟེར་པས་ནམ་རྒྱུན་ནས་ཞིག་གསུངས་འདུག་བ། དེ་འདྲའི་ཅིག་སྐུ་ངལ་ཡོད་པའི་གི་ཅིག་ཚོར་བ་ཅི་མི་འདུག་བ། ད་འདི་ཚོ་ཉམས་བཞེས་པ་རྟོགས་པ་མཐོན་པོ་ཕེབས་པའི་འདི་རེད་བ། རྟགས་མཚན་རེད་བ། ཨོ་དེ་འདྲ་ནང་བཞིན་བྱས་ནས་ང་རང་ཚོ་ག་ནས་བློ་རྒྱ་ཆེན་པོ་ཆགས་ཐུབ་ཡོད་རེད། བློ་རྒྱ་ཆེན་པོ་སློབ་སྦྱོང་བྱས་ནས་ཆགས་ཀྱི་ཡོད་རེད་བ། སློབ་སྦྱོང་བྱས་ཨ་ནི་ག་ཚོད་ཐུབ་ཐུབ་ཉམས་ལེན་བྱས། ད་ཡང་སློབ་སྦྱོང་བྱས་སློབ་སྦྱོང་བྱས་ཉམས་ལེན་བྱས་སུ་ཉི་མ་གཅིག་གཉིས་ནང་ལ་ཡར་རྒྱས་འགྲོ་ཡ་དང་ཉི་མ་གཅིག་ནང་རྟོགས་པ་སྐྱེ་དེ་འདྲ་རེ་བ་སྐྱེ་རྒྱུ་ཡོད་མ་རེད། ཉི་མ་གཅིག་ནང་རྟོགས་པ་སྐྱེ་རེ་བ་བརྒྱབ་བསྡད་ན་ད་ནི་མི་དེ་ཁུངས་འཁྱོལ་མ་རེད། ལམ་སང་བེད་ཁོ་གཡུག་བཞག་རེད། སོང་ཙང་ག་འདི་འདི་རིམ་ད་ག་འདི་ང་གསོན་ནས་ད་ཤི་ནས་ད་ངས་བྱས་འདི་མ་གཏོགས་མི་འདུག་བསམ་པ་རེད། འདི་ག་ཅིག་བསམ་བློ་ཞིག་འཁོར་བ་ཡིན་ན། ད་ངས་ག་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་བཀའ་དེ་འདྲ་གནང་གི་འདུག་དེ་བེད་ད་ངའི་མི་ཚེ་གི་བེད་གཞུང་ཐིག་ཟེར་ནས་འདྲ་རེད་བ། ད་སྙིང་པོ་ཟེར་ནས་འདྲ་འདི་ཡིན་བསམ་པ་རེད། འོ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད། འོ་འདུག་བྱས་ནས་ཨ་ནི་ཅིག་བློ་སྐྱེད་སྐྱེ་དགོས་ཡ་དེ། ད་དེ་ནས་ད་ང་རང་ཚོ་སྡུག་བསྔལ་ཅིག་བྱུང་གི་བྱུང་གི་རེད། ཡང་སྡུག་བསྔལ་དེ་འཕྲལ་སེལ་འཕྲལ་སེལ་ཐར་འགྲོ་ཡ། ན་ན་འདོད་པའི་དཀའ་ངལ་ཡང་དེ་ཏོག་ཙམ་ན་ཏོག་ཙམ་དྲག་དུས་ཡང་སེམས་བརྗེད་འགྲོ་ཡ་རེད་བ། ཡང་སེམས་བརྗེད་འགྲོ་ཡང་བེད་ཏོག་ཙམ་ཅིག་ལིང་ག་རུ་བཏང་རུ་དེ་འདྲ་བཏང་ངོ་ཤེས་པ་རུ་ཐུག་དེ་ཞུ་ཡང་ཞུ་ད་དུང་དཀའ་པོ་རུ་བྱས་རེད་བ། བསྟོད་ནས་དགའ་བར་མི་འགྱུར་ཞིང་། སྨད་པས་མི་དགའ་མི་འགྱུར་ཞིང་། རང་གི་ཡོན་ཏན་ལེགས་གནས་པ། སྐྱེས་བུ་དམ་པའི་མཚན་ཡིན་གསུངས་རེད་བ། མི་བསྟོད་རེ་ཞུ་ད་ནི་ཡག་པོ་རེ་བྱེད་ཅིག་ཡག་པོ་བྱུང་མེད་ནས་ཞུ་ག་དེ་སྐབས་སུ་དགའ་མདོག་ཁ་པོ་བར་གཅིག་ཞུ་གཅིག་གི་སྐབས་སུ་སྐྱག་དེ་སུ་དེ་ནི་མ་ཡིན་པ། ཡང་དཀའ་ངལ་རུ་ཏོག་ཙམ་འཕྲད་པ་ན་ཞུ་སེམས་སྡུག་ནས་པ་ཞིག་བྱེད་ར་མ་ཡིན་པ་རེད་བ། རང་གི་ཡོན་ཏན་ལེགས་གནས་པ། སྐྱེས་བུ་དམ་པའི་མཚན་ཡིན་ཟེར་ནས་རེད། འོ་དེ་འདྲ་བྱས་ནས་ད་ང་རང་ཚོ་བློ་རྒྱ་ང་ཚོ་སྐྱེས་བུ་དམ་པ་ཚོ་ཕྱི་ལོགས་ཁེལ་ཡོད་མ་རེད། ང་རང་ཚོ་མི་རེ་རེ་སློབ་སྦྱོང་བྱས་དང་སོ་སོས་ག་ཚོད་ཐུབ་ཉམས་ལེན་བྱས་དང་དེ་འདྲ་བྱས་ན་སོ་སོ་སྐྱེས་བུ་དམ་པ་ཆགས་འགྲོ་གི་ཡོད་རེད། བྱས་ནས་ད་ངས་ཞུ་བའི་བསམ་བློ་ཏོག་ཙམ་རྒྱ་ཆེན་པོ་ཆགས་འདུག་ད་ཅིག་བདེ་བ་ཟེར་མཁན་འདྲ་ཞིག་དང་བདེ་སྐྱིད་ཟེར་བ་དང་དེ་ཚོ་བེད་ཁོ་རང་ད་ཡང་དེ་འདི་ཆེད་སྡུག་བསྔལ་ཡོང་གི་འདུག་བ། ཡང་ཡང་ཡང་མིག་ཆུ་བཏང་དགོས་ཀྱི་འདུག་བ། ཨ་ནི་དཔེར་ན་ང་ཚོ་མང་པོ་མང་པོ་ད་རུང་བྱུང་ཡོད་ཀྱི་དྲན་འདུག་ང་རང་ཚོ་ཆུང་ཆུང་སྐབས་ལ་རེད་བ། སོ་སོ་ཕ་མ་ལ་བརྩེ་བོ་ཞེ་པོ་ཡོད་པ་ན་ཕ་མ་དེ་མཐོང་ཡོང་ཕ་མ་མ་ཐུག་པའི་སྐབས་ཆགས་ཡོང་དུས་ཉི་མ་གཅིག་ཕ་མ་དེ་རྒན་གོག་ཆགས་འགྲོ་གི་རེད་བ། ཉི་མ་གཅིག་ཕ་མ་གྲོངས་འགྲོ་གི་རེད་བ། ཉི་མ་གཅིག་ཕ་མ་དེ་ཁ་བྲལ་འགྲོ་གི་རེད་བ་བསམ་པ་རེད། དེ་བསམ་བློ་སྐྱེ་མྱོང་མཁན་ག་ཚོད་ཆགས་ཀྱང་ད། འོ་འདི་དྲན་ཡོང་དུས་སེམས་མ་སྐྱིད་སི་སི་ཡོང་མཁན་ག་ཚོད་ཆགས་ཀྱང་ད། འོ། ད་དེ་ཚོ་ག་རེ་རེད། ཕྱོགས་གཅིག་ནས་ཡག་པོ་རེད། འོ་འདི་བསམ་བློ་འདི་ག་ཚོད་དཀའ་ངལ་འདི་མ་འཕྲད་གོང་ནས་བསམ་བློ་འཁོར་ཐུབ་པ་ཡིན་ན་ང་ཚོ་བོད་པའི་གཏམ་དཔེ་ཡོད་རེད་བ། བསམ་བློ་སྔོན་ལ་བཏང་ན་མཁས་པ་ཡིན། བསམ་བློ་རྗེས་ལ་འཁོར་ན་བླུན་པོ་ཡིན་ཟེར་ལབ་རེད། འོ་ད་འདི་སོང་ཙང་བསམ་བློ་སྔོན་ལ་བཏང་ན་མཁས་པ་ཡིན་ཟེར་ག་ཚོད་ཡོད་རེད། བེད་ཁོ་ང་ཚོ་སྐྱིད་པོ་ཡོད་པའི་སྐབས་དེ་འོ་སྐྱིད་པོ་སྐྱིད་པོ་ཟེར་ག་ཅིག་མ་འདི་བཤད་ལ། སྡུག་བསྔལ་མྱོང་ཡ་ཡོད་རེད་ད་ཟེར་བ་ཡང་མིག་ཆུ་བཏང་དགོས་ཡ་ཡོད་རེད་ད། རྐྱེན་ག་རེ་འཕྲད་སྲིད་རེད་བ། འཕྲད་སྲིད་རེད། ཞེ་པོ་ཞེ་པོ་ཆགས་ཞེན་བྱས་མི་འདུག་བ་བསམ་པ་རེད་ད། ཡང་སྡུག་པོ་བྱུང་བའི་སྐབས་ལ་ཡིན་པ་ནས་ད་སྡུག་པོ་ད་སྡུག་པོ་རེད་ད་ཁོ། སྡུག་ད་ང་ལས་སྡུག་ག་ཞིག་མི་འདུག་ད། ད་ག་བ་ག་ས་ལ་ཁ་བཏང་དེར་ད་སོ་སོ་སྡུག་ཅིག་བྱུང་དཀའ་ངལ་ཆེ་ད། ཡས་འགྲིག་མི་འདུག་མེད་དུ་ཚང་མ་རྦད་དེ་མ་འགྲིག་བཟོས་ཤག་ད། སོ་སོ་རྦད་དེ་འོ་ད་འདི་བསམ་བློ་ཆུང་ཆུང་རེད་བ། བསམ་བློ་རྒྱ་ཆེན་པོ་བྱས་པ་ཡིན་ན་དཀའ་ངལ་འཕྲད་པའི་སྐབས་ལ་ནི་གང་ཡང་མ་རེད། དཀའ་ངལ་འདི་ཉི་མ་གཅིག་སེལ་འགྲོ་རེད། ཨ་ནི་དཀའ་ངལ་འདི་རེད་བ། ང་ཚོས་གཞན་ཡང་སྡུག་བསྔལ་ཡོན་ཏན་ནི་ཞེས་ནས་སྡུག་བསྔལ་ལ་ཡོན་ཏན་ཡོད་གསུངས་པ་རེད། སྤྱོད་འཇུག་དང་བཅས་པའི་གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། སྡུག་བསྔལ་བྱུང་བའི་སྐབས་ལ་སོ་སོ་བའི་དཀའ་ངལ་འཕྲད་པ་ཡིན་ཙང་ནི་ང་རྒྱལ་མར་ཆག་འགྲོ་གི་རེད་གསུངས་པ་རེད། སྡིག་ལ་འཛེམ་ཞིང་དགེ་ལ་དགའ་གསུངས་པ་རེད། སྡུག་བསྔལ་ཚང་མ་ལོ་སྡིག་པ་ལ་བྱུང་བའི་སྡིག་པ་བྱེད་ཡོད་མི་འདུག་བསམ་པ་རེད། ཨ་ནི་སྡུག་བསྔལ་གྱི་ལྡོག་ཕྱོགས་བདེ་བ་འདི་དགེ་བའི་འབྲས་བུ་རེད། ཨ་ནི་དགེ་བ་སྒྲུབ་དགོས་ཀྱི་འདུག་བསམ་པ་ཞིག་སྡིག་ལ་འཛེམ་ཞིང་དགེ་ལ་དགའ། ཨ་ནི་འཁོར་བ་པ་ལ་སྙིང་རྗེ་སྐྱེ་གསུངས་པ་རེད། ཨ་ནི་གཞན་སྡུག་བསྔལ་མྱངས་མཁན་ཚོར་སྙིང་རྗེ་བསམ་པ་རེད། སྙིང་རྗེ་སྐྱེ་གི་རེད་གསུངས་པ་རེད། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྡུག་བསྔལ་ལ་ཡོན་ཏན་མེད་པ་མ་རེད། ང་ཚོ་སྡུག་བསྔལ་མྱངས་པའི་སྐབས་ལ་ཨ་ནི་སྡུག་བསྔལ་བྱུང་བའི་སྐབས་ད་ང་སྡུག་བསྔལ་བྱུང་སོང་ལབ་ནས་སྡུག་སྐད་རྒྱབ་མ་བསྡད་པ་བྱས། སྡུག་བསྔལ་འདི་བེད་སྤྱོད་བཏང་ཐུབ་པ་བྱེད་དགོས་རེད། སྡུག་བསྔལ་བྱུང་བ་རེད། སྡུག་བསྔལ་དེ་ལ་བརྟེན་ནས་སོ་སོར་ཕན་ཐོགས་ཡོད་པ་ཞིག་ཕན་ཐོགས་ག་རེ་བྱུང་བ་རེད། གཞན་ཡང་སྡུག་བསྔལ་ཡོན་ཏན་ནི། རེད་བ། གཞན་ཡང་སྡུག་བསྔལ་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། ཨོ་ད་ངའི་རྒྱུད་ལ་ང་རྒྱལ་དེ་མར་ཆག་གི་འདུག་བ། ཨ་ལས་འདི་སྔོན་ལ་བས་ང་གཅིག་ཡིན་བསམ་པར་བྱུང་སྟེ་དེ་ད་ལྟ་དཀའ་ངལ་འདྲ་བོ་འཕྲད་ཡོང་དུས་ཨ་ཁེ་རེ་མི་འདུག་བསམ་པའི་ང་རྒྱལ་མར་ཆག་འགྲོ་ཡ་ཞིག་སྐྱོ་བས་དྲེགས་པ་སེལ་བར་བྱེད། རེད་བ། སྡིག་ལ་འཛེམ་ཞིང་དགེ་ལ་དགའ། ཨ་ནི་སྡིག་པ་ལ་འཛེམ་ཡ། ཨོ་སྡུག་བསྔལ་འདི་སྡིག་པའི་འབྲས་བུར་ད་བྱས་ནས་ཨ་ད་ང་སྡིག་པ་བྱེད་ཀྱི་མིན་ད་བསམ། ཨོ་དེ་འདྲའི་བསམ་བློ་འཁོར་གྱི་འདུག་ན་བསོད་ནམས་ཆེན་པོ་རེད། ད་འགའ་ཤས་པའི་སྡུག་བསྔལ་བྱུང་བའི་སྐབས་ལ་ཨ་ནི་ད་ཁོ་ན་ད་ཆོས་མ་བྱེད་མཁན་ཚོ་བས་ཁོ་ན་ཆོས་མ་བྱེད་མཁན་ཚོ་གང་ལས་བས་ཁོ་ན་སྐྱིད་པ། ཆོས་བྱེད་མཁན་ཚོ་བས་དཀའ་ངལ་ཚང་མ་ཆོས་བྱེད་མཁན་ཚོར་བསྡད་འདུག་གྲ་མ་འགྲིག་ཚང་མ་ཆོས་བྱེད་མཁན་ཚོ་ཡོང་གི་འདུག་ཨ་ནི་བས་ད་ཆོས་བྱེད་མི་འཇུག་མི་འདུག་ཟེར་མཁན་དེ་འདྲ་ཡོང་གི་འདུག་བ། དེ་འགྲིག་གི་ཡོད་མ་རེད། དེ་བསམ་བློ་བཏང་ད། དེ་བསོད་ནམས་ཆུང་བའི་རྟགས་རེད། རེད་བ། འོ་འདི་ཚོ་དགོངས་པ་བཞེས། འདི་བྱས་ནི་ད་བསམ་བློ་རྒྱ་ཆེ་རུ་བཏང་ཡོང་དུས། འོ་ད་སྡུག་བསྔལ་གཏན་དུ་མཚམས་བཅད་པ་ཅིག་མ་བྱུང་ན། འཕྲལ་སེལ་འཕྲལ་སེལ་སྡུག་བསྔལ་མཚམས་བཅད་པ་དེ་ཆོ་མི་འདུག་བསམ་པ་དེ་འདྲའི་ཞིག་བསམ་བློ་རྒྱ་ཆེན་པོ་ཆགས་ཡོང་དུས་ཨ་ནི་འགོག་བདེན་དེ། སྡུག་བསྔལ་གཏན་དུ་འགོག་པའི་འགོག་པ། ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཨ་ནི་འགོག་པའི་བདེན་པ་ཟེར་ནས། སྡུག་བསྔལ་གཏན་དུ་འགོག་པའི་འགོག་པ་དེ་ག་རེ་རེད། ད་སྡུག་བསྔལ་གཏན་དུ་འགོག་པའི་འགོག་པ་དེ་ག་འདྲས་ཞིག་ཡོད་རེད། ད་རྩད་གཅོད་བྱེད་དགོས་རེད་བ། ཨ་ནི་རྩད་གཅོད་བྱེད་ཡོང་དུས་ད་སྟོང་ཉིད་ལྟ་བའི་ཐོག་གོ་བ་རྒྱག་དགོས་ཡོད་རེད། སྟོང་ཉིད་ལྟ་བ། ད་དེ་ལ་ནི་འཁོར་ལོ་བར་པ་དེ། མཚན་ཉིད་མེད་པའི་ཆོས་འཁོར་ཟེར་འདུག་བ། འཁོར་ལོ་བར་པ་ག་རེ་རེད། འཁོར་ལོ་བར་པའི་བརྗོད་བྱ་དེ་ག་རེ་རེད། མཚན་ཉིད་མེད་པ་ཞེས་མཚན་ཉིད་མེད་པའི་ཆོས་འཁོར་ཞེས་ནས། ད་མཚན་ཉིད་མེད་པའི་ཆོས་འཁོར་ཞེས་པ་ཡིན་ན་ཨ་ནི་མཚན་ཉིད་མེད་པ་ཟེར་དུས། བདེན་པར་གྲུབ་པ་མེད་པ། མེད་པ་ཟེར་དུས་སྟོང་པ་ཟེར་དོན་དག་གཅིག་པ་རེད། བདེན་པར་གྲུབ་པའི་སྟོང་པ། རེད་བ། སྟོང་པ་ཉིད་ཟེར་དུས་བདེན་པར་གྲུབ་པའི་སྟོང་པ། བདེན་པར་གྲུབ་པའི་སྟོང་པ། མཚན་ཉིད་མེད་པ། མཚན་ཉིད་ཀྱིས་སྟོང་པ། རེད་བ། བདེན་པར་གྲུབ་པའི་སྟོང་པ། འོ་ད་འདི་རེད། འོ་ད་འདི་བདེན་པར་གྲུབ་པའི་སྟོང་པ་དེ་གོ་བ་ཆགས་པ་ཡིན་ན་ཨ་ནི་འགོག་བདེན་ཟེར་གོ་བ་ཆགས་ཀྱི་ཡོད་རེད། ད་ཡིན་ན་སྡུག་བསྔལ་གཏན་དུ་བ་སྡུག་བསྔལ་གཏན་དུ་མཚམས་བཅད་ཐུབ་ས་རེད། ཨ་ནི་མིག་ཆུ་བཏང་མི་དགོས་པ་ཞིག་ད་མིག་ཆུ་བ་ཁོ་ད་དེ་ནས་བཟུང་སྟེ་མིག་ཆུ་བཏང་མི་དགོས་ཆགས་ས་རེད་བསམ་པར་བྱེད། དེ་མ་གཏོགས་གཞན་ཕ་མ་ཚོ་ནི་སྤུ་གུའི་དོན་དུ་མིག་ཆུ་ག་ཚོད་བཏང་དགོས་འདུག་སྤུ་གུ་ཚོ་ནི་ཕ་མའི་དོན་དུ་མིག་ཆུ་ག་ཚོད་བཏང་དགོས་འདུག་རེད་བ། འོ་འདི་བཞིན་ད། ཇི་སྟེ་བཞིན་པའི་སེམས་ནང་སེམས་སྡུག་ཞུ་ཐུབ་པ། ད་འདི་དཀའ་ངལ་འདི་ད་དཔེ་བཟོད་གླགས་མེད་པ་རེད། འོ་སོང་ཙང་ད་འདི་བསམ་བློ་རྒྱ་ཆེན་པོ་ཆགས་ཡོང་དུས་ཨ་ནི་དཀའ་ངལ་དཔེ་ཁོ་ན་ད་དཀའ་ངལ་བྱུང་ཡ་གི་དཔེ་སྡུག་བསྔལ་ཚང་མ་ལ་དཔེ་གཏན་དུ་མཚམས་བཅད་ཡ་ཅིག་འོ་འདི་ལ་ནི་གཏན་དུ་འགོག་པ་ཟེར། འགོག་པ་ཟེར་སོང་བ་ལ་འགོག་བདེན། འོ་འདི་ད་འགོག་བདེན་ཡག་པོ་ཤེས་པ་ལ་ནི་འཁོར་ལོ་བར་པ་འདི་བྱས། ད་དེ་ནས་འཁོར་ལོ་ཐ་མ་འདི་ག་རེ་མ། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཞེས་རེད་པ། ད་འཁོར་ལོ་ཐ་མ་འདི། ད་འདི། ད་འགོག་བདེན་ཟེར་ཟིན་པ་ད་གཙོ་བོ་སྟོང་ཉིད་ཐོག་ནས་བཤད། སྟོང་ཉིད་འདི། ད་ཡུལ་དང་ཡུལ་ཅན་གཉིས་ནང་ལོགས་ནས་ཡུལ་ཆགས་ཡོད། ད་ཡུལ་དང་ཡུལ་ཅན་ཚིག་སྦྱང་བར་ད་ཚིག་འདི་ཡིན་གཅིག་མིན་སྦྱང་གནང་བ་རེད། ཡུལ་དང་ཡུལ་ཅན་གཉིས་ཟེར་ཞིང་། ཡུལ་དང་ཡུལ་ཅན་ཟེར་ལབ་པ་ཡིན་ན་དཔེ་འདྲ་བོ་ཆ་བཞག་ན། ཨ་ནི་ཅིག་ག་ཚོད་འདུག་ཟེར་ལབ་པ་ཡིན་ན་དཔེར་ན། འོ་རེད། འོ་འདུག་བཞིན་ད། དཔེར་ན་མེ་ཏོག་ལ་བལྟས་བྱས་མེ་ཏོག་དེ་ཡག་ག་ལ་དྲན་པར་བྱུང་བ་ཡིན་ན། མེ་ཏོག་དེ་ཡག་ག་ལ་དྲན་པ་ནི་མེ་ཏོག་དེ་ཟེར་བ་ར། མེ་ཏོག་དེ་ཁོ་ཡུལ་ཆགས་རེད། ཡུལ་བྱས། མེ་ཏོག་ཡག་ག་ལ་ཟེར་མཁན་དེ་སོ་སོའི་སེམས་དེ་རེད་བ། ད་ཆོས་སྐད་ཏག་ཏག་བྱས་པ་ནི་ཤེས་པ་ལབ་རེད་བ། ང་རང་ཤེས་པ་དེ་རེད། མེ་ཏོག་དེ་ཡག་ག་ལ་ཟེར་ཕ་གི་དངོས་པོ་དེ་ལ་ཡུལ་ཟེར་བ་རེད། ཡུལ་དེ་མཐོང་མཁན་དེ། ཡུལ་དེ་མཐོང་མཁན་དེ་དང་ད་ག་འདྲ་མཐོང་མཁན་དེ་སེམས་ཡོད་རེད་བ། ད་ནི་བཟུང་ངས་སེམས་སེམས་སེམས་ཞེ་དྲག་བེད་སྤྱོད་བཏང་མེད་ད། སེམས་ཀྱི་ས་ནི་ཤེས་པ་ཤེས་པ་བེད་སྤྱོད་བཏང་གིན་ད། དཔེ་ཆའི་ཚིག་ནང་བྱས་པ་ན་གཙོ་བོ་ཤེས་པ་རེད། ཤེས་པའི་ནང་ལོགས་ལ་སེམས་དང་སེམས་བྱུང་གཉིས་ཡོད་རེད་བ། ད་ང་ཚོ་ཕལ་སྐད་ནང་བྱས་པ་ན་སེམས་ཟེར་བེད་སྤྱོད་བཏང་གི་འདུག་བ། ད་ཤེས་པ་ཞིག་ནི་ཡུལ་དེ་མེ་ཏོག་དེ་ཕ་གི་དངོས་པོ་དེ་ཡུལ་ཆགས་པ་རེད། རེད་བ། ཨ་ནི་ཡུལ་དེ་མཐོང་བར་བྱེད་མཁན་ལོངས་སྤྱོད་པར་བྱེད་མཁན་དེ་ལོངས་སྤྱོད་པར་བྱེད་མཁན་ཤེས་པ་དེ་ལ་ཡུལ་ཅན་ཟེར་བ་རེད། ད་ཡུལ་ཅན་དེ་ལ་ནི་གང་ཟག་ཡོད་པ་རེད། ཨ་ནི་ཤེས་པ་ཡོད་རེད། ད་སེམས་སེམས་བྱུང་རེད། ད་ཤེས་པ་ཡོད་རེད། ཨ་ནི་སྒྲ་ཡོད་རེད། ཡུལ་ཅན་དེ་ལ། ཡུལ་ཅན་དེ་ལ་གང་ཟག་ཤེས་པ་སྒྲ། ད་ནི་ཡུལ་དང་ཡུལ་ཅན་གཉིས། ད་ཡུལ་དང་ཡུལ་ཅན་གང་ཟག་གང་ཟག་ཟེར་མ་གཏོགས་ད་གཙོ་བོ་དེ་ཤེས་པ་དེ་རེད་བ། སོ་སོའི་རྒྱུད་ཀྱི་སེམས་དེ་རེད་བ། ད་དེ་ཡིན་པ་ཡིན་ཙང་ཡུལ་དང་ཡུལ་ཅན་ད་ལྟ་དེ་འཁོར་ལོ་བར་པ་དེ་གི་གཙོ་བོ་དེ་ཡུལ་དེ། ཡུལ་སྟོང་པ་ཉིད་དེ། ཡུལ་སྟོང་པ་ཉིད་དེ་ཞིབ་ཚགས་པོ་ཞིག་གསུངས་དང་འགོག་བདེན་གོ་བ་ཆགས་ཀྱི་ཡོད་རེད། ད་ནི་འགོག་བདེན་ཐོབ་མཁན་སུས་ཐོབ་དགོས་ན་སེམས་དེ་ཐོབ་དགོས་རེད། སུས་ཤེས་པ་དེ་ཐོབ་དགོས་ཀྱི་ཡོད་རེད། ཨ་ནི་ཤེས་པ་དེ་ཞིབ་ཚགས་པོ་ཞིག་ཤེས་ཡིན་དེ་ལ་ནི་འཁོར་ལོ་ཐ་མ་དེ། འཁོར་ལོ་ཐ་མ། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་དང་། འཁོར་ལོ་ཐ་མའི་ནང་ལོགས་ལ་ཡང་དེ་འཁོར་ལོ་ཐ་མ་ལ་ཡིན་གཅིག་མིན་གཅིག་ད་འཁོར་ལོ་ཐ་མ་ངས་ལོ་རྒྱུས་ཏོག་ཙམ་ཞུ་ཡིན་ད། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་སེམས་ཙམ་པ་ལ་མར་འགྲོ་གི་ཡོད་རེད། ད་ད་ལྟ་ག་ཚོད་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་འདི་ད་ག་ཚོད་རེད། འདི་བདེན་པ་བཞི་གནས་ལུགས་འདི་མར་གསུང་ཡ་འདི་འཁོར་ལོ་བར་དང་པོ་དེ་བྱས། ད་བདེན་པ་བཞི་ནི་འགོག་བདེན་འདི་རྩལ་དུ་བཏོན་ནས་འགོག་བདེན་འདི་སྡུག་བསྔལ་ལས་གཏན་དུ་འགོག་པ་ཟེར་ག་རེ་ཟེར་གྱི་རེད། ག་འདྲ་ཞིག་ཡོད་རེད་ལབ་པ་ཡིན་ན་ནི་འཁོར་ལོ་བར་པ་འདི་ཡིས་གསུངས། སྟོང་ཉིད་ལྟ་བ་གསུངས། རེད་བ། སྟོང་ཉིད་ལྟ་བ། ད་འགོག་བདེན་འདི་སུས་ཐོབ་ཀྱི་རེད་ལབ་པ་ཡིན་ན་ངའི་ཤེས་པ་འདིས་ཐོབ་པ་རེད། རེད་བ། ངའི་ཤེས་པ་འདིས་ཐོབ་པ་རེད། ཨ་ནི་ཤེས་པའི་རྣམ་གཞག་དེ། ཤེས་པའི་རྣམ་གཞག་ད་ག་ནས་ཅིག་འགོག་བདེན་ནང་ལོགས་བཤད་པ་ད་འགོག་བདེན་ནང་ལོགས་རིམ་པ་མང་པོ་ཡོད་རེད་བ། དཔེ་འདྲ་པོ་ཅིག་ང་རང་ཚོ་ལ་སུ་རེད། ལག་ཐོགས་ཁ་པར་མོ་བཱིལ་བྱས་པ་ཡིན་ནའི་ལག་ཐོགས་ཁ་པར་ཁོ་རང་ལས་རིམ་པ་མང་པོ་འདུག་བ། ཡང་ཡག་སྡུག་འདྲ་མི་འདྲ་འདུག་བ། དེ་ནང་བཞིན་ཨ་ནི་དེ་ད་ལྟ་ཅིག་ཤེས་པ་ཁོ་རང་ལས། འགོག་བདེན་བྱས་པ་ནས་འགོག་བདེན་ནང་ལོགས་ལས་འགོག་བདེན་རིམ་པ་འདྲ་མི་འདྲ་ཡོད་རེད། འགོག་བདེན་ནི་འགོག་བདེན་ཚད་མཐོ་ཤོས་འདི་སངས་རྒྱས་ཀྱི་ཐུགས་ཀྱི་འགོག་བདེན་འདི་རེད་བ། འགོག་བདེན་ནང་ལོགས་ཚད་མཐོ་ཤོས་འདི་ཐམས་ཅད་མཁྱེན་པའི་གོ་འཕང་ཟེར་བ། འོ་འདི་འགོག་བདེན་ཚད་མཐོ་ཤོས་བྱས། ད་འགོག་བདེན་ཐོབ་པའི་འདི་ཤེས་པས་ཐོབ་དགོས་ཡོད་རེད། སེམས་ཀྱི་ཡོན་ཏན་རེད། ད་སེམས་འདི་ལ་ནི་འགོག་བདེན་ནི་རིམ་པ་མང་པོ་ཡོད་པ་ནང་བཞིན་དཔེར་ན་མོ་བཱིལ་རིམ་པ་འདྲ་མི་འདྲ་འདུག་བ། དཔེར་ན་མོ་ཊ་རིམ་པ་འདྲ་མི་འདྲ་ཡོད་རེད་བ། མོ་ཊ་འདྲ་མི་འདྲ། ལག་ཐོགས་ཁ་པར་ལ་འདྲ་མི་འདྲ་མང་པོ་འདུག་བ། དེ་ནང་བཞིན་བྱས་ནས་ཨ་ནི་འགོག་བདེན་འདིར་འགོག་བདེན་འདྲ་མི་འདྲ། ཤེས་པ་དེ་ལས་ཤེས་པ་རིམ་པ་ཕྲ་རགས་མང་པོ་ཡོད་རེད། ཤེས་པ་རིམ་པ་ཕྲ་རགས་མང་པོ་ཡོད་རེད། ད་ཤེས་པ་འདི་ནང་ཕྲ་ཤོས་དེ་ལ་ནི་འོད་གསལ་གྱི་སེམས་ཟེར་རེད། ད་ནི་བདེ་ཆེན་འོད་གསལ་གོ་འདུག་བདེ་ཆེན་འོད་གསལ་གོ་འདུག་སོང་ཙང་འོད་གསལ་ཟེར། འོད་གསལ་ཁ་ཤས་ཡོད་རེད་ཟེར། འོད་གསལ་ག་ཚོད་རེད་འདི། འོད་གསལ་ཟེར་མཁན་ཞིག་མཚན་ལ་འོད་གསལ་ཡོད་དེ་མི་ག་ཚོད་ཡོད། མཚན་ལ་འོད་གསལ་ཡོད་དེ། བདེ་ཆེན་འོད་གསལ་ཅིག་བཤད་ཤེས་པ་མེད་ན། མེད་པ་འདྲ། ད་ཐུགས་ཁྱད་མི་འདུག་བྱས་ནི་དེ། སེམས་ཕྲ་ཤོས་དེ་ག་ཟེར་རེད། འོད་གསལ་གྱི་སེམས་ཟེར། ད་དེ་ནས་དོན་དུ་ཞིབ་ཚགས་བཤད་པ་ན། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ག་འོ་ཉ་ཆུང་བ་གཉུག་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར། རེད་པ། དེ་མིན་ན་འོད་གསལ་གྱི་སེམས་གསུངས་ཤིང་འགྲིག་རེད། འོད་གསལ་གྱི་སེམས་གསུངས་ནས་འགྲིག་རེད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གསུངས་ནས་འགྲིག་རེད། ད་སེམས་ནང་ཕྲ་ཤོས་དེ་འོད་གསལ་དེ་རེད། ད་འོད་གསལ་གྱི་རྣམ་གཞག་འདི། ད་འོད་གསལ་རྣམ་གཞག་སེམས་ཕྲ་ཤོས་དེ་སྐོར་བཤད་པ་ལ་ནི་སེམས་རགས་པ་ནས་ཕྲ་ཕྲ་ཕྲ་འགྲོ་སྟངས་བཤད་དགོས་རེད་པ། འོ་ད་འདི་ཡག་པོ་ཤེས་ཡ་ལ་ཨ་ནི་འཁོར་ལོ་རིམ་པ་ཐ་མ་གསུངས་པ་རེད་ཅེས་པ་རེད། ད་འདི་རེད་སོང་ཨ། ད་ངས་འཁོར་ལོ་རིམ་པ་ཐ་མ་དེ་སྐོར་བལྟས་ཤིང་ཡ་ཞུ་ད་ལེགས་པར་རྣམ་པར་ཕྱེ་བ་ཟེར། ད་དང་པོ་དེ་ལ་ལས་སླ་པོ་བཞག་བརྗོད་བྱ་ལས་སླ་པོ་དེ་གང་ཞིག་སྟེ། བརྗོད་བྱ་དེ་ག་ཚོད་སྟབས་བདེ་པོ་རེད་འདུག་བདེན་པ་བཞི་རེད་འདུག་བ། འཁོར་ལོ་བར་པའི་བརྗོད་བྱ་ག་རེ། འཁོར་ལོ་བར་པའི་བརྗོད་བྱ། མཚན་ཉིད་མེད་པ་རེད་བ། ད་མཚན་ཉིད་མེད་པ་བྱས་ད་སྟོང་པ་ཉིད་སྐོར་དེ་རེད། མཚན་ཉིད་མེད་པ་རེད་བ། བདེན་པར་མེད་པ་མཚན་ཉིད་མེད་པ་གཅིག་པ་བྱས། བདེན་པར་མེད་པ་ཟེར་མེད་ཟེར་སྟོང་པ་སྟོང་པ་ཟེར་གོ་བ་གཅིག་པ་ཡིན་ཙང་། བདེན་པར་གྲུབ་པའི་སྟོང་པ། མཚན་ཉིད་མེད་པ། བདེན་པར་མེད་པ། བདེན་པར་གྲུབ་པའི་སྟོང་པ། སྟོང་པ་ཉིད་དེ་རེད། དེ་འགྲིག་སོང་། ད་འཁོར་ལོ་ཐ་མ་དེ་དཀའ་ལས་ཡོད་རེད། འཁོར་ལོ་ཐ་མ་དེ་གསལ་བཤད་དེ་དགོས་ཀྱི་ཡོད་རེད། ད་འཁོར་ལོ་ཐ་མ་དེ་ལ་ང་རང་ཚོ་བཤད་པ་ནི་ད་འཁོར་ལོ་ཐ་མ་ད་འཁོར་ལོ་ཐ་མ་བསྐོར་གྱི་ཡིན་ད་གསུངས་དེ་འདྲ་ཡོད་མ་རེད། བྱ་རྒོད་ཕུང་པོ་རི་ལ་སངས་རྒྱས་བཅོམ་ལྡན་འདས་ཡར་ཞབས་འཁོད་ན། ཨ་ནི་ཡར་བཞུགས་ཁྲི་སྒང་ལ་བཞུགས་གནང་བྱས་སངས་རྒྱས་བཅོམ་ལྡན་འདས་བཞུགས་གནང་བ་ལ་ད་འཁོར་མང་པོ་ཡོད་རེད་པ། འཁོར་མང་པོ་བཞུགས་ཡོད་པའི་ནང་ལོགས་ནས་བྱང་ཆུབ་སེམས་དཔའ་ས་10་པ་ལ་ཕེབས་བསྡད་མཁན་གྱི་ད་ག་ནས་ད་ཅི་ངས་ཞུ་བ་ཞུས་པ་ནང་བཞིན་བྱས་ནས་ད་སངས་རྒྱས་ཀ་ལྷ་མོ་དེ་རེད། ད་སངས་རྒྱས་འགྲོ་ཡོད་རེད། དཔེར་ན། ད་དེ་རྒྱལ་བ་རིགས་གསུམ་མགོན་པོ་བཞུགས་རེད་པ། ད་རིགས་གསུམ་མགོན་པོ་འཕགས་པ་སྤྱན་རས་གཟིགས་ཨ་ནི་ག་རེ། ཆོས་འཇམ་པའི་དབྱངས། ཨ་ནི། ཕྱག་ན་རྡོ་རྗེ། འོ། འདི་ད་ད་ལྟ་ཉེ་བའི་སྲས་ཆེན་བརྒྱད་ནང་ལོགས་ནས་ད་རིགས་གསུམ་མགོན་པོ་ཅིག་ཡོང་གི་འདུག་བ། ཡང་ཉེ་བའི་སྲས་ཆེན་བརྒྱད་འདི་འདིར་བ་ད་བྱང་ཆུབ་སེམས་དཔའ་ས་10ལ་ཕེབས་བསྡད་མཁན་གྱི་ས་10པ་ལ་ཕེབས་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་འདི་རེད། ད་འདི་ནང་ལོགས་ནས་ཨ་ནི་ཡང་གསུམ་འབུར་ཐོན་བྱས་ནས་ཨ་ནི་རིགས་གསུམ་མགོན་པོ་ཞུས་འདུག་ར། ད་རིགས་གསུམ་མགོན་པོ་འདི་ཨ་ནི་སྔ་ཕྱི་མ་རེད། གསུམ་ག་རེ་བྱས་ནས་ཚུར་ཕྱེ་བ་རེད་ཟེར་ལབ་པ་ཡིན་ན། གསུམ་ཕྱེ་དགོས་དེ་སངས་རྒྱས་ཀྱི་ཡོན་ཏན་ནང་ལོགས་ལ་ཡོན་ཏན་གསུམ་འདི་ཐུན་མོང་མ་ཡིན་པའི་གལ་ཆེན་པོ་རེད། མཁྱེན་བརྩེ་ནུས་གསུམ། མཁྱེན་བརྩེ་ནུས་གསུམ། མཁྱེན་པ། བརྩེ་བ། ནུས་པ་འདི་གསུམ་དེ། ད་མཁྱེན་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པའི་ཡོན་ཏན་མཚོན་པའི་ཆེད་དུ་ཨ་ནི་རྗེ་བཙུན་འཇམ་པའི་དབྱངས། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཐམས་ཅད་ཀྱི་ཟེར་བ་ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སྟོན་པ་ཐུབ་པ་དབང་ཕྱུག་མིན་པ་བྱས། སངས་རྒྱས་ཐམས་ཅད་དཔེར་ན་ང་རང་ཚོ་རེ་རེ་སངས་རྒྱས་པའི་སྐབས་ལ་ཁྱེད་རང་སངས་རྒྱས་པའི་སྐབས་ལ་ཡིན་པ་ཡིན་ནའི་ཁྱེད་རང་གི་རྒྱུད་ཀྱི་མཁྱེན་པའི་ཡོན་ཏན་དེ་རྗེ་བཙུན་འཇམ་པའི་དབྱངས་མཚོན་གྱི་ཡོད་རེད། ཁྱེད་རང་རྒྱུད་ཀྱི་བརྩེ་བའི་ཡོན་ཏན་དེ་འཕགས་པ་སྤྱན་རས་གཟིགས་མཚོན་གྱི་ཡོད་རེད། དེ་ནས་ཁྱེད་རང་རྒྱུད་ཀྱི་འདི་ནུས་པའི་ཡོན་ཏན་དེ་ཨ་ནི་ཕྱག་ན་རྡོ་རྗེ་མཚོན་གྱི་ཡོད་རེད། ད་ནམ་རྒྱུན་ཕྱག་ན་རྡོ་རྗེ་འདི་བཞེངས་སྐུ་དྲག་པོ་ཞིག་བཞེངས་ཀྱི་འདུག་བ། སྐུ་དྲག་པོ་དཔལ་ཁོ་རང་ཅིག་སྐུ་མེ་འབར་འདི་ག་ཅིག་དེ་འདྲ་བཞེངས་ཀྱི་འདུག་བ། ཕྱག་ན་རྡོ་རྗེ་ད་ཅིག་ག་ཚོད་རེད། ད་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་ཚོའི་མཛད་པ་བསྐྱངས་སྟངས་བྱས་པའི་འདི་ག་རེ་ཡོང་གི་རེད་བ། ད་ཕྱག་ན་རྡོ་རྗེ་གི་ལོ་རྒྱུས་ནང་ཀློག་པ་ཡིན་ན་དེ་འདྲའི་སྐུ་དྲག་པོ་ཞིག་དེ་འདྲའི་ད་ཞེ་དྲག་ཡོད་མ་རེད། དཔེ་དངོས་གནས་སྙིང་རྗེ་གི་རང་གཟུགས་འོ་དེ་འདྲ་ཅིག་ཡོད་རེད། འཕགས་པ་ཆེ་དེ་ཕྱག་ན་རྡོ་རྗེ་གི། ད་ཡིན་ནའི་ཕྱག་ན་རྡོ་རྗེ་ང་རང་ཚོའི་བོད་པའི་ལུགས་སྲོལ་བྱས་ཡོང་དུས་ཙམ་པ་ལ་ནི་བཞེངས་པའི་སྐབས་སྐུ་དྲག་པོ་ཞིག་བཞེངས་ཀྱི་འདུག་བ། པདྨ་དེ་མེ་འབར་འགྲོ་ཞིག་རྗེ་བཙུན་འཇམ་པའི་དབྱངས་དང་ཨ་ནི་འཕགས་པ་སྤྱན་རས་གཟིགས་གཉིས་ཨ་ནི་སྐུ་ཞི་བ་བཞེངས་ཀྱི་འདུག་སྔོན་མ་དེ་ག་ད་དེ་འདུག་བ། དེ་ཞུ་འདུག་བ། འོ་འདུག་བྱས་ནས་ད། ཡང་ཁ་ཤས་ཕྱག་ན་རྡོ་རྗེ་དེ་སྐུ་ཞི་བ་བཞེངས་ཀྱི་འདུག་སྐུ་གཟུགས་སྔོན་པོ་བྱས་ནས་སྐུ་ཞི་བ་བཞེངས་ཀྱི་འདུག་ད་ཡང་རྗེས་ལ་ང་ཚོས་དུས་ཚོད་ལྕོགས་པའི་དུས་ཚོད་ལྕོགས་སོགས་དུས་ཚོད་ལྕོགས་པ་དེ་མ་ལྕོགས་པ་དེ་ཁེལ་བ་མ་རེད་བ། སྐབས་རེ་ཁེལ་བ་ཡིན་ན་ཕྱག་ན་རྡོ་རྗེ་གི་ལོ་རྒྱུས་ངས་དེ་ཞུ་ཆོག་རེད་བ། ད་ད་ལྟ་གི་མོ་བཤད་བྱས་ནས་ཨ་ནི་ཁ་སོ་ད་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་ཚོས། བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་གི་ཡངས་པ་ཅན་ལ། ཨ་ནི་ཅིག་འཁོར་ད་ག་ནས་མང་པོ་འདུས་ཆེན་པོ་ཞིག་བྱས། དེའི་ནང་ལོགས་ནས་ཁྱད་པར་དུ་ཡང་ཨ་ནི་བྱང་ཆུབ་སེམས་དཔའ་མང་པོ་ཞིག་ཕེབས་ཡོད་རེད། དེའི་ནང་ལོགས་ནས་ཀྱང་བྱང་ཆུབ་སེམས་དཔའ་རྟོགས་པ་ད་ས་10པ་ལ་ཕེབས་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་དེ་འདྲའི་ཨ་ནི་10གིས་སངས་རྒྱས་བཅོམ་ལྡན་འདས་ལ་དྲི་བ་མི་འདྲ་བ་རེ་རེ་རེ་ཕུལ་རེད་བ། ཡངས་པ་ཅན་ལ་ད་འཁོར་ལོ་ཐ་མ་བྱུང་བའི་སྐབས་ལ་ཨ་ནི་ཅིག་ཁ་སོ་རེད། སངས་རྒྱས་བཅོམ་ལྡན་འདས་ལ་དྲི་བ་མི་འདྲ་བ་10ཕུལ་ད། བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་ས་10པ་ལ་ཕེབས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་དཔེར་ན་རྗེ་བཙུན་འཇམ་དབྱངས་ཀྱིས་དྲི་བ་བཏང་གནང་ཡོད། འཕགས་པ་སྤྱན་རས་གཟིགས་དྲི་བ་བཏང་གནང་ཡོད་རེད། རྒྱལ་བ་བྱམས་པ་མགོན་པོས་དྲི་བ་བཏང་གནང་ཡོད་རེད། ཨ་ནི་ཕྱག་ན་རྡོ་རྗེ་གིས་དྲི་བ་བཏང་གནང་ཡོད་རེད། འོ་འདུག་བྱས་ནས་དེའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་ཨ་ནི་དེ་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཞུ་མཁན་ཡོད་རེད། དོན་དམ་ཡང་དག་འཕགས་འདི་མཚན་འདི་མཁྱེན་པ་ཞིག་གནང་རོགས་གནང་། རེད་བ། ད་ལེགས་སྦྱར་སྐད་ནང་བྱས་པ་ན་པྲ་མ་ཐ་ས་མུ་ཏ་ག་ཐ་ཟེར་བ། པྲ་མ་ཐ་ས་མུ་ཏ་ག་ཐ་ཞུ་རེད། བོད་སྐད་ནང་བྱས་པ་ན་དོན་དམ་ཡང་དག་འཕགས། དོན་དམ་ཡང་དག་འཕགས་ཞུ་རེད། སོང་ཙང་དེ་བྱང་ཆུབ་སེམས་དཔའ་དོན་ད་བྱང་ཆུབ་སེམས་དཔའ་མང་པོ་འདི་ཡོད་པའི་ནང་ལོགས་ནས་ཨ་ནི་འགའ་ཤས་ཀྱིས་ཨ་ནི་སེམས་ཀྱི་རང་བཞིན་སངས་རྒྱས་ཀྱི་རིགས་སྐོར་བཀའ་འདྲི་ཞུ་གི་འདུག་བ། སངས་རྒྱས་ལ་སངས་རྒྱས་རིགས་སྐོར་དེ་ནི་ད་གང་ལྟར་ཡང་སེམས་ཀྱི་སྐོར། སེམས་ཕྲ་རགས་ཀྱི་སྐོར་དེ་མང་པོ་ཞེ་པོ་ཅིག་བཀའ་འདྲི་ཞུ་གི་རེད། ད་འདི་ནང་ལ་གཅིག་བཀའ་འདྲི་ཞུ་མཁན་ནང་ལ་བྱང་ཆུབ་སེམས་དཔའ་གཅིག་སུ་རེད་ཟེར་ན། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས། མཚན་འདི་སྙན་པ་ཞིག་གནང་རོགས་གནང་། རེད་བ། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཀྱིས་བཀའ་འདྲི་ཞུས། ད་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཀྱིས་བཀའ་འདྲི་ཞུས་ནས་ཨ་ནི་ད་ལྟ་ང་ཚོ་སེམས་ཙམ་པའི་ལྟ་བ་ཟེར་སྐད་ཆ་དེ་ནས་སླེབས་རེད། སེམས་ཙམ་པའི་ལྟ་བ་སླེབས་དགོས་ཡ་དེ། ད་འཁོར་ལོ་ཐ་མའི་ནང་ལོགས་ལ་འཁོར་ལོ་ཐ་མ་ཟེར་དུས་ཡིན་གཅིག་མིན་གཅིག་ལེ་ཚན་གཅིག་མ་གཏོགས་མེད། ལེ་ཚན་10ཡོད་རེད། ལེ་ཚན་མི་འདྲ་བ་10ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དེ་སངས་རྒྱས་བཅོམ་ལྡན་འདས་ལ་ཡ་བྱང་ཆུབ་སེམས་དཔའ་10གིས་དྲི་བ་10ཕུལ་བ་ཡིན་ཙང་དེ་ལ་བཀའ་ལན་མི་འདྲ་བ་10གནང་རེད་བ། བཀའ་ལན་མི་འདྲ་བ་10གནང་བའི་ནང་ལོགས་ནས་བཀའ་ལན་གཅིག་ལེ་ཚན་གཅིག་འདི་ཨ་ནི་ད་ལྟ་ང་རང་ཚོའི་གི་འཁོར་ལོ་དང་པོ་གཉིས་པ་དང་འབྲེལ་བའི་ཆོས་འཁོར་གསུམ་པ་ཆགས་པ་རེད། འཁོར་ལོ་དང་པོ་གཉིས་པ་དང་འབྲེལ་བའི་ཆོས་འཁོར་གསུམ་པ། དེ་མ་གཏོགས་འཁོར་ལོ་གསུམ་པའི་ནང་ལོགས་ལ་ད་ཁོ་རང་ལེ་ཚན་10ཡོད་རེད་ད། ད་ལྟ་ང་རང་ཚོའི་སྐབས་སུ་བབ་པ་སེམས་ཙམ་པའི་སྐོར་གསུང་ཡ་ཞིག་འདུག་བ། དེ་ལེ་ཚན་གཅིག་རེད། དེ་ལེ་ཚན་གཅིག་དེ་ག་རེ་བྱུང་བ་རེད། ད་ལེ་ཚན་གཅིག་ལ་ཞུ་ཡིན་ད། ད་ལེ་ཚན་གཞན་པ་ཚོའི་ནང་ལོགས་ངས་ཞུས་ཡིན་པ། སངས་རྒྱས་རིགས་ཀྱི་སྐོར་དང་དེ་འདྲ་མང་པོ་ཞུས་ཡོད་རེད། དེ་བྱང་སེམས་དཔའ་ནས་སངས་རྒྱས་བཅོམ་ལྡན་འདས་བཀའ་འདྲི་ཞུ་བའི་སྐབས་ལ་སངས་རྒྱས་རིགས་ག་འདྲ་ཡོད་རེད་གསུང་ཡ་འདྲ་པོ་དེ་འདྲ་དང་། དེ་འདྲ་ང་རང་ཚོ་ནམ་རྒྱུན་རྙོག་དྲ་ཚ་པོ་དེ་དྲི་བ་མང་པོ་ཞུས་ཡོད་རེད། དེ་ལ་སངས་རྒྱས་བཅོམ་ལྡན་འདས་བཀའ་ལན་གནང་བ་རེད་བ། ད་དེའི་གྲས་ནས་ཨ་ནི་ཨ་ལེ་ཐ་མ་དེ་ཞུས་ད། དེའི་གྲས་ནས་ཨ་ནི་ད་ནི་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་དེ་ལ་ད། ཡུལ་གྱི་གནས་ལུགས་སྟོང་པ་ཉིད། ཡུལ་འོད་གསལ་སྟོང་པ་ཉིད་བྱས། དེ་འཁོར་ལོ་བར་པའི་སྐབས་ལ་ཞིབ་ཚགས་གསུངས་གནང་། ད་ཡུལ་ཅན་གྱི་འོད་གསལ། འོད་དང་འོད་ཅན་གཉིས་ནི་འོད་ཅན་དེ་འོད་ཅན་གྱི་འོད་གསལ་དེ་ཨ་ནི་དཔེ་ཞིབ་ཕྲ་ག་ན་དེ་ལ་ཨ་ནི་འཁོར་ལོ་ཐ་མ་དེ་ག་ན། འདི་རེད་ད། འོ་འདི་བྱས་ནས་ད་ཏག་ཏག་རེད་སོང་། བདེན་པ་བཞི་འདི་ང་ཚོ་ཅིག་ག་ཚོད་རེད། འཁོར་བའི་ནང་ག་འདྲ་འཁོར་བའི་ནང་ག་འདྲ་འཁོར་བསྡད་ཀྱི་འདུག་འཁོར་བ་ནས་ཨ་ནི་གྲོལ་ནས་ཐར་པའི་གནས་ག་འདྲ་ཡོད་རེད། ད་ཅིག་ག་ཚོད་རེད། ད་ནི་འཁོར་བ་དང་འཁོར་འདས་གཉིས་ཟེར་ད། འཁོར་བ་དང་མྱང་འདས་གཉིས་སྐོར་འདི་གསུངས། བདེན་པ་བཞི་ནང་ལ་འདི་གསུངས་ནས་ཨ་ནི་ང་རང་ཚོ་འདོད་པ་འདི་འགོག་བདེན་འདི་རེད། སྡུག་བསྔལ་འགོག་པར་འདོད་ཀྱི་ཡོད་རེད། སྡུག་བསྔལ་འགོག་པར་འདོད་ཀྱི་ཡོད་པ་ཡིན་ཙང་། འགོག་བདེན་དེ་ག་རེ་རེད་ཟེར་ཡོང་དུས་ཨ་ནི་འཁོར་ལོ་བར་པ་འདི་གསུངས་ན་འགོག་བདེན་ཞིབ་ཚགས་པོ་ཞུ་གསུངས་ཡོང་དུས་ལ། ད་ག་འདྲ་ཡིན་ཅིག་ག་ཚོད་སྟོང་པ་ཉིད་ལ་གོ་བ་ཅིག་མ་ཆགས་ན་ཨ་ནི་ང་ཚོ་སྡུག་བསྔལ་རྦད་དེ་མེད་པ་ཆགས་ཡ་ཡོད་རེད་ཟེར། ད་དེ་ཕྱོགས་གཅིག་ནས་སྒྲུང་འདྲ་བོ་ཅིག་རེད་ད། སྡུག་བསྔལ་མེད་པ་ཆགས་ཡ་ཡོད་རེད་ཟེར་སྒྲུང་འདྲ་བོ་ཆགས་རེད་མ་གཏོགས། དངོས་གནས་རང་སེམས་ཆགས་དུས་སུ་ཏིང་འཛིན་གཅིག་པོ་སྒོམ་ནས་སྡུག་བསྔལ་མེད་པ་ཆགས་ཡོད་རེད་ཁག་པོ་དེ་རྦད་དེ་སྒྲུང་རང་རེད། སྟོང་པ་ཉིད་གོ་བ་ཆགས་པས་ན་ཨོ་ད་དངོས་གནས་སྡུག་བསྔལ་མེད་པ་ཆགས་འདུག་བ་བསམ་ཚར་རེད་ཞིག་རེད་བ། སྡུག་བསྔལ་ཚོ་ངོ་མ་དེ་ག་རེ་རེད། དཔེ་སེམས་ཀྱི་འགུལ་སྐྱོད་རྒྱག་པ་རེད། ད་དེ་དཔེ་ཧ་ལས་པའི་ཡག་པོ་ཡོད་རེད། ད་འདི་རྣམ་པ་ཚོ་ད་ནི་ངས་དོ་སྣང་བྱུང་བ་བྱས་པས་ན་ཁ་སང་ནས་བཞིན་དོ་སྣང་བྱུང་བ་བྱས་པས་ན་རྣམ་པ་ཚོ་ད་དགུང་ལོ་བགྲེས་ལོས་ལ་མ་ལྟོས་པའི་ཅིག་ཚང་མ་ཐུགས་སྣང་ཆེན་པོ་ཡོད་པ་དེ་དེ་འདྲ་ཤ་སྟག་རེད་ཤག་ཨོ་སོང་ཙང་ངས་པ་རུ་པ་རུ་ལ་དཔེ་སེམས་ཀྱི་དེ་འདྲའི་ག་ཚོད་ལས་ཀ་བྱེད་སྟངས་ཕྲ་མོ་དེ་འདྲའི་སྐོར་ངས་ཏོག་ཙམ་ཤེས་པ་དེ་ངས་ཏོག་ཙམ་ཞུ་གི་ཡིན་ད། དེ་ཚོ་ག་རེ་ཟེར་དགོས་ཡིན་ན་དཔེ་ཡག་པོ་ཡོད་རེད། ཅིག་ཡིན་རྒྱུ་ཅིག་ང་ཚོ་མི་ཚོ་འདིར་བ་ཅིག་ག་ཚོད་རེད། གསེར་ཡིན་རྒྱུ་གསེར་རང་བྱས། གསེར་འདི་བཟོ་ལྟ་བཟོ་སྟངས་ཅིག་བྱས་ཡོང་དུས་ཨ་ནི་བ་སོ་བདུད་ཀྱི་བདུད་ཟེར་ད་བདུད་ཀྱི་བཟོ་ལྟར་བཟོས་ཡོད་རེད། གསེར་ད་ག་རང་གི་བདུད་ཀྱི་བཟོ་ལྟ་བཟོས་ཡོད་རེད། ཡང་འདི་བས་ཚོ་བཟོ་ལྟ་ཕར་བཤིག་ནས་ཡང་སངས་རྒྱས་སྐུ་བཞེངས་ཡོད་རེད། གསེར་གྱི་སྐུ་དང་གསེར་ད་ག་རང་ནས་རེད་བ། ཨོ་འདི་ནང་བཞིན་ང་ཚོའི་སེམས་འདི་ནང་བཞིན་རེད་བ། རྒྱུ་ཆ་ངོ་མ་དེ་གསེར་རེད་བ། རྒྱུ་ཆ་ངོ་མ་དེ་གསེར་བྱས་ད་ཁོང་ཁྲོ་ཚ་བོ། ཕྲག་དོག་ཚ་བོ། རྙོག་དྲ་ཚ་བོ། མི་ཁ་རྙོག་དྲ་ཚ་བོ་དེ་རིང་འདུག་བ། ཡག་པོ་བྱས་ན་ཡག་པོ་བྱས་ན་འགྲིག་གི་མི་འདུག་སྡུག་ཅག་བྱས་ན་སྡུག་ཅག་བྱས་ན་འགྲིག་གི་མི་འདུག་ཡང་སྐད་ཆ་མ་བཤད་ན་སྐད་ཆ་མ་བཤད་ན་འགྲིག་གི་མི་འདུག་ཡང་ཉོ་སྐད་ཆ་བཤད་གི་མི་འདུག་ཟེར་གི་ཡང་། བཤད་ན་བཤད་ན་འགྲིག་གི་མི་འདུག་ཁྱོད་ག་རེ་ལབ་ཡོད་ཟེར་གི་ཡང་། ཨ་ཕ་རྙོག་དྲ་ཚ་བོ་འདུག་ད་ཡིན་ནའི་འདི་གི་འདི་རུ་ད་ཁོ་རང་ཅིག་ག་ཚོད་གསེར་འདི་གདོང་བདུད་ཀྱི་བཟོ་ལྟ་བཟོས་ནང་བཞིན་རེད་བརྗོད་ད། གསེར་གྱི་བདུད་ཀྱི་བཟོ་ལྟ་བཟོས་རེད་བརྗོད། ཡིན་རྒྱུ་གསེར་རེད། རྒྱུ་ཆ་གསེར་རེད། ད་ནི་བཟོ་ལྟ་དེ་བས་སྡུག་ད་འདུག་ད་བདུད་ནང་བཞིན་རེད་ཅེས་དྲན་ངོ་ར། ད་དེ་ཕར་དཀྲུག་དཀྲུག་བཏང་བྱས་ཉབ་པ་ཁོ་རང་ཅིག་ཕར་བཤིག་བྱས་ཨ་ནི་སངས་རྒྱས་སྐུ་བཞེངས་ཡོད་རེད། གསེར་ད་ག་རང་སངས་རྒྱས་སྐུ་བཞེངས་འགྲོ་གི་ཡོད་རེད། གསེར་ང་རང་ཚོ་ད་ལྟ་མི་འདི་མི་རྙོག་དྲ་ཚ་པོ་འདུག་བསམ་སྟེ་མི་འདི་བཟོ་ལྟ་བཟོས་བཞག་དུས་སངས་རྒྱས་འགྲོ་གི་ཡོད་རེད། འོ་དེ་ཡིན་པ་ཡིན་ཙང་ཨ་ནི་ཅིག་གཙོ་བོ་དེ་ག་ནས་སེམས་ཁོ་རང་བཟོ་ལྟ་བཟོ་དགོས་རེད། སེམས་འདི་བཟོ་ལྟ་བཟོས་ནས། འོ་འདུག་བྱས་ནས་ད་སེམས་འདི་གི་ལས་ཀ་བྱེད་སྟངས་འདི་དཔེ་ཡག་པོ་འདུག་བ། ད་སྟོང་པ་ཉིད་ཅིག་སྟོང་པ་ཉིད་ལ་འདི་བྱས་ཡོང་དུས་ཨ་ནི་སེམས་ཀྱི་ལས་ཀ་ག་འདྲ་ཞིག་ཡོད་རེད། བྱང་ཆུབ་སེམས་འདི་བྱེད་པའི་སྐབས་ལ་སེམས་ཀྱི་ལས་ཀ་ག་འདྲ་ཞིག་ཡོད་རེད། འདི་གི་ཐོག་ནས་ཨ་ནི་རང་གི་འདོད་པའི་གི་བདེ་བ་འདི་ག་འདྲ་འགྲུབ་ཀྱི་འདུག་རེད་བ། འོ་འདི་འདི་ཞིག་འགྲུབ་ཀྱི་ཡོད་རེད། ད་བྱས་ནས་འདུག་ཟིན་ད་ག་ཚོད་རེད། འདི་ད་ལྟ་སངས་རྒྱས་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡས་ཀྱི་ཨ་ནི་ཡུལ་ཕྲ་ཤོས་སྟོང་པ་ཉིད་བྱས། ཡུལ་ཅན་ཕྲ་ཤོས་ཨ་ནི་ཡུལ་ཅན་འོད་གསལ་བྱས། ཡུལ་ཅན་འོད་གསལ། ད་ཡུལ་དང་ཡུལ་ཅན་ཡུལ་ཕྲ་བ་ཡུལ་གྱི་འོད་གསལ་སྟོང་པ་ཉིད་དང་ཡུལ་ཅན་ཕྲ་བ་ཨ་ནི་ག་རེ། ཡུལ་ཅན་འོད་གསལ། དེ་གཉིས་ཚོགས་ཡོང་དུས་རེད་བ། ད་དོན་དག་གཙོ་བོ་ཡུལ་ཅན་འོད་གསལ་གྱིས་ཡུལ་གྱི་འོད་གསལ་སྟོང་པ་ཉིད་རྟོགས་ཡོང་དུས་ཨ་ནི་ཤེས་པ་ཕྲ་ཤོས་དེ་གིས་ཨ་ནི་ཡུལ་ཕྲ་ཤོས་རྟོགས་ཀྱི་ཡོད་རེད། དེ་རྟོགས་ཡོང་དུས་མ་རིག་པ་ཕྲ་ཤོས་དེ་མེད་པ་ཆགས་ཀྱི་ཡོད་རེད། མ་རིག་པ་ཕྲ་ཤོས་མེད་པ་ཆགས་ཀྱི་ཡོད་རེད། ད་ཡུལ་ཕྲ་ཤོས་ཡུལ་ཅན་ཕྲ་ཤོས་དེ་ཡུལ་ཕྲ་ཤོས་རྟོགས་ཡོང་དུས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཕྲ་ཤོས་དེ་སྐྱེ་གི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཕྲ་ཤོས་དེ་སྐྱེ་ཡོང་དུས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ལྡོག་ཕྱོགས་དེ་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་རེད་པ། ད་མ་རིག་པ་ཕྲ་ཤོས་དེ་འགོག་འགྲོ་གི་ཡོད་རེད། མ་རིག་པ་ཕྲ་ཤོས་དྲི་མ་བཅས་པ་འགོག་འགྲོ་གི་ཡོད་རེད། དེ་དུས་སངས་རྒྱས་འགྲོ་གི་ཡོད་རེད་པ། སོང་ཙང་ང་རང་ཚོ་ད་ལྟ་དེ་འཁོར་ལོ་བར་པའི་སྐབས་ལ་ཡུལ་གྱི་འོད་གསལ་ཕྲ་མོ་དེ་གསུངས། འཁོར་ལོ་ཐ་མའི་སྐབས་ལ་ཡུལ་ཅན་འོད་གསལ་ཕྲ་མོ་དེ་གསུངས། རེད་པ། ཡུལ་ཅན་འོད་གསལ་ཕྲ་མོ་གསུངས། དེ་གསུངས་པའི་ཐོག་ནས་ཨ་ནི་ཏིང་ངེ་འཛིན་དུ་བསྒོམས་པ་ཡིན་ན། ཏིང་ངེ་འཛིན་བསྒོམས་ཡོང་དུས་ཡུལ་དང་ཡུལ་འོད་གསལ་ཕྲ་མོ་དང་ཡུལ་ཅན་འོད་གསལ་ཕྲ་མོ་གཉིས་ཚོགས་ནས་ཨ་ནི་ཏིང་ངེ་འཛིན་གྲོགས་དང་བཅས་ནས་བསྒོམས་ཡོང་དུས་ཨ་ནི་ཤེས་རབ་ཕྲ་ཤོས་དེ་སྐྱེ་གི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཕྲ་ཤོས་སྐྱེ་གི་ཡོད་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཕྲ་ཤོས་སྐྱེ་ཡོང་དུས་དེ་གི་ལྡོག་ཕྱོགས་ཨ་ནི་བདག་འཛིན་མ་རིག་པ་བདག་འཛིན་མ་རིག་པའི་དྲི་མ་ཕྲ་ཤོས་དེ་ཕར་འཇོམས་འགྲོ་གི་ཡོད་རེད། འོ་ད་དེ་བྱས་ན་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྲོ་གི་ཡོད། ད་ག་ནི་འགོག་པ་ཕྲ་ཤོས་ཐོབ་འགྲོ་གི་ཡོད་རེད། འོ་འདི་གཅིག་འདི་སོང་ཨ། ད་འདི་ནས་འདི་ད་ནི་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་འདི་ཡིན། ད་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་བྱས། ད་ད་ནི་ང་རང་ཚོ་འཁོར་ལོ་ཐ་མའི་གི་བརྗོད་བྱ་ད་ག་རེ་ཡིན་པ། ལེགས་པར་རྣམ་པར་ཕྱེ་བ་ཟེར་ད་བརྗོད་བྱ་རེད་པ། ད་ལེགས་པར་རྣམ་པར་ཕྱེ་བ་ཟེར། ད་འདི་ཟེར་ཡ། འཁོར་ལོ་ཐ་མའི་བརྗོད་བྱ་ལེགས་པར་རྣམ་པར་ཕྱེ་བ་ཟེར་དེ་གཙོ་བོ་དེ་ག་རེ་ཟེར་བ་ཡིན་ན་སེམས་ཙམ་པའི་ལྟ་བ་དང་འབྲེལ་ཡོད་རེད། སེམས་ཙམ་པའི་ལྟ་བ་འབྲེལ་ཡོད་ངས་ད་ནི་ཞུས་ཡིན་པ། བྱང་ཆུབ་སེམས་དཔའ་10་གིས་དྲི་བ་10་བཏང་གནང་བ་རེད། དྲི་བ་10་བཏང་གནང་བའི་ནང་ནས། ད་ལྟ་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཀྱིས་བཀའ་འདྲི་ཞུས་པ་ཅིག་ཡོད་རེད་པ། དེ་ལ་སངས་རྒྱས་བཅོམ་ལྡན་བཀའ་ལན་ཞིག་གནང་། བཀའ་ལན་གནང་བ་དེ་ལ་ཡང་འཁོར་ལོ་ཐ་མ་ཟེར་ཞུ། དེ་འཁོར་ལོ་ཐ་མ་དེ་ག་རེ་རེད། འཁོར་ལོ་དང་པོ་དང་གཉིས་པ་དང་འབྲེལ་ནས་འཁོར་ལོ་དང་པོ་དང་གཉིས་པ་དང་འབྲེལ་བའི་འཁོར་ལོ་ཐ་མ་ཞིག་ཡོད་རེད། འོ་དེ་ངས་ཅིག་ཞུ་གི་ཡིན་ད། དེ་ལ་ཨ་ནི་ཅི་གར་ད་བྱང་ཆུབ་སེམས་དཔའ་རེ་རེ་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་དང་ས་བཅུ་པ་ལ་ཕེབས་པའི་བྱང་ཆུབ་སེམས་དཔའ་ཡར་ཡར་རེ་རེ་ཡར་བཞེངས་ནས་དྲི་བ་རེ་རེ་བཏང་གནང་རེད་པ། ད་དོན་དམ་ཡང་དག་འཕགས་ཡར་བཞེངས་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་སྐུ་ཕྱག་ཕུལ། ཨ་ནི་དྲི་བ་ཕུལ་རེད། དྲི་བ་ག་རེ་ཕུལ་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལོ་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོར་བསྐོར་གནང་བའི་སྐབས་ལ། གོང་ནས་ཞུས་ཡིན་ད། དོན་དམ་སུ་རེད། དྲི་བ་བཏང་གནང་མཁན་དེ། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཟེར་བ། ད་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཡིན་གཅིག་མིན་གཅིག་ང་རང་ཚོ་འདི་སྦྱང་གནང་བ་རེད་ཟེར་ཡ། དོན་དམ་ཡང་དག་འཕགས་ཟེར་མ་ལབ་བྱས། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཟེར། ཡིན་གཅིག་ཞུ་ཐུབ་ན་ཡག་པོ་ཡོད་རེད། ག་རེ་ལབ་སོང་འདིར་བ་ཁོ་རང་ཚོ་རྟོགས་པ་མཐོན་པོ་ཞེ་པོ་ཕེབས་ཡོད་རེད། རྟོགས་པ་མཐོན་པོ་ཞེ་པོ་ཕེབས་པ་ཡིན་ཙང་དེ་ལ་ནི་ང་རང་ཚོ་གི་ཆེ་བསྟོད་དེ་བརྗོད་པ་ཡིན་ན། དཔེར་ན་ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཟེར་གྱི་འདུག་བ། རེད་བ། བསྟན་འཛིན་རྒྱ་མཚོ་ཞུ་གི་མི་འདུག་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་ཟེར་ནས་ཨོ་ད་ཆེ་བསྟོད་དེ་ཕུལ་བ་ཡིན་ན་ང་རང་ཚོ་མ་ཟ་གི་ཡོད་རེད། བྱས་ནས་ད་དེ་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས། བྱང་ཆུབ་དོན་དམ་ཡང་དག་འཕགས་བཞེངས་བྱས་ཡར་སྐུ་ཕྱག་གནང་བྱས་སངས་རྒྱས་བཅོམ་ལྡན་སྐུ་ཕྱག་ཕུལ། ཕུལ་གནང་བྱས་ཨ་ནི་བཀའ་འདྲི་ཞུས་པ་རེད། བཀའ་འདྲི་ག་རེ་ཞུས་པ་རེད། འཁོར་ལོ་དང་ཝཱ་ར་ཎ་སི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་ལོ་དང་པོ་བསྐོར་གནང་སོང་། ཝཱ་ར་ཎ་སི་ཆོས་འཁོར་ལོ་དང་པོ་བསྐོར་གནང་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་དེ་ད་དེ་ཏེ་སྟེར་ད་དེ་ག་ཚོད་རེད། རྙོག་དྲ་ཚ་སུ་འགྲོ་གི་ཡོད་རེད། རྙོག་དྲ་ཚ་དེ་ཐུགས་སྣང་གནང་དགོས་རེད་མ་གཏོགས་སྒྲུང་བཤད་པ་ནང་བཞིན་ཡོད་མ་རེད། ཏེ་རྙོག་དྲ་ཚ་སུ་ཡོད་རེད། ཁག་པོ་ཡོད་མ་རེད། རྙོག་དྲ་ཚ་སུ་ཡོད་རེད། དེ་ཏེ་ཐུགས་སྣང་གནང་དགོས་ཡོད་རེད། ད་ཨིན་ཇི་སྐད་བྱས་ན་technical ཟེར་བ། technical འོ་འདི་technical ཆགས་ཀྱི་ཡོད་རེད། འཁོར་ལོ་དང་པོའི་སྐབས་ལ་ཝཱ་ར་ཎ་སི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་བསྐོར་གནང་པའི་སྐབས་ལ་ཨ་ནི་བདེན་པ་བཞི་བཀའ་གནང་སོང་། བདེན་པ་བཞི་བཀའ་གནང་པའི་སྐབས་ལ་བདེན་པ་བཞི་དེ་བདེན་པར་གྲུབ་པ་རེད་ཅེས་གསུངས་སོང་། འཁོར་ལོ་དང་པོའི་སྐབས་ལ། རེད་སོང་། འཁོར་ལོ་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་བསྐོར་གནང་པའི་སྐབས་ལ་བདེན་པ་བཞི་བཀའ་གནང་སོང་། བདེན་པ་བཞི་དེ་བདེན་པར་གྲུབ་པ་རེད་ཅེས་བཀའ་གནང་སོང་། འཁོར་ལོ་དང་པོའི་སྐབས་ལ། ད་འཁོར་ལོ་བར་པའི་སྐབས་ལ་ཆོས་གང་ཡང་བདེན་པར་མ་གྲུབ་གསུངས་སོང་། བདེན་པར་གྲུབ་པའི་ཆོས་གཏན་ནས་ཡོད་མ་རེད་གསུངས་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས། ད་སྒྲ་སོར་བཞག་ན། ཚིག་ཏུ་སྦྱར་ན་སྒྲ་སོར་བཞག་ན། སྒྲ་སོར་བཞག་ན་ཟེར་འདི་ཞིག་ཡོད་རེད། འདི་ག་on the surface level རེད་བ། surface level ད་གང་ལྟར་ཡིན། ཅིག་ག་སུ་རེད། འདི་སྒྲ་ཡི་དབང་དུ་བྱས་ན་དོན་དག་ག་རེ་མེད་ན་མ་བརྟགས་པ་ཞིག་སྒྲ་ཁོ་རང་ལ་བལྟས་པ་ཡིན་ན། ཚིག་བེད་སྤྱོད་བཏང་ཡ་རང་ལ་བལྟས་པ་ཡིན་ན་རེད་བ། འདི་གཉིས་འགལ་གྱི་འདུག་འགལ་བ་བསམ་གྱི་ཡོད་པས། འགལ་བ་ཟེར་ན་འདི་གཉིས་མཐུན་གྱི་མི་འདུག་རེད་བ། འཁོར་ལོ་དང་པོའི་སྐབས་ལ་ཨ་ནི་ཅིག་ག་སུ་རེད། བདེན་པ་བཞི་དེ་བདེན་པར་གྲུབ་པ་རེད་གསུངས་སོང་། འཁོར་ལོ་བར་པའི་སྐབས་ལ་བདེན་པར་གྲུབ་པ་ཡོད་མ་རེད་གསུངས་སོང་། དེ་གཉིས་ཨ་ནི་མཐུན་གྱི་མི་འདུག་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་རེད། ད་ཡང་མི་གཞན་པ་མི་འདྲ་མ་རེ་གིས་བཤད་ན་འགྲིག་པ་བཤད། རེད་བ། ཁོ་ཚོ་མི་མཐུན་ཡོང་གི་རེད་བ། གསུང་པ་པོ་སངས་རྒྱས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རེད། སངས་རྒྱས་ཚར་བ་རེད། དེ་ནས་བྱས་ནི་གཉིས་བཀའ་གནང་སོང་། གཉིས་དེ་ནི་མཐུན་གྱི་མི་འདུག་སངས་རྒྱས་བཅོམ་ལྡན་འདས་ལ་འགལ་བ་ཡོད་མ་རེད། འགལ་བ་ཟེར་ན་contradiction། སངས་རྒྱས་བཅོམ་ལྡན་འདས་ལ་འགལ་བ་ཡོད་མ་རེད། ཐམས་ཅད་མཁྱེན་པ་རེད་བ། ཨ་ནི་ཐམས་ཅད་མཁྱེན་པས་མི་མཐུན་པ་གཉིས་ག་རེ་བྱས་ནས་བཀའ་གནང་བ་རེད། མི་མཐུན་པ་གཉིས་ག་རེ་བྱས་ནས་བཀའ་གནང་བ་རེད། དེ་རྒྱུ་མཚན་ཏན་ཏན་ཡོད་རེད། ག་རེ་བྱས་ནས་བཀའ་གནང་ཡིན་ན་དེ་ང་ཚོ་ལ་ཡང་གསལ་བཤད་གནང་རོགས་གནང་ཟེར་ནས་དེ་ཡང་ཞུས་པ་རེད་བ། དེ་སུ་རེད། ཞུ་མཁན་སུ་རེད། ལ། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་རེད་བ། ཁྱོད་ཚོ་སུ་རེད། སུ་རེད། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཀྱིས་ཡང་ཞུས་པ་རེད། ད་ཞུས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་ལན་གནང་བ་རེད། སངས་རྒྱས་བཅོམ་ལྡན་འདས་བཀའ་ལན་གནང་བ་འདི་སེམས་ཙམ་པའི་ལྟ་བ་དང་འབྲེལ་བའི་འཁོར་ལོ་ཐ་མ་དེ་ཆགས་རེད་ད། འཁོར་ལོ་ཐ་མ་དེ་ལ་ད་ལེ་ཚན་ག་ཚོད་འདུག་འཁོར་ལོ་ཐ་མ་རང་ནང་ལོགས་ལ་ལེ་ཚན་བཞག་ལེ་ཚན་10་འདུག་བ། 10་ཡི་ནང་ལོགས་ནས་ད་ལྟ་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཀྱིས་བཀའ་འདྲི་ཞུས་བྱས་པ་བཀའ་འདྲི་ཞུས་བྱས་དེ་ལ་སངས་རྒྱས་བཅོམ་ལྡན་བཀའ་ལན་ཞིག་གནང་རེད་བ། དེའི་བཀའ་ལན་འདི་ཨ་ནི་སེམས་ཙམ་པའི་ལྟ་བ་དང་འབྲེལ་བའི་འཁོར་ལོ་ཐ་མ་དེ་ཆགས་རེད། ད་དེ་ལ་སངས་རྒྱས་བཅོམ་ལྡན་འདས་བཀའ་ལན་ཞིག་བཏང་བ་རེད་ད། ད་དེ་བཀའ་ལན་དེ་ངས་བཀའ་ལན་དེ་མར་ཞུ་གི་ཡིན། བཀའ་ལན་གནང་བ་དེ་ཅིག་ག་འདྲ་ཞིག་གནང་བ་རེད་འགྲོ་རོགས་ཞུས། ཨ་ནི་དེ་ལ་ནི་འཁོར་ལོ་ཐ་མའི་གི་བརྗོད་བྱ་དེ་ག་རེ། འཁོར་ལོ་ཐ་མའི་མཚན་དེ་ག་རེ་རེད་དོ། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་འདུག་བ། ལེགས་པར་རྣམ་པར་ཕྱེ་བ་གོ་བ་ལེན་དགོས་ད་རྫས་ཚིག་ཡང་། ད་དེ་ལ་ནི་རྣམ་པ་ཚོས་གསན་དགོས་ད་དེ་ཟེར་ཡ་འདི། ད་དེ་ནི་ང་ཚོ་འདིའི་རྗེས་ལ་ད་ལྟ་ཆུ་ཚོད་10་དང་ཕྱེད་ཀའི་ཐོག་འདི་རེད་བ། ལབ་ལབ་ཚུགས་དགོས་རེད་བ། ལབ་ལབ་ཚུགས་པའི་སྐབས་ལ་ད་ང་རང་འདི་དྲི་བ་འདི་ཞེ་དྲག་མ་བཏང་། སྔགས་སྐོར་ལ་དེ་འདྲ་དེ་འདྲ་ཡོད་རེད། གཅིག་གཅིག་ཡོད་རེད། གཉིས་ཡོད་རེད། ཁ་སང་དྲི་བ་ཁ་ཤས་འདུག་ད་ལྟ་ཨ་ཅག་སྐལ་བཟང་ལགས་ཀྱིས་ང་ལ་དྲི་བ་ཁ་ཤས་ཞུས་ཏེ། དགོང་དག་སོང་དེ་ཁ་སང་ལབ་ལབ་ཚུགས་པའི་དྲི་བ་འདི་རེད་ཟེར་འདི་གསུངས་འདུག་དྲི་བ་ཡག་པོ་ཞུ་འདུག་དཔེ་ཡག་པོ་འདུག་ད་ནི་དྲི་བ་ཁ་ཤས་འདི་ངས་འདུག་སེ་བལྟས་པ་ན་སློབ་སྦྱོང་དེ་བྱས་ཚར་མཁན་དེ་འདྲས་དང་ཨ་མཆོག་གོ་མྱོང་ཐོས་མྱོང་མང་པོ་ཡོད་དེ་གའི་མི་དེ་འདྲས་རེད་ཤག་དྲི་བ་ཡག་པོ་འདུག་དཔེ་ཡག་པོ་འདུག་ཨ་ནི་ད་ལྟ་གནས་སྐབས་ད་ལྟ་ང་ཚོ་འདི་ནང་ལོགས་ལ་ག་དུས་ཡིན་འདི་དགོངས་པ་བཞེས་དགོས་རེད། ད་དཔེར་ན་ད་ལྟ་འདི་འདྲ་པོ་ཆགས་ནས་འདི་ནང་ལོགས་འཛིན་གྲྭ་ཕ་གིའི་ནང་ལོགས་གཞོན་པ་ཡོད་རེད། རྒན་པ་ཡོད་རེད། ནང་ཆོས་ཅིག་མང་པོ་ལོ་མང་པོ་ནང་ཆོས་གོ་མྱོང་མཁན་ཡོད་རེད། ཡང་ཕྱི་ནས་ནང་ཆོས་གསར་པ་ཡོད་རེད། ལྷག་པར་དུ་ཡང་ང་རང་ཚོ་ནང་ཆོས་འདི་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་འདི་སྙིང་རྗེའི་རྩ་བ་ཅན་ཡིན་ཞེས་པ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་སྙིང་རྗེའི་རྩ་བ་ཅན་ཡིན་ཟེར་བ། སྙིང་རྗེའི་རྩ་བ་ཡིན་པ་ཙང་ག་ཚོད་ཐུབ་ཐུབ་ཀྱིས་ང་རང་ཚོ་ཐུགས་སུ་གཏད་པ་ད་ང་དེ་སླེབས་པའི་སྒང་སུ་དེ་བར་ན་དེ་ཐོ་ཞིག་བརྒྱབ་པ་ཡིན། ད་འཛིན་གྲྭ་གཅིག་ཡོད་ད་དམ་པ་རྗེ་བཙུན་སེམས་དཔའ་ཐུབ་གསར་པ་ཤ་སྟག་རེད་འདུག་བ། གསར་པ་མང་པོ་འདུག་བ་ཟེར་བ། གསར་པ་མང་པོ་འདུག་བ། ད་ང་ལ་ཞེ་དྲག་ཕན་པ་དེ་འདྲ་མ་རེད། གསར་པ་ཡོད་པའི་སྐབས་ལ་གསར་པ་ཚོས་དྲི་བ་ག་འདྲས་བཏང་འདུག་གསར་པས་དྲི་བ་བཏང་པ་དང་རྒན་པས་དྲི་བ་བཏང་པ་ཡིན། ལོ་རྒན་པ་ཚོས་ངས་ལོ་རྒན་པ་ཟེར་གྱི་མེད་ད། ནང་ཆོས་ཐོག་ལ་རྒྱུས་ཡོད་ཆེ་བ་ཡོད་དེ་ག་ཚོས་དྲི་བ་བཏང་པ་ཡིན་ཏོག་ཙམ་ལོགས་ཀ་ཡོད་རེད། གསར་པ་ཚོས་དྲི་བ་བཏང་པ་དྲི་བ་དེ་དཔེ་གཙང་མ་ཡོད་རེད། ནང་ཆོས་མང་པོ་ཨང་གོ་ཅིག་གོ་ཡིན་མཁན་ཅིག་ཡོད་རེད་བ། འདི་གི་དྲི་བ་བཏང་པ་ཏན་ཏན་ཡོད་མ་རེད། དྲི་བ་དངོས་གནས་ཡག་པོ་ཡིན་མདོག་ག་འདྲས་ཏན་ཏན་ཡོད་མ་རེད། ཁོ་ཨ་མཆོག་གོ་མྱོང་མཁན་དེ་འདི་ལབ་ཀྱི་ཡོད་རེད་མ་གཏོགས་ཁོ་རང་གི་གཏིང་ནས་ག་རེ་དྲན་གྱི་ཡོད་པ་དེ་ལབ་ཀྱི་ཡོད་འགྲོ་མིན་ཏན་ཏན་ཡོད་མ་རེད། གསར་པ་ཚོས་དྲི་བ་བཏང་ན་ཁོ་རང་ནང་ལོགས་གཏིང་ག་རེ་དྲན་གྱི་ཡོད་དེ་དྲི་བ་བཏང་ཡོང་གི་རེད། སྐབས་རེ་སྐབས་རེ་འདི་ཞེ་དྲག་རྣོ་བ་ཡོད་རེད། དྲི་བ་བཏང་བ་འདི་ཧ་གོ་གི་རེད། དྲི་བ་བཏང་བ་འདི་ནི་རིག་པ་ཡག་ཐོག་ཅིག་ཧ་གོ་གི་རེད། ཨ་ནི་གསར་པ་འདི་ག་ཚོད་རེད། གཏིང་ནས་དྲི་བ་བཏང་གི་འདུག་ཡང་གཅིག་མི་གིས་ཨ་མཆོག་ལབ་བཞག་པ་དེ་ཨ་མཆོག་གོ་བསྡད་པ་དེ་ལེན་འདོད་བཞིན་དྲི་བ་བཏང་གི་འདུག་ལམ་སང་དབྱེ་བ་འབྱེད་ཐུབ་རེད། བྱས་ནི་ཨ་ནི་གསར་པ་ཚོས་དྲི་བ་བཏང་པའི་སྐབས་ལ་དེ་ཡབ་ཆུང་མ་བཏང་བ་བྱས། ལྷག་པར་དུ་ནང་ཆོས་དེ་དེ་སྔ་ལོ་མང་པོ་ནང་ཆོས་ཨ་མཆོག་གོ་མྱོང་མཁན་དང་དེ་འདྲ་ཡིན་པ་ཡིན་ན་གསར་པ་ཚོས་ཡིན་གཅིག་མིན་གཅིག་གསར་པ་ཚོ་ལ་དཔེ་སེམས་ཤུགས་སྤར། ཡག་པོ་འདུག་ལན་རྒྱབ་རོགས་བྱས་རེད་བ། ལན་རྒྱབ་པའི་སྐབས་ལ་ཨ་ནི་ཨ་མཆོག་ཉན་ཨ་ཟེར་ཨ་ནི་སྐར་མ་10་བྱུང་བ་བཤད་མ་བདེ་བྱས་རེད་བ། སྐར་མ་10་བྱུང་བ་བཤད་མ་བདེ་བྱས། ག་རེ་མི་10་བྱུང་བ་བརྗོད་ར་མི་རེ་རེ་བས་ཐོག་མི་ཞིག་གིས་སྐར་མ་10་བྱུང་བ་བཤད་དེ་སྐར་མ་15་རེ་བཤད་དེ་ད་ཨ་ནི་མི་10་ཡོད་ན་སྐར་མ་ག་ཚོད་རེད་སོང་། སྐར་མ་150་རེད་རོ། སྐར་མ་150་དུས་ཚོད་རེ་མེད་པ་སྐར་མ་60་མ་བདེ་བས་སྐར་མ་60་དེ་ཡར་འགྲོ་མར་འགྲོ་སྐར་མ་5་6་འགྲོ་འགྲོ་ས་གི་འདུག་བ། སོང་ཙང་མི་གཅིག་གིས་དེ་འདྲ་བཤད་བསྡད་ན་དེ་ཡིད་ཆེས་ཀྱི་མེད་རེད་རེད་བ། ཨ་ནི་བྱས་ནས་སོ་སོས་ལན་རྒྱག་དགོས་ཤེས་ཨ་ནི་ཡང་བལྟས་ཤག་ཡང་མི་གཞན་པ་བཤད་བཅུག་ཡང་གཞན་པ་རེད། དཔེར་ན་ངས་ཅིག་བཤད་ཀྱི་ཡོད་རེད། ངས་བཤད་པ་དེ་དང་དེ་ནང་ལ་དཔེ་ཆ་ཡག་པོ་མང་པོ་ཡོད་རེད། ཡང་བསམ་ཚུལ་མི་མཐུན་པ་ཡོང་གི་རེད། བསམ་ཚུལ་མི་མཐུན་པ་ཡོང་གི་རེད། བསམ་ཚུལ་མི་འདྲ་ཡོང་གི་རེད། གོ་བ་མི་འདྲ་མི་འདྲ་ཡོང་གི་རེད། དོན་དག་གཅིག་པ་ཡིན་པ་ལ་བཤད་སྟངས་མི་འདྲ་བ་ཡོང་གི་རེད། སོ་སོ་ལ་ཕན་གྱི་རེད། རེད་བ། ལྷག་པར་དུ་ཡང་དེ་ག་ཚོད་རེད། མི་གཞན་པས་དྲི་བ་བཏང་ནས་ཨ་ནི་ལན་རྒྱག་ཐུབ་ཡ་དེ། སུས་ལན་མ་ཐེབས་ན་ཨོ་དེའི་དྲི་བ་དེ་ཡག་པོ་བཏང་སོང་ཁ་ཤས་དེ་འདྲ་ཡོད་རེད། ངས་ཅིག་ཞུ་ལོ་རྒྱུས་འདི་རྒྱུ་མཚན་ག་རེ་ཟེར་གི་ཡིན་ན། གསར་པ་རེད་ཤག་ཟེར་ང་ཚོ་ཉོ་འགྲོ་ཡ་ཅིག་ཡོང་གི་རེད་ད། ངའི་རོགས་པ་ཚང་མ་གསར་པ་རེད་ཤག་ཟེར། ད་ཉོབ་སྣང་སྐྱེ་ཡུལ་ཕར་བཞག་སྙིང་རྗེ་རྩ་བ་ཅན་ཞུས་ཡིན་པ། དེ་དྲན་པ་བྱས་ནི་སོ་སོས་ངས་ལན་རྒྱབ་ཐུབ་འདུག་མི་འདུག་ཆོས་ཚོགས་ཅིག་ཡོད་རེད། ཆོས་ཚོགས་དེ་ནང་ལོགས་ལ་ཅོ་ལགས་ཅིག་ཡོད་རེད། ཅོ་ལགས་དེ་ཆོས་ཚོགས་ནང་ལོགས་ལ་བའི་སྐབས་སུ་མཉམ་ཞུགས་ནང་ལོ་20་འགྲོ་གི་ཡོད་རེད། རིག་པ་ཡག་པོ་ཡོད་རེད། ད་དེ་ངས་མཚན་ཞུ་གི་མེད། ཆོས་ཚོགས་མིང་ལབ་གི་མེད། ཨ་ནི་ཆོས་ཚོགས་དེ་ཡིན་རྒྱུ་རྒྱ་གར་ནང་ད་ག་ནང་རྒྱ་གར་ནང་རེད། ཅོ་ལགས་དེ་ད་ཁོ་རིག་པ་ཡག་པོ་ཡོད་རེད། ཨ་ནི་ཅིག་ད་ཆོས་ཚོགས་ནང་སླེབས་ནས་གསུང་ཆོས་ཉན་ལོ་20་འགྲོ་གི་ཡོད་རེད་ད། དེ་ནས་ལོ་ཁ་ཤས་ཤིག་གོང་ལ་2016་ལོ་རེད། ངས་ནང་ཆོས་སློབ་ཁྲིད་ཡོང་རོགས་བྱས་ཟེར། ངས་ནང་ཆོས་སློབ་ཁྲིད་བྱས་པའི་སྐབས་ལ། སློབ་ཁྲིད་བྱས་བྱས་ངས་དྲི་བ་ཞིག་བཏང་རེད། དྲི་བ་བཏང་དུས་ཨ་ནི་ཁོ་རང་ལག་པ་བརྐྱངས་སོང་། ཁོ་རང་ལག་པ་བརྐྱངས་བྱས་ད་ཁོ་རང་རྒན་པ་རུ་ཡིན་པ་ཙང་ངས་ཁོ་བོར་སྤྲད་རེད། ཁོ་རང་དང་པོ་ཁོ་རང་ལན་ཞིག་བརྒྱབ་སོང་། ཨ་ནི་དེའི་རྗེས་ལ་རྒྱབ་དེར་བསྡད་མཁན་བུ་མོ་ལོ་ཆུང་ཆུང་ཞིག་འདུག་འདུག་སེ་ལོ་20་རྩ་གྲངས་ཆགས་ཡིན་མི་བསམ་པ་ཞིག་འདུག་ཨོ་འདི་ལག་པ་བརྐྱངས་སོང་། དེའི་ལན། ཁོ་གཉིས་ཀྱི་ལན་ལ་ཁྱད་པར་ཞེ་པོ་ཞིག་འདུག་ད་ལྟ་ཅོ་ལགས་ཀྱི་ལན་འདི་ལན་ཐེབས་ཀྱི་ཡོད་པ་གང་ཤེས་ཤེས་ར་ཅིག་ག་ཚོད་མི་བཟོས་ཞེ་རུ་གསལ་པོ་གོ་མ་ཐུབ་ཡ། ག་རེ་ཟེར་གི་མི་དོན་དག་ཚུགས་ད་ངས་ད་ག་ན་ཡིན་ཅིག་ ཁོ་རང་གི་ལན་དེ་ག་འདྲ་ཐེབས་པ་རེད་མ་གཏོགས་ག་ཚོད་ད་གོང་འགྲིག་པོ་རེད་དེ་འདྲ་དེ་ཡོད་མ་རེད། བུ་མོ་ལོ་ཆུང་ཆུང་དེ་གིས་ལན་རྒྱབ་དེ་ལན་དེ་གོང་འགྲིག་པོ་ཞེ་པོ་ཅིག་བརྒྱབ་སོང་ཨ། ང་ཏོག་ཙམ་ཡ་མཚན་སོང་། ཁོ་རང་ལོ་20་ཙམ་འགྲོ་གི་ཡོད་རེད། དེ་ལྟ་ངས་བུ་ཁོ་ཆོས་ཚོགས་མཐོང་མི་འདུག་བུ་མོ་དེ་མཐོང་བར་མི་འདུག་ད་ནི་ཐེངས་མ་དང་པོ་རེད་ཤག་ཨ་ནི་ཁྱེད་རང་ནང་ཆོས་ཕྱིན་ག་ཚོད་འགྲོ་སོང་ཟེར་ན་ཟླ་བ་4་འགྲོ་སོང་ཟེར། གཅིག་ཏུ་ལོ་20་འགྲོ་གི་ཡོད་རེད་ད། ངས་ག་དུས་མཐོང་བསྡད་ཡོད་རེད། ཨ་ནི་ཨ་ནི་བསམ་པར་བྱུང་སོང་། ཡག་ཅིག་རིག་པ་ཡག་ཏུ་ཁྱད་པར་ཤོར་ཡིན་གྱི་རེད་དྲན་སོང་། ཁ་ཅོ་ལགས་རིག་པ་ཡག་པོ་ཡོད་རེད། ཨ་ནི་རྗེས་ལ་ཅོ་ལགས་ང་ཡར་མར་སྐྱེལ་མཁན་ཚང་མ་ཅོ་ལགས་ཀྱི་མོ་ཊ་ནང་ཁྲིད་ཀྱི་རེད་པ། མོ་ཊ་ནང་ཁྲིད་ནས་ངས་ཁོ་རང་ལབ་ཡིན། ཁྱེད་རང་གིས་ལན་རྒྱབ་པ་དེ་དང་བུ་མོ་ལོ་ཆུང་ཆུང་དེ་ལན་རྒྱབ་པ་གཉིས་ལན་དེ་ཁྱད་པར་འདུག་གས་ལབ། ཁྱད་པར་འདུག་ཟེར། ག་རེ་འདུག་ལབ། ཁོ་རང་གིས་ལན་རྒྱབ་བཞག་པ་དེ་ལན་དེ་བས་ཁོ་ཅིག་ག་ཚོད་གོང་འགྲིག་པོ་མེད་དེ་བཙན་པོ་བྱས་ནས་བཤད་ཡོད་རེད། བུ་མོ་དེ་ལན་རྒྱབ་དུས་དཔེ་ལན་ཚང་མ་གཅིག་གིས་གཅིག་མཐུད་ཀ་བརྒྱབ་ནས་མཚམས་སྦྱར་དཔེ་ཡག་པོ་བྱས་ནས་ལན་གསལ་པོ། འདི་ག་རེ་ཁྱད་པར་ཧ་གོ་གི་ཡོད་པས་ཟེར་ཡིན། ཁྱད་པར་ག་རེ་ཧ་གོ་གི་ཡོད་པས་ལབ། རྗེས་ལ་བུ་མོ་དེ་ངའི་རྩར་སླེབས་སོང་། སླེབས་ནས་བུ་མོ་དེ་འདི་ཟེར་འདུག་ང་ཚོ་བོད་ཁང་གི་ནཱ་ལེནྡྲའི་གི་སློབ་ཚན་འདི་འགོ་བཙུགས་ཚར་རེད། འགོ་བཙུགས་ནས་ཟླ་བ་4་5་ཞིག་འགྲོ་གི་ཡོད་རེད། མོ་སློབ་ཚན་འདི་ལེན་གྱི་འདུག་ཨ། ང་ཚོའི་བོད་ཁང་སློབ་ཚན་འདི་བང་ཆེན་ཁྲིད་ཀྱི་ཡོད་རེད་བ། བང་ཆེན་ཁྲིད་དུས་དཔེ་སྒྲོམ་གཞི་ཡག་པོ་ཞེ་པོ་ཅིག་ལང་གི་ཡོད་པ་ཡིན་ཙང་བུ་མོ་དེ་འདི་སློབ་ཚན་འདི་བྱེད་ཀྱི་ཡོད་ཟེར་གྱི་འདུག་ངས་ཁོ་ལ་ཁྱད་པར་མཐོང་སོང་ངས་ཟེར་ལབ་ཡིན་ཅོ་དེ་ལ། ཁྱད་པར་མཐོང་སོང་ག་རེ་འདུག་ཟེར་ལབ་ཡིན། བུ་མོ་དེ་གིས་ལན་རྒྱབ་པ་དེ་ལན་དེ་དཔེ་དེ་ཚོ་ས་དཔེ་ཚོ་ཅིག་ག་སོ་མཚམས་སྦྱར་དང་ཚོ་དཔེ་གོ་བདེ་པོ། དཔེ་དོན་དག་མེད་གང་ལྟར་གསལ་པོ་ཞུ་གི་ཡོད་དུས་ངས་དེ་འཁྲུག་དེ་དཔེ་གོ་རིམ་འཁྲུག་དེ་དེ་འདྲ་ཡོད་དུས་འདི་ག་རེ་ཁྱད་པར་ཧ་གོ་གི་ཡོད་པས་ལབ་ཡིན། ཧ་གོ་མེད་ས། ཁྱེད་རང་ག་རེ་ཟེར་ཟེར་མ་དུ་མེད་ཁོ་ང་ཚོའི་དཔེ་ཆ་ནང་བཞིན་དེ་རྡོ་རྗེ་སྐྱེས་མཆོག་ཟེར་གྱི་རེད། རྡོ་རྗེ་སྐྱེས་མཆོག་ཟེར་འདི་ག་ཚོད་བ་རེད། རྡོ་རྗེ་འདི་མིན་ན་རྡོ་རྗེ་སྐྱེས་པ་ནས་བཅུག་བཞག་རེད། རེད་བ། འདི་ཆུང་ཆུང་ཞིག་མ་གཏོགས། ཅིག་བླ་མ་ཅིག་ལས་ནི་གསུང་ཆོས་ཞིག་བཏང་སོང་སྟོང་པ་ཉིད་ཅིག་ཅིག་གནང་ནས་ཨ་ནི་ག་ཚོད་དེ་རང་རྒྱལ་དུ་ཟེར་སྟོང་པ་སོང་འོན་ཏེ་ཆུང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 ་དེ་བསགས་བྱས་མཚམས་སྦྱར་བྱས་ཡོད་མ་རེད། གོང་འགྲིག་པོ་བྱས་ཡོད་མ་རེད། ད་ཁྱེད་རང་ཅིག་བཤད་པའི་སྐབས་ལ་མི་ཚོ་གས་ཁུ་གོ་གི་མ་རེད། ད་དཔེ་ཆ་ཨོ་ཤེས་མཁན་ཚོ་ཡིན་པ་ཡིན་ན་ཨ་ལ་ཁོས་འདི་ལབ་ཀྱི་འདུག་བསམ་པར་ཅིག་མ་གཏོགས་ཡག་ག་ལ་བསམ་པར་ཡོང་གི་མ་རེད། ད་ཞིབ་ཚགས་པོ་སྦྱངས་པ་ཡིན་ན་རེད་བ། ཚིག་དོན་སྟེང་ཞིབ་ཚགས་པོ་སྦྱངས་པ་ན་ཡག་པོ་ཞེ་པོ་ཆགས་ཀྱི་ཡོད་རེད། འོ་འདི་ང་ཚོའི་ད་ལྟ་དེ་ཅིག་ག་ཚོད་འཛིན་གྲྭ་ཕེབས་མཁན་ཚོ་ཡིན་པ་ན་ཡིན་གཅིག་མིན་གཅིག་འདི་ག་ཚོད་གཞོན་པ་ཚོས་ལན་བརྒྱབ་པ་དེ་ལ་ཞིབ་ཚགས་དྲི་བ་བཀོད་པ་དེ་ལ་ད་བས་ཁོ་རང་གསར་པ་རེད་འདུག་བསམ་པར་སུན་སྣང་སྐྱེ་རོགས་དེ་འདྲ་ང་ཅིག་ག་ཚོད་རེད། ངས་དྲི་བ་བཏང་ས་རག་གི་མི་འདུག་དེ་འདྲས་མ་བྱེད་པ་བྱས་ཨ་ནི་སྙིང་རྗེ་རྩ་བ་ཅན་ཅིག་བྱས་སོ་སོ་ཡིན་པ་ནི་ངས་ལན་རྒྱབ་ཐུབ་ས་རེད་ཐུབ་ས་མ་རེད། དེ་ལོ་ཆུང་ཆུང་དེ་གི་དྲི་བ་དེ་བཏང་གི་འདུག་ལན་རྒྱབ་སོང་ལན་དེ་རྒྱབ་པའི་སྐབས་ལ་ལན་རྒྱབ་ཐུབ་མི་འདུག་ག་བ་རྒྱབ་ཐུབ་མི་འདུག་འོ་འདི་ངས་སྒུག་ཡོད་རེད། འདི་སློབ་སྦྱོང་རེད་ཡ། འདི་སློབ་སྦྱོང་རེད། སོ་སོས་ལན་རྒྱབ་མ་ཐུབ་པའི་མཚམས་ཅིག་ཡོད་རེད་བ། ལན་རྒྱབ་མ་ཐུབ་ག་བ། དོན་ཚན་ག་རེ་ལན་རྒྱབ་ཐུབ་མི་འདུག་འོ་འདི་སློབ་སྦྱོང་རེད། འོ་འདི་ཐུར་བཞག་ད་འདུག་ཟིན་ད། དེ་ག་ཚོད་ད་ལྟ་འཁོར་ལོ་ཐ་མ། འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བ་གསུང་དགོས་རྒྱུ་མཚན་ག་རེ། ཨ་ནི་བྱང་ཆུབ་སེམས་དཔའ་དོ་ན་ཡང་ད་ཕར་བཞག་ན་སྐུ་ཕྱག་གནང་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་སྐུ་ཕྱག་ཕུལ། ཨ་ནི་ཡང་དྲི་བ་དེ་ཞུས། དྲི་བ་དྲིས་ཚར་སོང་། དྲི་བ་ག་རེ་ཕུལ་སོང་། ཐུགས་རྗེ་ཆེ་གནང་དུས་དྲི་བ་ག་རེ་ཕུལ་གནང་སོང་། ཕྱག་བརྐྱངས་ཕྱག་བརྐྱངས་ལ། འོ་ཡ་ཁྱོད་རང་གསུང་རོགས་ལ་ཡིན་ད། འོ་རེད་རེད། ག་བ་ན་ཡིན་ད་ག་བ་ན། ཨོ་དེ་རེད་དེ་རེད། ཁྱད་པར་ཅིག་འདུག་ཟེར་བ། ཁྱད་པར་དེ་ག་རེ་ཅིག་ཡོང་པ་རེད་ཅེས། ཨོ་ལགས་སོ། ད་གཞན་པ་ཡོད་པས། དེ་དེ་དེ་ཨ་ཅག་ལགས་ཡིན་ད། མ་རེད་གསུང་དུ་ཁྱད་ཡོད་མ་རེད། གཅིག་པ་ཡིན་པས། ལགས་སོ། གཞན་པ་ཡོད་པས། གཞན་པ་ཡོད་པས། གཞན་པ་གཞན་པ། ཨོ་ཡ་ད་དེ་ཨ་ཅག་ལགས་ཡིན་པས། ཨ་དེ། ཕ་གི་དེ། ཨ་ནི་ཤུ་རི་ལགས་ཡིན་ད། ཕ་གི། ཨིན་དྲ་ནི་ཨ་ནི་ཤུ་རི་ལགས་ག་བ། དེ་དེ་དེ་དེ། ག་བ་ག་བ་ག་བ་ག་བ། ག་བ་ག་བ་ག་བ། ག་བ་ག་བ་སུ་ཟེར་རེད། ཨོ་དེ་ཅི་གནང་རོགས་གནང་། ཡར་དབང་རྒྱལ། ཡར་ལངས་དེ་ཡར་ལངས་དེ་དབང་རྒྱལ་ཡར་ལངས། དེ་དེ་དེ་རེད་ཤག་ཨོ་ཡ། བཅོམ་ལྡན་འདས་ཀྱིས་དོན་དམ་ཡང་དག་འཕགས་འཁོར་ལོ་བར་པར་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མེད་པར་གསུངས་ཙང་འཁོར་ལོ་དང་པོ་རང་གི་མཚན་ཉིད་ཀྱིས་ཡོད་པ་རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས། སྒྲ་སོགས་ཤར་ན་འགལ་ན་ཡང་བཅོམ་ལྡན་འདས་ལ་འགལ་འདུག་འགལ་ལྟ་མི་འདུག་ བདག་སོགས་ཤ་ན་རྒྱལ་ན་ཡང་། བཅོམ་ལྡན་འདས་ལ་རྒྱལ་ག་རེ་རྒྱལ་ཐབས་མེད། རྒྱལ་བ་མི་དགོས་པས། མི་དགོས་པས། གང་ལ་དགོངས་ནས་གསུངས་པ་དེ་གསུངས་སོ། ཨོ་ཡ། ད་གསལ་པོ་ཞུ་སོང་ས། དཔེ་གསལ་པོ། ད་དེ་གང་ཇོ་ལགས་གསུང་རོགས་དང་། ཨ་ཙི་འདི་ལ་རེད་པས། སྒྲོལ་དཀར། ཨོ་ཡ། ད་ཇོ་ལགས་གསུང་རོགས་ལགས་དང་ཨ་ཅག་སྒྲོལ་དཀར་ལགས་ཀྱིས་གསུངས་པ་གཉིས་དེ་རེད་པ། ཨ་ནི་ཆོས་སྒྲོན་ལགས་ཀྱིས་གསལ་པོ་ཞུ་སོང་ས། ཁོ་རང་གིས་གསུངས་པ་དེ་འགྲིག་འདུག་པ། ཁོ་རང་གིས་གསུངས་པ་དེ་བསྡུས་བཞིན་གསུངས་རེད་པ། ཨ་ནི་ཆོས་སྒྲོན་ལགས་ཞིབ་ཚགས་གསུངས། འཁོར་ལོ་དང་པོའི་སྐབས་ལ་ཨ་ནི་བདེན་པ་བཞི་དེ་ཟེར་བ་རང་བཞིན་གྲུབ་པ་རེད། བདེན་པར་གྲུབ་པ་རེད་གསུངས་སོང་། འཁོར་ལོ་བར་པའི་སྐབས་ལ་བདེན་པར་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་གང་ཡང་ཡོད་མ་རེད། རང་བཞིན་གྲུབ་པ་གང་ཡང་ཡོད་མ་རེད་གསུངས་སོང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་རྒྱལ་བ་མེད་དགོས་པས། རྒྱལ་བ་མེད་དགོས། རྒྱལ་དུ་མེད་དགོས་པས། ཀོན་ཊྲ་ཌིག་ཤན་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་རེད་པ། ཨ་ནི་ཅི་ལ་དགོངས་ནས། ཡང་མིན་ན་གང་ལ་དགོངས་ནས། རྒྱུ་མཚན་ག་རེ་བྱས་ནས་གསུངས་པ་ཡིན་ན། འཁོར་ལོ་དང་པོའི་སྐབས་ལ་བདེན་པར་གྲུབ་པ་ཡིན་གསུངས་པ་དང་། འཁོར་ལོ་བར་པའི་སྐབས་ལ་བདེན་པར་གྲུབ་པ་གཏན་ནས་མེད་གསུངས་ཡ་འདི་རྒྱུ་མཚན་ག་རེ་བྱས་ནས་གསུངས་པ་རེད། འདི་ཨ་ནི་བཀའ་གནང་རོགས་གནང་། འོ་འདི་ཞུས་རེད་པ། ད་སངས་རྒྱས་བཅོམ་ལྡན་འདས་དེར་མར་བཀའ་ལན་གནང་བ་རེད། འོ་འདི་བདེན་པ་རེད་གསུངས་པ་རེད། བཀའ་ལན་གནང་བ་རེད། ད་བཀའ་ལན་འདི་ངས་ཞུ་གི་ཡིན་ད། ད་བཀའ་ལན་འདི་འདུག་སེ་རེད། བཀའ་ལན་འདི་ལ་ཨ་ནི་ཅི་ག་སུ་རེད། ད་བཀའ་ལན་འདི་ཡག་པོ་མཁྱེན་པ་ལ་འདི་མཁྱེན་དགོས་ཀྱི་ཡོད་རེད། འོ་ད་འདི་ཊེག་ནི་ཀལ་རེད་ད། ད་ཊེག་ནི་ཀལ་རེད། འདི་སྦྱང་གནང་དགོས་རེད་ད། ཊེག་ནི་ཀལ་ཟེར་ལབ་པ་ཡིན་ན། འདི་ག་ན་ཡིན་ཏེས་ཐུགས་སྣང་གནང་བྱས་སྦྱང་དགོས་ཡོད་རེད་མ་གཏོགས། ཅིག་ང་ཚོ་ཨམ་ཆི་ད་ག་ཉན་ནས་ཉན་པ་ཙམ་གྱིས་ཤེས་ཀྱི་མ་རེད། སོ་སོ་རང་གིས་ཅིག་ག་ཚོད་དངོས་སུ་ཁོ་རང་དེ་ལ་རྩོལ་བ་ཞིག་གནང་དགོས་ཡོད་རེད། ད་ག་རེ་ཟེར་ན་འདིར་མཚན་ཉིད་གསུམ་ཟེར་ཤེས་དགོས་ཡོད་རེད། མཚན་ཉིད་གསུམ། མཚན་ཉིད་གསུམ་ཟེར་མཁྱེན་དགོས་རེད། མཚན་ཉིད་གསུམ། མའོ་ཚ་ན་ཚད་ན་ཉ་འོ་ཉིད་དང་ཉིད། མཚན་ཉིད་རེད་པ། ཚད་མ་ཟེར་དུས་ཚ་དང་ཚད་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་རེད། ཚ་དང་ཚད། ད་ལྟ་མཚན་ཉིད་ཟེར་དུས་མའོ་ཚ་ན་ཚད་ན། མཚན་ཉིད། མཚན་ཉིད་གསུམ་བྱས། ཨིན་ཇི་ནང་བྱས་ན་three characteristics རེད་པ། ད་three characteristics ལ་བྱས། མཚན་ཉིད་གསུམ། ད་མཚན་ཉིད་གསུམ་མཁྱེན་དགོས་ཡོད་རེད། ད་མཚན་ཉིད་གསུམ་དེ་ག་རེ་ཟེར་ན། དང་པོ་དེ་ཀུན་བཏགས་བྱས། ཀུན་བཏགས་བྱས། ཀུན་བཏགས། འོ་ཡ། ད་དེ་ནས་འདི་ག་སུ་རེད། གཞན་དབང་བྱས། གཞན་དབང་བྱས། ཀུན་བཏགས་གཞན་དབང་། ཨ་ནི་ཡོངས་གྲུབ་བྱས། ཀུན་བཏགས་གཞན་དབང་ཡོངས་གྲུབ་བྱས། ཨོ་ཡ། ད་འདི་གསུམ་མཁྱེན་དགོས་ཡོད་རེད། ད་འདི་གསུམ་ང་ཚོ་མ་སུན་ཚིག་རེད་པ། ཚིག་ཤེས་པ་ཙམ་གྱིས་མ་ཡིན་པ་ད་དོན་དག་མཁྱེན་དགོས་ཡོད་རེད། ད་ངས་དོན་དག་ངོ་སྤྲོད་ཞུ་གི་ཡིན་ད། ད་འདུག་གནང་དགོས་ཡོད་རེད། ད་ཨ་ལས་ང་རང་ཚོ་བསམ་བློའི་ནང་ལོགས་ག་རེ་འཁོར་བ་ཡིན་ནའི། བསམ་བློའི་ནང་འཁོར་ཡ་ག་རེ་འཁོར་ཡ་རེ་ཡོད་པ་ཡིན་ནའི་རེད་པ། བསམ་བློ་ག་རེ་ག་རེ་འཁོར་ཆོག་ཡོད་ན་ད་མ་ན་འཁོར་ཆོག་རེད་པ། ད་འདི་དང་འདི་མེད་ཟེར་མཐའ་ཡོད་མ་རེད་ད། མེད་པ་ཡིན་ཙང་ང་རང་ཚོ་བསམ་བློའི་ནང་འཁོར་དེ་ཚང་མ་ལོ་ལེ་ཚན་གསུམ་ནང་རང་བཞིན་གསུམ་ནང་འདུས་དགོས་ཡོད་རེད། མཚན་ཉིད་གསུམ་ནང་འདུས་དགོས་ཡོད་རེད། རེད་པ། ཁྱེད་རང་བསམ་བློ་ག་རེ་འཁོར་བ་ཡིན་ནའི་ཡང་མིན་ན་ཀུན་བཏགས་ནང་འདུས་དགོས་ཡོད་རེད། ཡང་མིན་ན་གཞན་དབང་ནང་འདུས་དགོས་ཡོད་རེད། ཡང་མིན་ན་ཡོངས་གྲུབ་འདུས་དགོས་ཡོད་རེད། ད་ཀུན་བཏགས་ཟེར་ག་རེ་རེད། གཞན་དབང་ཟེར་ག་རེ། ཡོངས་གྲུབ་ཟེར་ག་རེ། ད་དོན་དག་མཁྱེན་དགོས་རེད་པ། ད་འདི་མཁྱེན་པ་ལ་ཨ་ལས་ངས་འདི་ཞུ་གི་ཡིན་ད། འདི་སི་ཡ། འདི་ངས་མར་དྲི་བ་བཏང་གི་བཏང་གི་བྱས། རྣམ་པ་ཚོས་ལན་རྒྱག་གི་བྱས། ང་ཚོ་འདུག་སེ་བགྲོ་གླེང་ཞིག་བྱེད་རོགས། འདི་བྱས་པ་ན་ནི་འདི་བྱེད་རོགས། ཨ་ནི་ཕྱོགས་གཅིག་ནས་ངའི་ལག་པ་གཡོན་ཕྱོགས་ལ་རེད་པ། མཚན་ཉིད་གསུམ་འདི་དགོངས་པ་བཞེས། ཀུན་བཏགས། གཞན་དབང་། ཡོངས་གྲུབ། འོ་འདི་གསུམ་འདི་བརྗེད་མ་བཅུག་ཨ། འདི་བྱས། ད་ངའི་ལག་པ་གཡས་ནང་ལོགས་ལ་ད་ཡང་ལེ་ཚན་བཞི་ཡོད་རེད། ད་ལེ་ཚན་བཞི་དེ་འདི་རེད་ངས་ཞུ་གི་མེད། ད་ངས་ངོ་སྤྲོད་ཅིག་མ་ཞུ། རྣམ་པ་ཚོས་དགོངས་པ་བཞེས་ཤིག་བྱས། འདི་ལེ་ཚན་ལག་པ་གཡོན་ཕྱོགས་ལ་ལེ་ཚན་གསུམ་རང་མཚན་ཉིད་གསུམ་དེ་དང་གཡས་ཕྱོགས་ལ་ནི་ལེ་ཚན་བཞི་ཡོད་པ་དེ་གུང་སྒྲིག་དགོས་ཀྱི་ཡོད་རེད། འདི་བྱས་རེད་པ། ཤན་སྦྱར་བྱས་ནས་སྒྲིག་དགོས་ཀྱི་ཡོད་རེད། ད་དེ་ནི་ང་རང་ཚོ་བསམ་བློ་འཁོར་ཡའི་ནང་ལོགས་ལ་རྣམ་པ་ཚོས་མོས་མཐུན་ཡོད་མེད་ཟེར་ཡ། ངས་ཅིག་མར་ཞུས་པའི་སྐབས་ལ་མོས་མཐུན་ཡོད་དམ་མེད། འོ་ད་ཁོས་ལབ་དོན་འདི་བདེན་པ་རེད། འདི་བདེན་པ་རེད། འདི་བདེན་པ་རེད་བསམ་བློ་བྱུང་པ་ཡིན་ན་ཨ་ནི་འདི་ག་ཅིག་གི་རྣམ་དཔྱོད་འཕེལ་འགྲོ་གི་ཡོད་རེད། ད་དང་པོ་དེ་ལ་རེད་པ། ང་རང་ཚོ་ཡོད་པ་དང་མེད་པ་ག་རེ་ཡིན་པ་ནི་ལེ་ཚན་རུ་གཉིས་ནང་འདུས་ཐུབ་ས་རེད། རེད་པ། ཁྱེད་རང་བསམ་བློ་ག་རེ་འཁོར་ནས་ག་རེ་བཏང་ནས་བཏང་ཡོད་རེད་པ། ཁྱེད་རང་བསམ་བློ་ག་རེ་བཏང་པ་ཡིན་ནའི་ཡང་མིན་ན་བསམ་བློ་བཏང་བསྡད་ཡ་འདི་ཡོད་དགོས་ཡོད་རེད། ཡོད་པ། ཡང་མིན་ན་མེད་པ་ཅིག་དགོས་རེད། ཡོད་པ་དང་མེད་པ། རེད་མ་རེད། ཡོད་པ་ཡང་མ་ཡིན་མཁན། མེད་པ་ཡང་མ་ཡིན་མཁན། དེ་ནི་བསམ་བློ་བཏང་ཡ་མེད་རེད་ད། མོས་མཐུན་ཡོད་མེད། མོས་མཐུན་ཡོད་ན་ཡོད་པ་དང་མེད་པ་གཉིས་བྱས། ད་བརྗེད་མ་བཅུག་པ་དེ་ངས་འདི་ལག་པ་བྱས་ནས་ངས་ས་ཁྲ་རེ་བཟོ་གི་འདུག་བ། འོ་འདི་གཉིས་དྲན་པ་གི་དྲན་དགོས་ཡོད་རེད་ད། ཡོད་པ་དང་མེད་པ་གཉིས་ཡིན་བྱས། ད་ཡོད་པ་དེ་ལ་ངས་ཡང་བསྐྱར་ལེ་ཚན་བྱེད་ཀྱི་ཡིན་ད། ཡོད་པའི་རིགས་ཡོད་རེད་བ། ད་མེད་པ་དང་མེད་པ་རང་བྱས། ཡོད་པའི་རིགས་དེ་ལ་ཡང་ལེ་ཚན་གཉིས་བྱས་ནས། ཡང་མིན་རྟག་པ་ཡིན་དགོས་ཀྱི་ཡོད་རེད། ཡང་མིན་ན་མི་རྟག་པ་ཡིན་དགོས་ཀྱི་ཡོད་རེད། ཡོད་པའི་རིགས་དེ། རེད་བ། རྟག་པ་ཡང་མ་ཡིན་གྱི་མི་རྟག་པ་ཡང་མ་ཡིན་གྱི་དེ་འདྲའི་ཡོད་པ་ཅིག་མེད་རེད་ད། ཡོད་པ་ཅིག་ཡིན་ཕྱིན་ཆད་ཡང་མིན་རྟག་པ་ཡིན་དགོས་རེད། ཡང་མིན་ན་མི་རྟག་པ་ཡིན་དགོས་རེད། མི་མཐུན་ཡོད་མེད། འོ་ད་ཡོད་པ་དེ་ལེ་ཚན་གཉིས་བྱས། རྟག་པ་དང་མི་རྟག་པ་གཉིས་བྱས། འགྲིག་སོང་ཨ། ད་ནི་རྟག་པ་དེ་ཡང་ལེ་ཚན་གཉིས་ཆགས་པ་རེད། རྟག་པ་དེ་ལེ་ཚན་གཉིས་ཆགས་པ་རེད། རྟག་པ་དེ་ཡང་དབྱེ་བ་གཉིས་ཆགས་པ་རེད། རྟག་པ་དེ་ལ་དབྱེ་བ་གཉིས་ཆགས། ད་འདི་རྟག་པའི་དབྱེ་བ་གཉིས་ཆགས་པ་དེ་ལ་ད་རྣམ་པ་ཚོས་མང་ཆེ་ད་ཅིག་མཁྱེན་མདོག་ཁ་པོ་མ་རེད། ད་སློབ་སྦྱོང་རྒྱལ་པོ་དེའང་ལོ་ཁ་ཤས་སློབ་སྦྱོང་གནང་ཚར་མཁན་ཚོ་མཁྱེན་གྱི་རེད། ད་འདི་ཐུགས་ཁྲལ་གནང་མ་དགོས། རྟག་པ་དེ་ལ་དབྱེ་བ་གཉིས་ཕྱེ་རོགས་གནང་། དབྱེ་བ་གཅིག་དེ་ག་རེ་རེད། དོན་དམ་བདེན་པ། གཅིག་དོན་དམ་བདེན་པ་བྱས། གཅིག་དེ་དོན་དམ་བདེན་པ་ལས་གཞན་པའི་རྟག་པ་ཟེར། འོ་འདི་དབྱེ་བ་ཕྱེ་རོགས་གནང་། དོན་དམ་བདེན་པ་དང་དོན་དམ་བདེན་པ་ལས་གཞན་པའི་རྟག་པ་ཟེར་ནས། དོན་དམ་བདེན་པ་དང་དོན་དམ་བདེན་པ་ལས་གཞན་པའི་རྟག་པ་ཟེར། རེད་སོང་ཨ། ད་འདི་ངས་དབྱེ་བ་འབྱེད་པའི་ནང་ལོགས་ནས་རེད་བ། ང་རང་བསམ་བློ་འཁོར་ཚང་མ་ལོ་ལེ་ཚན་ག་རེ་ནས་དབྱེ་བ་ཕྱེ་རེད། གཉིས་ནང་དབྱེ་བ་ཕྱེ། ག་རེ་ཡིན་པ། ཡོད་པ་དང་མེད་པ་གཉིས་བྱས། ད་ཡོད་པ་དང་མེད་པ་གཉིས་ནང་ལོགས་ནས་ངས་ཡང་བསྐྱར་དབྱེ་བ་མ་ཕྱེ་མཁན་རིགས་ཡོད་རེད་བ། ཡང་བསྐྱར་དབྱེ་བ་མ་ཕྱེ་བ་དཔེར་ན་མེད་པ་དེ་ངས་ཡང་བསྐྱར་དབྱེ་བ་ཕྱེ་མ་སོང་། ཡང་བསྐྱར་དབྱེ་བ་མ་ཕྱེ་མཁན་གང་ཡིན་པ་དེ་ཁྱེད་རང་གིས་ངོས་འཛིན་བྱེད་ཐུབ་པ་བྱ་དགོས་རེད་ད། ཡོད་པ་དང་མེད་པ་གཉིས་ནང་ལོགས་མེད་པ་དེ་དབྱེ་བ་མ་ཕྱེ་བ་བྱས། མེད་པ་དེ་ཡིད་འགྲིག་པ་བྱས། ད་ཡོད་པ་དེ་ཡང་བསྐྱར་དུམ་བུ་གཉིས་བཏང་སོང་། ག་རེ་བཏང་སོང་། རྟག་པ་དང་མི་རྟག་པ་གཉིས་བྱས། ད་མི་རྟག་པ་དེ་ཕྱེ་མ་དགོས་པ་བྱས། རྟག་པ་དེ་ཡང་བསྐྱར་དུམ་བུ་གཉིས་བཏང་སོང་། ག་རེ་བཏང་སོང་། དོན་དམ་བདེན་པ་དང་དོན་དམ་བདེན་པ་ལས་གཞན་པའི་རྟག་པ་གཉིས་བྱས་སོང་། འོ་ཡ། ད་འདི་ནང་ལོགས་ལ་ངས་དབྱེ་བ་མ་ཕྱེ་བ་ག་ཚོད་ག་ཚོད་བྱུང་སོང་། མེད་པ་དེ་གཅིག་བྱས། མི་རྟག་པ་གཉིས་བྱས། དོན་དམ་བདེན་པ་བྱས། ཨ་ནི་དོན་དམ་བདེན་པ་ལས་གཞན་པའི་རྟག་པ་བྱས་བཞི་འདུག་བ། འོ་བཞི་ག་རེ་ག་རེ་འདུག་འགོ་ནས་གསུངས་དང་། དང་པོ་དེ་མེད་པ་བྱས། དེ་ནས་མི་རྟག་པ་བྱས། དེ་ནས་དོན་དམ་བདེན་པ་བྱས། དེ་ནས་དོན་དམ་བདེན་པ་ལས་གཞན་པའི་རྟག་པ་བཞི་འདུག་བ། འོ་འདི་བཞི་དེ་བྱས། ད་བཞི་དེ་མཚན་ཉིད་གསུམ་ལ་ཕར་བླུག་དགོས་ཀྱི་ཡོད་རེད། ད་བཞི་དེ་མཚན་ཉིད་གསུམ་བླུག་དགོས། མཚན་ཉིད་གསུམ་ག་རེ། ཀུན་བཏགས། གཞན་དབང་། ཡོངས་གྲུབ། འོ་ཡ་དེ་རེད་སོང་། ད་དེ་དང་ར་ངས་ད་ཆེས་བཤད་པའི་བཞི་དེ་མཚན་ཉིད་གསུམ་ལ་ཕར་བླུག་ཐུབ་པ་ཞིག་དགོས་ཡོད་རེད། ད་དེ་སེ་ག་འདྲས་བླུག་ཡིན་པ། དང་པོ་དེར་དུ་བྱས་པས་ན་ང་ཚོས་དུ་བཤད་པས་ན། མི་རྟག་པ་ལབ་པ་ཡིན་ན། ལེ་ཚན་བཞིའི་ནང་ལོགས་ནས་མི་རྟག་པ་དེ། ཨ་ནི་མཚན་ཉིད་གསུམ་ནང་ལོགས་ནས་ཨ་ནི་གཞན་དབང་ནང་། མཚན་ཉིད་གསུམ་གྱི་གཞན་དབང་དང་ལེ་ཚན་བཞིའི་ནང་ལོགས་ནས་མི་རྟག་པ་གཉིས་དོན་དག་གཅིག་པ་རེད། མི་རྟག་པ་དང་གཞན་དབང་དོན་དག་གཅིག་པ་རེད། འོ་ད་མི་རྟག་པ་གཞན་དབང་དོན་དག་གཅིག་པ་ག་འདྲས་དོན་དག་གཅིག་པ་རེད་ངས་ཞུ་གི་ཡིན་ད། རེད་བ། གཞན་དབང་དང་མི་རྟག་པ། གཞན་དབང་ཟེར་ལམ་སང་ཁོ་རང་ནས་ང་ཚོ་འོ་ད་རང་དབང་གཞན་དབང་ཟེར་དེ་འགྲོ་གི་ཡོད་མ་རེད། ཁོ་རང་དོན་དག་དཔེ་ཆ་ནས་ཡོད་དུས་དོན་དག་ད་ག་རང་བཞག་དགོས་ཡོད་རེད། གཞན་དབང་དང་ག་རེ་དོན་དག་གཅིག་པ་རེད། མི་རྟག་པ་དོན་དག་གཅིག་པ་རེད། གཞན་དབང་དང་མི་རྟག་པ་དོན་དག་ག་འདྲས་གཅིག་པ་རེད་ཞེས་ཞུ་ཡིན་ད། གཞན་དབང་ཟེར་དོན་དག་ག་རེ་ཟེར་བ་ན། རེད་བ། རྒྱུ་དང་རྐྱེན་གཞན་གྱི་དབང་ལ་བརྟེན་ནས་བྱུང་བའི་ཆོས་དེ་ལ་གཞན་དབང་ཟེར་གྱི་ཡོད་རེད། རྒྱུ་དང་རྐྱེན་གཞན་གྱི་དབང་ལ་བརྟེན་ནས་གཞན་དབང་ཟེར་འདུག་བ། རྒྱུ་དང་རྐྱེན་གཞན་གྱི་དབང་ལ་བརྟེན་ནས་བྱུང་བའི་ཆོས་དེ་ལ་ཆོས་ཟེར་དངོས་པོ་ཟེར། ད་དངོས་པོ་ཟེར་གྱི་ཡོད་རེད། ཆོས་ཟེར་སོང་བ་ལ། རེད་བ། ང་རང་ཚོ་ཆོས་དེ་རིགས་གཉིས་ཡོད་རེད། ཆོས་ཉམས་ལེན་བྱེད་ཟེར་ཆོས་གཅིག་ཡོད་རེད། རེད་བ། ཨ་ནི་ཡོད་པ་ལ་ཆོས་ཟེར་གཅིག་ཡོད་རེད། ད་ལྟ་འདི་ཆོས་ཉམས་ལེན་བྱེད་ཆོས་དེ་མ་རེད། འདི་ཆོས་དེ་ཡོད་པ་ལ་ཡོད་རེད་ཡོད་མ་རེད་ཟེར་དེ་ཆོས་རེད་ཆོས་མ་རེད་ཟེར་གཅིག་ཡོད་རེད། འོ་འདི་ཟེར་ཡོད་རེད། ད་གཞན་དབང་དོན་དག་ག་རེ་རེད་སོང་། རྒྱུ་དང་རྐྱེན་གཞན་གྱི་དབང་ལ་བརྟེན་ནས་བྱུང་བའི་ཆོས་དེ་ལ་ཨ་ནི་གཞན་དབང་ཟེར་བ་རེད། ད་རྒྱུ་དང་རྐྱེན་གཞན་ལ་ལྟོས་སོང་ན་མི་རྟག་པ་ཡིན་དགོས་ཡོད་རེད། སོང་ཙང་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་བྱུང་བའི་དངོས་པོ་དེ་མི་རྟག་པ་ཡིན་དགོས་རེད། སོང་གཞན་དབང་དང་མི་རྟག་པ་དོན་གཅིག་པ་ཡིན་ཟེར་བ་རེད། ད་དོན་ཚན་བཞིའི་ནང་ལོགས་ནས་མི་རྟག་པ་དེ་ག་རེ་ནང་འགྲོ་སོང་། མཚན་ཉིད་གསུམ་ནང་ག་པར་འགྲོ་སོང་། གཞན་དབང་ནང་འགྲོ་སོང་བ་འདི་འགྲིག་པ་བྱས། ད་དོན་ཚན་བཞིའི་ནང་ག་ཚོད་ལྷག་སོང་། བཞིའི་ནང་ལ་གཉིས་ལྷག་སོང་ཙང་མི་ཚོན་ཐོར་གི་རེད་ད། དེ་ཟིན་ད་ཁྱེད་ཚོ་ཞིག་དེ་རིང་རེད་ད། ན་གསུམ་རེད་ར། གསུམ་ལྷག་བཞི་ནས་གཉིས། ཨ་ཅེ་པད་མ་ལ་ཚོང་ཅིག་རྒྱབ་མྱོང་མེད་ཟེར་ད། ལ། ན་བྱས་དེ་ཡིན་ཟེར། ཚོང་རྒྱབ་མེད་ཡིན་ཟེར་རེད། ཚོང་པ་ཚོ་ཧ་ཏག་ཏག་ཧ་གོ་ར། འདི་བཞི་ནས་གཅིག་འཐེན་ན་གསུམ་ཡིན་པ་རེད། རེད་བ། ལགས་སོ། ད་བྱས་ནས་འདི་ཟེར་ན། ད་བཞི་ནས་འདི་མི་རྟག་པ་འགྲོ་ཚར་སོང་། ད་འདི་ནང་ལོགས་ལ་དོན་དམ་བདེན་པ་ཟེར་བྱས་པ། དོན་དམ་བདེན་པ་ཟེར་དེ་དང་ཕ་གི་མཚན་ཉིད་གསུམ་ནང་ལོགས་ནས་ཡོངས་གྲུབ་གཉིས་གཅིག་པ་རེད། དོན་དམ་བདེན་པ་དང་ཡོངས་གྲུབ། དོན་དམ་བདེན་པ་ཟེར་དེ་དང་མཚན་ཉིད་གསུམ་ནང་ལོགས་ནས་ཡོངས་གྲུབ་ཟེར་དེ་དོན་དག་གཅིག་པ་རེད། དེ་དོན་དག་གཅིག་པ་རེད། ད་དོན་དམ་བདེན་པ་ཟེར་ན་གནས་ལུགས་མཐར་ཐུག་ཟེར་གྱི་ཡོད་རེད་བ། གནས་ལུགས་མཐར་ཐུག་ཡོངས་གྲུབ་ཟེར་ཚིག་དེ་དཔེ་ཡག་པོ་ཡོད་རེད། ཡོངས་སུ་གྲུབ་པ། ཡོངས་སུ་ཆ་ཚང་བ་རེད་བ། ཆ་ཚང་བ་ཟེར་རེད། ཡོངས་སུ་གྲུབ་པ་སུ་གཏན་འཁེལ་བ་ཟེར་ཡོད་རེད་ད། ཡོངས་སུ་གྲུབ་པ་ཆ་ཚང་བའི་ཚུལ་གྱིས་གཏན་འཁེལ་བ་ཟེར་ཡོད་རེད། དེ་སྟོང་པ་ཉིད་དུ་གོ་གི་ཡོད་རེད། དོན་དམ་བདེན་པར་གོ་གི་ཡོད་རེད། དོན་དམ་བདེན་པ་དང་ཡོངས་གྲུབ་གཉིས་དོན་དག་གཅིག་པ་རེད། ཡོངས་གྲུབ་ལ་ལམ་སང་ཁོ་དོན་དམ་བདེན་པ་དྲན་དགོས་ཡོད་རེད། དོན་དམ་བདེན་པ་སྟོང་པ་ཉིད་དྲན་དགོས་ཡོད་རེད། ཨ་ལས། སྒྲ་དོག་སྒྲ་ཡངས་པའི་དབང་དུ་བྱས་ཡིན་ན། ད་སྒྲ་དོག་པའི་དབང་དུ་བྱས་ན་མཁས་པ་ཚོ་གསུང་ན་མི་ལ་མ་བལྟས་སུ་བྱུང་གི་རེད། འདི་ལ་ཁྱད་མི་འདུག་བ། འདི་འགྲིག་སོང་། ད་འདི་ནས་ད་ག་རེ་ལྷག་སོང་། ད་ལེ་ཚན་བཞི་ནང་ག་རེ་ལྷག་སོང་། གཉིས་འགྲོ་ཚར་སོང་། གཉིས་ག་རེ་འགྲོ་སོང་། མི་རྟག་པ་འགྲོ་སོང་། དོན་དམ་བདེན་པ་འགྲོ་སོང་། ག་རེ་ལྷག་སོང་ད། ན། མེད་པ་གཅིག་ལྷག་སོང་། དེ་ནས་དོན་དམ་བདེན་པ་ལས་གཞན་པའི་རྟག་པ་ལྷག་སོང་། འདི་ལྷག་སོང་། ད་འདི་གཉིས་ཀུན་བཏགས་ནང་འགྲོ་རེད། འདི་གཉིས་ཀུན་བཏགས་ཡིན་ལབ་པ་རེད། མཚན་ཉིད་གསུམ་ནང་ལོགས་ནས་ཀུན་བཏགས་ཡིན་ལབ་པ་རེད། ཨོ་ཡ། ད་འདི་ཀུན་བཏགས་ག་རེ་ཟེར། ད་ཀུན་བཏགས་དོན་དག་ག་རེ་ཟེར། ད་ཡང་ཀུན་བཏགས་དོན་དག་ག་རེ། འདི་གཉིས་ཀུན་བཏགས་ཡིན་དགོས་རྒྱུ་མཚན་ག་རེ་རེད། ད་ངས་རོབ་ཞུ་གི་ཡིན་ད། ཀུན་བཏགས་ལབ་པ་ཡིན་ན་རེད་བ། དཔེར་ན་ང་ཚོ་འདི་ཡོད་རེད་མ་རེད། དཔེར་ན་ད་ལྟ་དབྱིན་ཇི་ལུང་པར་ཆ་བཞག་ཡིན་ན་རེད་བ། དབྱིན་ཇི་ལུང་པར་ཆ་དབྱིན་ཇི་ལུང་པའི་གི་དེ་དཔོན་པོ་གོ་གནས་མཐོ་ཤོས་དེ་སུ་རེད། དབྱིན་ཇི་ནང་ལོགས་ཀྱི་དཔོན་པོའི་གོ་གནས་མཐོ་ཤོས། དབྱིན་ཇི་ནང་ལོགས་ལ་ད་གོ་གནས་མཐོ་ཤོས་སུ་རེད། དབྱིན་ཇི་ནང་ལོགས་དབྱིན་ཇི་ཨིང་ལན། UK ལ། UK ནང་ལ་སུ་རེད། ད་གོ་གནས་མཐོ་ཤོས་དེ་རྒྱལ་པོ་དེ་རེད་བ། གོ་གནས་མཐོ་ཤོས་རྒྱལ་པོ་རེད། དབང་ཆ་ཆེ་ཤོས་དེ་སྲིད་བློན་རེད་བ། དབང་ཆ་ཆེ་ཤོས་གོ་གནས་མཐོ་ལོས་ལོགས་ཀ་རེད། ད་ང་རང་ཚོའི་བོད་ཁང་ནས་སྟབས་བདེ་སི་ཡ། འགའ་ཤས་ཡོད་རེད། ད་ཚོགས་པ་འགའ་ཤས་ནང་ལོགས་རེད་བ། ཚོགས་པ་འགའ་ཤས་ནང་ལོགས་ལ་ཚོགས་པའི་ནང་ལོགས་ལ་ད། དབུ་འཛིན་ཆེ་ཤོས་འདི་ད་དཔེར་ན་ཌའི་རེག་ཊར་ལབ་ཀྱི་ཡོད་པ་བྱས། ཡིན་པས་ན་ཌའི་རེག་ཊར་ཡིན་པས་ན། ཨ་ནི་ཕྱི་ལོགས་མི་ཞིག་སླེབས་ནས་རེད་བ། འོ་ད་འདི་ནང་ལོགས་ཌའི་རེག་ཊར་སྐད་བཤད་ཐུབ་ན་ཡག་པོ་འདུག་ཌའི་རེག་ཊར་སྐད་བཤད་རེད་བ། སྐད་བཤད་ནས་སེམས་པ་ལ། ཨ་ནི་ཌའི་རེག་ཊར་ཨོ་ཨོ་ལབ་རེད་བ། ཨ་ནི་ཌའི་རེག་ཊར་དང་ཁྱེད་རང་གཉིས་འགྲིག་པོ་ཡོད་རེད། ད་འགྲིག་པོ་ཡོད་རེད་དེ་ཌའི་རེག་ཊར་ལབ་ནས་ལས་ཀ་དོན་དག་ཅིག་སྒྲུབ་དགོས་མ་རེད། ལས་ཀ་དོན་དག་ཅིག་སྒྲུབ་དགོས་མ་རེད། ཨ་ནི་ག་རེ་བྱས་སོང་ལྟ་ནས་སོང་པ་ལ་ག་རེ་བྱས་རེད་ཧ་གོ་ཡོད། གཅིག་བྱས་ན་འོག་ལ་ཡོད་མཁན་གྱི་རེད་བ། ཌའི་རེག་ཊར་ཨེ་སི་སི་ཊེན་ཊི་ཡོང་གི་རེད། ལས་རོགས་ཡོང་གི་རེད་བ་ད། འགན་འཛིན་གྱི་ལས་རོགས་ཡོང་གི་རེད། ལས་རོགས་འགའ་ཤས་པ་འཇོན་པོ་ཞེ་པོ་དེ་འདྲ་ཡོད་རེད། ལས་རོགས་འཇོན་པོ་ཞེ་པོ་བྱས་འགན་འཛིན་ལས་ལས་རོགས་འཇོན་པ་དེ་འདྲ་ཡོད་རེད། ད་རྗེས་མ་ག་ལོག་རེད། དབང་ཆ་འདི་ལས་རོགས་ལག་པ་སླེབས་འདུག་ཨ། ས་ཡི་རྒྱ་དུ་སོང་པའི་འགན་འཛིན་གྱིས་རྒྱབ་དགོས་ཀྱི་ཡོད་རེད། ཡིན་ན་དབང་ཆ་ངོ་མ་འདི་ལས་རོགས་ལག་པ་སླེབས་འདུག་ཨ། ཨ་ནི་འགན་འཛིན་འདི་ཨ་ནི་ག་རེ་རེད། འདི་གཙོ་བོ་དེ་མ་རེད། གཙོ་བོ་དེ་རེད། སེ་རི་མོ་ནི་ལ་ཧེཌ། རེད་བ། ཁོ་ད་ང་ཚོ་མ་ཟེར་ནས་ཅིག་མིང་གི་ཆ་ནས་གོ་གནས་མཐོ་པོ་རེད་མ་གཏོགས་གཞན་དབང་ཆ་ཡོད་མ་རེད། དཔེར་ན་དབྱིན་ཇི་འདྲ་བོ་ཆ་བཞག་ན་མིང་གི་གོ་གནས་མཐོ་ཤོས་རྒྱལ་པོ་རེད། ད་ལྟ་ངོ་མ་ནི་ཀུའིན་རེད་བ། རྒྱལ་པོ་ད་ནི་ཙང་རྒྱལ་པོ་རེད། དབང་ཆ་མཐོ་ཤོས་མིང་གི་ཆ་ནས་རེད་མ་གཏོགས་དབང་ཆ་ངོ་མ་འདི་གོ་གནས་ཆ་ནས་བྱེད་ཀྱི་ཡིན་ན་རྒྱལ་པོ་མཐོ་བ་རེད་མ་གཏོགས་དབང་ཆ་བྱེད་ཀྱི་ཡིན་ན་སྲིད་བློན་དབང་ཆ་ཆེ་ཡོད་རེད། པ་རའིམ་མི་ནི་སི་ཊར་དབང་ཆ་ཆེ་ཡོད་རེད། འོ་ད་འདི་ག་རེ་ཟེར་གྱི་ཡིན་ན་ཨ་ནི་གོ་གནས་མཐོ་ཤོས་ག་རེ་ཅིག་རེད་ལབ་ཀྱི་འདི་མིང་ཙམ་རེད་ཟེར་བ། ཀུན་བཏགས་རེད། ཀུན་བཏགས་ཟེར་དུས་ཙམ་པ་ལ་ད་ལག་པ་ལ་ཁེལ་ཡོད་མ་རེད། ཁོ་མིང་བཏགས་བཞག་རེད། ཀུན་བཏགས་པ། སྒྲོ་བཏགས་པ་ཟེར་ཞོར་བ་ད་ད་མིང་བཏགས་བཞག་རེད། རེད་བ། འོ་འདིའི་ནང་ལོགས་ལ་འདི་ཡོད་རེད་མ་རེད། ང་ཚོའི་ནང་ལོགས་ལ་དེ་ཨ། དེ་ཨ། འོ་རེད། དེ་སྒྲོལ་མ་ག་ཚོད་ཆ་བཞག་ན་སྒྲོལ་མ། སྒྲོལ་མ། སྒྲོལ་མ་གཅིག་བྱས། སྒྲོལ་མ་གཉིས་བྱས། སྒྲོལ་མ་གསུམ་བྱས། ང་ཚོ་བསམ་བློ་ཞིག་དེ་སྒྲོལ་མ་གསུམ་འདུག་བ། སྒྲོལ་མ་ཚང་དགོས་རྗེ་བཙུན་སྒྲོལ་མ་རེད་བ། རེད། སྒྲོལ་མ་གསུམ་རེད། ཨོ་ད་མིང་བཏགས་བྱ་རོ། སྒྲོལ་མ་དངོས་གནས་མ་རེད་བ། ལ། མིང་བཏགས་རོ་ལ། སྒྲོལ་མ་བྱས། ཨ་ནི་འདི་ནས་ག་རེ་ཟེར་ཡ། དཔེར་ན་རེད་བ། རྡོ་རྗེ་ལབ་པ་ཡིན་ན་རྡོ་རྗེ་ཕ་ལམ་ཟེར་གྱི་ཡོད་ར། ང་རྡོ་རྗེ་ཕ་ལམ་མ་རེད། ང་མི་རེད་བ། རེད་བ། ང་རྡོ་རྗེ་ཕ་ལམ་མ་རེད་བ། ང་མི་རེད་བ། ཡིན་ནའི་མིང་བཏགས་བཞག་རོ། མིང་བཏགས་བཞག་རོ། ཀུན་བཏགས་བཞག་ད། ཀུན་ལ་མིང་བཏགས་རེད་མ་གཏོགས་ཕ་གི་ལ་རྫས་དངོས་པོ་ཁོ་རང་ལ་རྡོ་རྗེ་ཕ་ལམ་མ་རེད། དངོས་པོ་ཁོ་རང་རྩེ་ག་འགྲོ་ནི་མི་རེད་མ་གཏོགས་རྡོ་རྗེ་ཕ་ལམ་ཡིན་ནའི་ཡང་ཨ་ནི་རྡོ་རྗེ་ལབ་ཀྱི་འདུག་འདི་མིང་བཏགས་བཞག་རེད། ཀུན་བཏགས་ཟེར་གྱི་འདུག་བ། མིང་བཏགས་རེད་མ་གཏོགས་ཕ་གི་ལག་པ་རྩེ་ལ་གི་གེ་ཡོད་མ་རེད། ཨ་ནི་ཁོ་གོ་གནས་མཐོ་ཤོས་རེད། མིང་བཏགས་བཞག་རེད་མ་གཏོགས་དངོས་གཞི་ཕ་གི་དབང་ཆ་ཡོད་མ་རེད། འོ་ད་འདི་ཚོ་དཔེ་གནད་འགག་ཆེན་པོ་རེད། འོ་ད་འདི་གནད་འགག་ཆེན་པོ། འོ་འདི་དངོས་གནས་ཞིག་འདུག་བསམ་པར་བྱུང་བས་ནི་དགའ་རོགས་བྱས་ནས་འདི་རླུང་འཁོར་རེད། འདི་ཕྱག་དེབ་རེད། ཅོག་ཙེ་རེད། ང་མི་རེད་ཅིག་ཟེར་བ་བྱས་རེད་མ་གཏོགས་མིང་བཏགས་པ་ཅིག་མ་གཏོགས་ཕ་གི་མེད་འདི་གན་ཅིག་དེ་འདྲའི་ར་འཕྲོད་ཅིག་ཡོད་རེད། འདི་ཀུན་བཏགས་ཟེར་དེ་རེད་སོང་། ད་མེད་པ་ཟེར་དུས་མེད་པ་ཟེར་ག་རེ་ཡོད་རེད་ཡོད་མ་རེད། མེད་པ་ཟེར་ཕ་གི་ཡོད་མ་རེད་བ། ཨ་ནི་དཔེ་འདྲ་བོ་ཆ་བཞག་ན་རི་བོང་རྭ་ཟེར་མཁན་འདྲ་བོ་དེ་འདྲས་དང་རེད་བ། ད་མེད་མཁན་དེ་རེད་བ། ད་དཔེར་ན་ངའི་ལག་པའི་ནང་གི་མེ་ཏོག་ལབ་པ་ཡིན་ན་མེ་ཏོག་མི་འདུག་ཨ། མེ་ཏོག་ཡོད་མ་རེད། ཡིན་ནའི་མེ་ཏོག་ལབ་ཀྱི་འདུག་ཁ་ནས་ལབ་ཀྱི་འདུག་ཨ། ལབ་བཞག་ད་ཕ་གིར་མེ་ཏོག་བསྟན་ཡོད་མ་རེད། ཨ་ནི་ཁ་ནས་ལབ་བཞག་པ་རེད། ཀུན་བཏགས་བཞག་པ་རེད། བཏགས་པ་ཟེར་ཨིམ་ཕིའུཊ་ཟེར་རོ། ཨིམ་ཕིའུཊ། ཌེ་སིག་ནེཊ་ཟེར་དུ་རོ། ད་ཚུར་བཏགས་བཞག་རེད་མ་གཏོགས་ཕ་གིར་གང་ཡོད་མ་རེད། འོ་ད་མེད་པ་འདི་ཀུན་བཏགས་ཏག་ཏག་རེད་འདུག་བ། མེད་པ་ཀུན་བཏགས་ཡིན་ཟེར་འགྲིག་འདུག་བས། མེད་པ་འདི་ཀུན་བཏགས་རེད་ཟེར་ཏག་ཏག་འགྲིག་འདུག་མི་འདུག་ད་དེ་ནས་ད་ཀུན་བཏགས་ག་རེ་ཡོད་གཞན་པ་ག་རེ་ཡོད་རེད། མེད་པ་བྱས། དོན་དམ་བདེན་པ་ལས་གཞན་པའི་ཨ་ནི་བཏགས་པའི་རིགས་ལ་རོ། ད་འདི་དོན་དམ་བདེན་པ་དེ། དོན་དམ་བདེན་པ་དོན་དམ་ཟེར་དུས་དངོས་གནས་ཟེར་གྱི་ཡོད་རེད་ད། གནས་ལུགས་མཐར་ཐུག་དངོས་གནས་གནས་ལུགས་མཐར་ཐུག་ཟེར་གྱི་ཡོད་རེད། ད་འདི་ཕ་གི་བསྟན་རྒྱུ་མཁན་ཞིག་བྱས། འདི་མ་ཡིན་གྱི་བཏགས་པའི་རིགས་ཚང་མ་ལོ། འདི་མ་ཡིན་གྱི་བཏགས་པའི་རིགས་ཚང་མ་ལོ། ཕ་མཛུབ་བཙུགས་ས་ཡོད་མ་རེད། མཛུབ་བཙུགས་ས་ཚང་མ་ལ་མི་རྟག་པ་རེད། མཛུབ་བཙུགས་ས་ཚང་མ་ལ་མི་རྟག་པ་རེད། བཏགས་པའི་རིགས་མཛུབ་བཙུགས་ས་ཡོད་མ་རེད། བཏགས་པའི་རིགས་ག་འདྲ་ཞིག་ཡོད་རེད་ལབ་ན། ཀུན་བཏགས་ནས་འགྲོ། རྟོག་པས་བཏགས་ནས། བཏགས་ནས་མ་གཏོགས་ཕ་གི་ངོས་རྩེ་ག་འགྲོ་ནས་རྙེད་ཡོད་མ་རེད། འོ་འདི། དོན་དམ་བདེན་པ་ལས་གཞན་པའི་བཏགས་པའི་རིགས་འདི། ག་རེ་ཟེར་ཀུན་བཏགས་ཡིན་ས་རེད། བཏགས་པ་ཡིན་ཕ་གི། ཀུན་བཏགས་ཀྱི་ལྡོག་ཕྱོགས་ག་རེ་རེད། ཀུན་བཏགས་ཀྱི་ལྡོག་ཕྱོགས་དེ་རང་མཚན། ཀུན་བཏགས་ཀྱི་ལྡོག་ཕྱོགས་ག་རེ། རང་མཚན། འོ་ད་མི་རྟག་པ་ཚང་མ་རང་མཚན་ཡིན་ལབ་པ་རེད། དོན་དམ་བདེན་པ་རང་མཚན་ཡིན་ལབ་པ་རེད། ད་སེམས་ཙམ་པའི་ལུགས་ལ་རེད་ད། ད་དབུ་མ་པའི་ལུགས་ལོགས་ཀ་རེད། སེམས་པའི་ལུགས་དོན་དམ་བདེན་པ་དེ་རང་མཚན་ཡིན། མི་རྟག་པ་རང་མཚན་ཡིན་ལབ་པ་རེད། ད་ཀུན་བཏགས་དེ་རང་མཚན་མ་རེད། ཕ་གི་མཛུབ་བཙུགས་པ་རྙེད་ཡོད་མ་རེད་ཟེར་བ་རེད། ཀུན་བཏགས་དེ། རྟོག་པས་ཕར་བཏགས་བཞག་རེད་མ་གཏོགས་བསམ་བློ་དུ་བཏགས་ཤིག་མིང་བཏགས་བཞག་རེད་མ་གཏོགས་ཡོད་མ་རེད་ཟེར་བ་རེད། ངོ་མ་ངས་ལོ་རྒྱུས་ཞུ་གི་ཡིན་ད། ངས་ལོ་རྒྱུས་ཞུ་ན་འདི་བཞག་གི་ཡིན། དེ་ད་ཀུན་བཏགས་ཟེར་སོང་བ་ལས་མིང་བཏགས་པ་ན་ཕ་གི་མེད་དེ་གན་ཞིག་སྔོན་མ་ང་ཆུང་ཆུང་སྐབས་རེད། ང་དེ་དུས་ཕལ་ཆེར་འདུག་སེ་ལོ་9་ཡིན་ས་རེད། ལོ་90། ད་དེ་ང་ཚོ་འཛིན་གྲྭ་གཅིག་པ་ཡོང་གི་འདུག་ཁྱིམ་ཚང་གཅིག་པ་ཡོང་གི་འདུག་དེ་ཨ་ནི་སློབ་གྲྭ་གཅིག་པ་ཡོང་གི་འདུག་མང་པོ་འདུག་བ། ང་ལོ་90་ཅིག་ད་རྣམ་པ་ཚོས་ང་ཕ་གི་ཡོད་པའི་སྐབས་ཀྱི་རྣམ་པ་ཚོས་མཁྱེན་གྱི་རེད། ང་ལོ་90་ཅིག་ད་ཇོ་ལགས་དེ་ཞིག་ང་ཚོ་གཅིག་པ་རེད་པ། ད་ང་ཚོ་ལོ་90་ཅིག་རེད། དེ་དུས་ཙམ་པ་ལ་ད་སློབ་གྲྭའི་གི་ད་ལྟ་ག་རེ་སློབ་གྲྭའི་གི་དུས་ཆེན་སྐབས་ལ་ཕྱི་ཟླ་10་པའི་ཚེས་23། 24་རེད་བ། ཕྱི་ཟླ་10་པའི་འདི་ག་རེ་ད་བོད་ཁྱིམ་གྱི་འདི་རེད་བ། དབུ་བརྙེས་པའི་དུས་ཆེན་འདི་རེད་བ། དེའི་སྐབས་ལ་ཨ་ནི་སི་པོར་ཊི་སི་ཌེ་རྩེད་མོའི་འགྲན་བསྡུར་ཅིག་ཡོད་རེད་བ། རྩེད་མོའི་འགྲན་བསྡུར། རྩེད་མོའི་འགྲན་བསྡུར་སྐབས་ལ་ངའི་ཁམས་ཚན་འདི་འདི་རེད། ཁྲི་སྲོང་རེད། སྔོན་མ་དང་པོ་འབྲས་སྤུངས་ཟེར་གྱི་ཡོད་རེད། དེ་བྱས་ན་ཁྲི་སྲོང་ཁམས་ཚན་ཟེར་བ་རེད། ད་དེ་ནས་ཁྲི་སྲོང་ཁམས་ཚན་དུ་ཨ་ནི་ད་སོ་སོའི་ཁམས་ཚན་ཞེན་ཁོག་དེ་ཡོད་རེད་བ། ཆུང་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 ད་ལོ་དེ་ད་ཀ་ཡ་དེ་ཚོ་མ་ཏོག་ཙམ་རྒན་པ་ཡིན་གྱི་རེད། ལོ་90་ཡིན་གྱི་རེད། དུས་གསུམ་འདི་ལབ་པ་འདུག་འབྲས་སྤུངས་ལ་སངས་རྒྱས་འདུག་ཟེར་འདུག་འབྲས་སྤུངས་ལ་སངས་རྒྱས། འབྲས་སྤུངས་བར་ད་ཁ་ས། ཁྲི་སྲོང་། ཁྲི་སྲོང་ལ་སངས་རྒྱས་འདུག་ད་ལྟ་རྩེད་མོ་རྩེ་མཁན་ནང་ལོགས་ལ་སངས་རྒྱས་བེད་ཁོ་རང་ནས་ཧའི་ཇམ་ཞེ་པོ་ཡག་པོ་རྒྱག་འདུག་ཧའི་ཇམ་ལོང་ཇམ་ལོང་ཇམ་དང་པོ་སངས་རྒྱས་རེད་ཟེར་གྱི་འདུག་ང་ཆུང་ཆུང་རེད་བ། ང་ཧོན་ཐོར་ནས། སངས་རྒྱས་ཡིན་ད་ཡིན་ད་ཡིན། སངས་རྒྱས་རེད་བ། སངས་རྒྱས་ཏང་གི་དང་པོ་ཡིན་རེད་བ། ད་ཡིན་ནའི་ཡ་མཚན་ལ་སངས་རྒྱས་ཕ་གི་འདུག་ལབ་དུས་ཙམ་པ་ལ་ང་ཚོ་ནམ་རྒྱུན་སངས་རྒྱས་ཟེར་བསམ་བློ་བཏང་བསྡད་ཡོད་རེད། རི་མོ་འདྲ་པོ་བྲིས་རེད་མ་གཏོགས། ད་ད་རིང་སངས་རྒྱས་དངོས་གནས་འདུག་ཟེར་ཙམ་པ་ལ་ག་འདྲ་རེད་ཟེར་ན་དྲན་སོང་། སངས་རྒྱས་ད་ཡིན་ཞུ་དྲན་སོང་། ཨ་ནི་དང་པོ་དེ་ཡིན་ད་ཡིན་འདི་ད་ཧ་ལས་མི་འདུག་བ། སངས་རྒྱས་ཨང་ཀི་དང་པོ་རེད་ཟེར་དུས་སངས་རྒྱས་ད་ཨང་ཀི་དང་པོ་ཡིན་རེད་བ། སངས་རྒྱས་རེད་དེ། ཨང་ཀི་ད་ཡིན་ནའི་སངས་རྒྱས་ཕ་གི་ཡོད་རེད་ཟེར་དུས་ཙམ་པ་ད་ང་ཧ་ལས། འདོད་པ་ཞུ་ལས་སོང་། སངས་རྒྱས་ག་རེ་རེད་ན་དྲན་སོང་། གཅིག་འགྲོ་ཡིན་ད་ཕུ་ཞིག་འདུག་ཁོའི་མིང་སངས་རྒྱས་ཟེར་གྱི་འདུག་བ། འོ་དེ་ནང་བཞིན་བྱས་འདི་ག་རེ་འདི་སངས་རྒྱས་དངོས་གནས་རེད་མ་རེད། སངས་རྒྱས་དངོས་གནས་མ་རེད། ཨ་ནི་ཁོ་སངས་རྒྱས་ལབ་ཀྱི་འདུག་ཟེར་ན་ཀུན་བཏགས་བཞག་པ་རེད། རེད་ཟེར། མིང་བཏགས་བཞག་རེད་མ་གཏོགས་སངས་རྒྱས་དངོས་གནས་མ་རེད། འོ་འདུག་བྱས་ནས་ཕ་གི་རྫས་ལ་ཁྱད་ཡོད་མ་རེད། མི་ཁོ་རང་སངས་རྒྱས་ཡིན་གྱི་ཁྱད་ཡོད་མ་རེད་དེ་མིང་ཞིག་བཏགས་བཞག་པ་རེད། དེ་ནང་བཞིན་བྱས་ནས་ཨ་ནི་དོན་དམ་བདེན་པ་ལས་གཞན་པའི་ཨ་ནི་རྟག་པའི་རིགས་དེ་ཚོ་ལ་ཨ་ནི་པའི་ཆོས་ད་ལྟ་དེ་རེད་ཕར་རྟོག་པས་ཕར་བཏགས་བཞག་རེད་མ་གཏོགས་ཕ་གི་རྩེ་ག་འགྲོ་ན་ཁྱད་ཡོད་མ་རེད། རྩེ་ག་འགྲོ་ཚང་མ་ལྟ་ཚང་མ་མི་རྟག་པ་ཤ་སྟག་རེད། རྟག་པའི་རིགས་ལ་ལག་པ་འཆང་ས་ཡོད་མ་རེད། འོ་དེ་ལ་ཀུན་བཏགས་ཟེར་རེད། འགྲིག་སོང་། འོ་ལགས་སོ། ད་ལེ་ཚན་དེ་ནས་མ་ང་ཚོས་ལེགས་པར་རྣམ་པར་ཕྱེ་བ་ཟེར་འགྲེལ་བཤད་དང་འགྲོ་ཡོད་མ་རེད། དེ་རྗེས་སུ་བཤད། ཨ་ནི་རེད་ད་དེ་ལྟ་བཞིན་ད་ཤེས་རབ་སྙིང་པོ་གསུང་བ་ཉམས་སུ་བྱུང་ཡིན། དེ་ལྟ་བུ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་